བཀྲ་ཤིས་བདེ་ལེགས་མི་མང་། ད་ད་རིང་ངེད་ཀྱིས་འདི་ལའིབ་བཟོ་དགོས་ཡ་གི་རྒྱུ་བ་རྒྱུ་མཚན་འདི། ཨ་ནི་ཁྱེད་རྣམ་པ་ལ་ངས་ཁྱེད་རང་ཚོ་ལ་ག་ལབ་དགོས་རེད། ཛ་དྲག་གི་དུས་ཅིག་ལ་འཁེལ་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་ལ་འདི་ཅིག་བཤད་དགོས་ཡ་འདི་གལ་ཆེན་པོ་ཅིག་ཆགས་སོང་། ཨ་ནི་ད་དངོས་གནས་བྱས་ན་ངས་ཁ་སང་སྤྱི་ཟླ་དང་པོའི་གི་ཏ་རིག་4ལ་ཨ་ནི་ང་རང་གི་དེ་སྤྱི་འཐུས་ཀྱི་སྒང་ལ་འོས་མི་ལངས་ཡག་གི་སྒང་ལ་ཨ་ནི་ང་རང་གི་དྲི་བ་དྲིས་ལན་འདྲ་བོ་ཅིག་དང་ང་རང་ངོ་སྤྲོད་མདོར་བསྡུས་ཅིག་འབྲི་གི་ཡིན་ལབ་ནས་ལབ་ཡིན་རོ། ཡིན་ནའི་ད་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་འདུག་ཛ་དྲག་གི་སྒང་ལ་འགྲོ་དགོས་ཡག་གི་རྒྱུ་མཚན་ཅིག་འདྲ་བོ་ཅིག་ཆགས་སོང་། རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན་ད་དང་པོ་ད་རིང་འདྲ་བོ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གསན་གྱི་འདུག་མི་མང་། གསན་གྱི་འདུག་ན་ཧར་ལྟོས་ར་བྱ། ང་ཤེས་ཀྱི་ཤེས་ཀྱི་བྱེད་ཀྱི་ཡིན། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཛ་དྲག་གི་སྐབས་ཡིན་དང་མེད་དེ་ཨ་ནི་མཐོང་གི་འདུག་ཨ། ག་བ་ག་ས་ནས་སྤྱི་ཚོགས་ནང་ལོགས་ལ་མང་པོ་གོ་རྒྱུ་ཚོར་རྒྱུ་ཡོད་བྱེད་དུས་སྒང་ལ་ང་ཚོ་ད་ཛ་དྲག་ལ་ག་ཚོད་ཡོད་དེ་མེད་དེ་མཐོང་གི་འདུག་བ། འདི་ཡིན་དུས་སྒང་ལ་འདི་བཤད་ཡ་དེ་གལ་ཆེན་པོ་ཞེ་པོ་མཐོང་སོང་། ད་ག་ཚོད་གནས་ཆུང་ཆེན་པོ་གི་ཨ་ནི་ལུང་བསྟན་དེ་འདྲ་ཅིག་གནང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་གནས་ཆུང་དགོན་པ་གི་ད་སྐུ་ཞབས་རྡོ་རྗེ་ལགས་ཁོ་རང་གི་ད་འདུག་ས་དྲ་རྒྱ་ག་རེ་རླུང་འཕྲིན་ཁང་དང་འབྲེལ་བ་བྱས་ནས་ཨ་ནི་འདུག་ས་ཚིག་ཁ་ཤས་ཅིག་བཤད་གནང་འདུག་ཨ་ནི་འདི་ནང་ལོགས་ལ། ཁོ་རང་ག་རེ་གསུངས་ལབ་ན། ད་ག་ལབ་དགོས་རེད། སྔོན་མ་ནས་གནས་ཆུང་གི་བཀའ་ལུང་མང་པོ་ཕེབས་ཡོད་རེད། ཨ་ནི་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་ཚོགས་གཙོ་ལགས་ཀྱིས་དེ་འདྲས་ཅིག་མ་བཤད་དུས་སྒང་ལ་ཨ་ནི་སྐུ་ཞབས་རྡོ་རྗེ་ལགས་ཡིན་ནའི་ཡ་མཚན་ངན་འདྲ་བོ་ཅིག་ཨ་ནི་དེ་སྒང་ལ་ད་དུང་ཡིན་ནའི་སྐུ་ཞབས་རྡོ་རྗེ་ལགས་ཀྱིས་ཡར་སྒང་ལ་བཅར་འདྲི་ཞུས་ནས་ཨ་ནི་དེ་འདྲས་ཅིག་གསུངས་མ་སོང་བ་ག་རེ་རེད་ལབ་ཡོང་དུས་སྒང་ལ། ཨ་ནི་དེ་ལ་གོ་བ་གོ་ལེན་མི་འདུག་ལབ་དུས་སྒང་ལ་དེ་ལ་གོ་བ་གཏིང་ཟབ་པོ་ཡོད་རེད་མི་མང་། དེ་ཡིན་དུས་སྒང་ལ་དེ་འདྲའི་འདྲ་བོ་གི་གནས་སྟངས་དེ་ཚོ་ཨ་ནི་ང་རང་ཚོ་བོད་མི་མང་ཕྱོགས་གཅིག་ནས་ང་རང་ཚོ་བོད་མི་མང་པས་སྐད་ཆ་གནས་སྟངས་དེ་ཚོ་ཧ་གོ་སྙིང་འདོད་མདོག་ཁ་པོ་ཨ་ནི་སྐད་ཆ་གང་ག་མགོ་ཚུགས་དགོས་ཡ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་ཕྱོགས་གཅིག་ནས་དེ་འདྲའི་འདྲ་བོ་གི་སྐད་ཆ་རྩ་ཆེན་པོ་ཅིག་ཨ་ནི་ང་རང་ཚོའི་མི་མང་ལ་གོ་བ་ཅིག་མ་སྤེལ། གྲོས་ཚོགས་ནང་ནས་མ་བཤད་བྱེད་དུས་སྒང་ལ་གྲོས་ཚོགས་ནང་ལོགས་ལ་བཤད་མ་དགོས་ཡ་མང་པོ་ཅིག་བཤད། བཤད་དགོས་ཡ་དེ་མ་བཤད་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་དེ་སད་ཀྱི་ཡོད་མ་རེད། དེ་རྐྱེན་གྱིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། མིས་ཨན་ཌར་སི་ཊེན་ཌིང་དང་མིས་ཀོ་མིའུ་ནི་ཀེ་ཤན་ལབ་ཅིག་འདུག་ལབ་ཡ་དེ་རྒྱུ་མཚན་དེ་ལ་ཐེ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེ་དང་དེ་འདྲ་བོ་དེ་ཚོ་གང་ག་ང་ཚོ་གིས་མགོ་ཚུགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདྲ་བོ་ཅིག་ཡིན་པ་ཡིན་ན་གལ་ཆེན་པོ་ག་ཚོད་ཡིན་དང་མེད་དེ། ཨ་ནི་ང་རང་ཚོ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ང་རང་ཚོ་མཐོང་སོང་བ། ད་ཁྱེད་རང་ཚོ་ལབ་པ་ཡིན་ང་ཚོ་ཚང་མ་གིས་འདས་པའི་ལོ་མང་པོ་ཅིག་གི་སྔོན་མཐོང་ཡོད་རེད་དེ། དམིགས་བསལ་གྱི་ང་རང་གི་ཨིན་བོལ་མེན་ཊི་འདྲ་བོ་ཅིག་ཡིན་པ་ཡིན་ན། འདི་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ། ངས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་ཚོད་བཤད་བཞག་པ་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན། མི་ཁ་ཤས་ཀྱི་སེམས་པ་ལ་ཨ་ནི་ག་རེ་ང་ལས་ཀ་མི་དགོས་ན་ཞིག་རྟག་པར་ཞིག་ཅིག་བཤད་བསྡད་ཀྱི་འདུག་བསམ་གྱི་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན། དེ། ག་ལབ་དགོས་རེད། བུད་མེད་བཙན་གཡེམ་གྱི་སྒང་ནས་སྐད་ཆ་ཅིག་ཐོན་དང་ཐོན་པ་མཉམ་དུ་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་འཁྲུག་ཆ་དོད་པོ་དང་དེ་འདྲས་ཀྱི་རྩ་དོན་སྒང་ལ་གནོད་པ་ཆེན་པོ་ཅིག་སླེབས་ཀྱི་འདུག་ལབ་དུས་སྒང་ལ་དེ་དང་དེ་འདྲ་བོ་ཅིག་ག་བ་ནས་སླེབས་ཀྱི་འདུག་ལབ་ནས། ཨ་ནི་ག་ལབ་དགོས་རེད། མ་གཏིང་ཟབ་པོ་ལ་བལྟས་ནས་ཨ་ནི་གོ་བ་གོ་ནས་མ་ཅིག་བཤད་ཡོང་གི་ཡོད་རེད་མ་གཏོགས། དེ་ཛ་དྲག་ལ་སླེབས་འདུག་དེ་ད་ག་ཕ་ག་རེད་མི་འདུག་ད་དེ་9 to 5གི་ལས་ཀ་འདྲ་བོ་ཅིག་བྱས་ནས་ལྟོ་གོས་བཟོ་ནས་ཟ་ཡག་གི་ལས་ཀ་འདྲ་བོ་རེད་མི་འདུག་དེ་ང་ཚོ་བོད་རྩ་དོན་ལ་ཐུག་འདུག་དེ་ང་ཚོ་མི་རབས་རྒན་པ་མང་པོ་ཅིག་གིས་དཀའ་ལས་རྒྱག་ཡོད་རེད། ད་ག་ནང་བཞིན་བོད་ནང་ལོགས་ནས་བྱས་ནས། བཙན་བྱོལ་ནང་ལ་ཡོང་ཡོང་བར་དུ་དང་ད་ལྟ་བཙན་བྱོལ་ནང་བར་དུ་དང་དེ་གང་ག་ནང་ལོགས་ལ་བོད་པ་མང་པོ་ཅིག་གི་སྲོག་འཕྲོ་བརླག་ཕྱིན་ཡོད་རེད། དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་མ་གཏོགས་དེ་ཚོ་ལ་ང་ཚོ་གི་ཐུགས་སྨོན་ཤོར་བ་ཡིན་ན་ཏག་ཏག་བསྡད་ཀྱི་རྩ་བ་ཉིད་ནས་མི་འདུག་ལས་རྒྱུ་འབྲས་དང་དག་གི་མི་འདུག་ད་ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་མ་ཉེས་ཁ་གཡོག་བྱས་པ་མ་ཟད་ཨ་ནི་སྤྱི་ཚོགས་ནང་ལོགས་ལ་གཞི་མེད་སྐྱོན་འཛུགས་བྱས་ཨ་ནི་དཀྲུག་ཤིང་བརྒྱབ་ཨ་ནི་སྤྱི་ཚོགས་དཀྲུག་བྱེད་ཡ་དེ། དེ་ད་ལྟ་ཡིན་ནའི་ང་ཚོ་རྗེས་ལུས་ཀྱི་རྣམ་པ་འདྲ་བོ་ཅིག་འཁྱེར་ནས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ད་ལ་འདི་སྒང་ལ་ངེད་ཀྱིས་གོ་བ་གོ་ནས་གཙང་བཤད་བཏང་པ་ཡིན་རོ། ད་ལ་ཡ་ལ། ག་ལབ་དགོས་རེད། ད་རིང་སྐྱེས་པའི་སྤུ་གུ་ལ་འགན་ཡོད་རེད་ལབ་དགོས་རེད་བ། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འགན་བཞེས་ཀྱི་འདུག་དང་བཞེས་ཀྱི་མི་འདུག་རེད་བ། ད་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ངེད་ཀྱིས་འགན་འཁུར་དགོས་རེད་ད་འགན་འཁུར་དགོས་རེད་ལབ་ནས་ས་ཡ་གི་སྲིད་སྐྱོང་ལགས་ལ་ངེད་ཀྱིས་བཤད་པ་ཡིན། ད་ག་ནང་བཞིན་གྱི་སྤྱི་འཐུས་རྣམ་པ་ལ་བཤད་པ་ཡིན་རེད་བ། ཨ་ནི་ད་ག་ནང་བཞིན་གྱི་ངའི་སྤྱི་ཚོགས་ནང་ལོགས་ལ་ཡོད་བཞག་ངེད་ཀྱི་ཚོགས་པ་ཁག་གི་ཚོགས་གཙོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་ཚོགས་གཙོ་དེ་ཚོ་ལ་ངས་མཛུབ་གུ་བཙུགས་ནས་བཤད་པ་ཡིན། ངས་ཨེ་ལར་ཇི་རེད་ད་ལོ་མི་མང་། ཨ་ནི་དེ་འདྲས་ཡིན་དུས་སྒང་ལ་དེ་གང་ག་ལ་ངས་བཤད་ད་བཤད་པ་ཡིན་དེ། ཡིན་ནའི། ད་མི་མང་གི་ངོས་ནས་མི་མང་གི་ཨམ་ཅོག་ཉན་གྱི་ཡོད་རེད། མི་མང་གིས་གཅིག་བྱེད་དགོས་བསམ་ན་མི་མང་ལ་སྡིངས་ཆ་ཡོད་མ་རེད། གོ་གནས་ཡོད་མ་རེད། གཅིག་ག་ལབ་དགོས་རེད། འགུལ་སྐྱོད་ཅིག་རྒྱག་དགོས་བསམ་ནས་བྱེད་ཡ་ཡོད་མ་རེད། དེ་རྐྱེན་གྱིས་མི་མང་གིས་ཤུགས་བརྒྱབ་ནས་མི་སྒེར་རྡ་རམ་ས་ལ་ལ་བབས་དགོས་ས་ལ་བབས། ངོ་ལོག་རྒྱབ་དགོས་ས་ལ་རྒྱབ། སྐད་འབོད་རྒྱབ་དགོས་ས་ལ་རྒྱབ་བྱས་པ་རེད། རེད་བ། ད་མི་མང་གིས་བྱས་པ་རེད་དེ། དངོས་གནས། རྐུབ་བཀྱག་གི་སྒང་ལ་ཡོད་བཞག་མཁན་རེ་རེ་གཉིས་གཉིས་ཀྱིས་འགན་འདི་ནང་བཞིན་ཅིག་བཞེས་ཀྱི་ཡོད་རེད་པས། འདས་པའི་ལོ་བཞི་ལྔ་འདི་ནང་ལོགས་ལ། མ་ཉེས་ཁ་གཡོག་བྱེད་མཁན་ཕྱོགས་གཅིག་གིས་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས་དང་མ་བྱས། སྤྱི་ཚོགས་ནང་ལོགས་ལ་ག་རེ་ཅིག་ནོར་འཁྲུལ་ཅིག་བྱུང་སོང་ན་རེད། མི་སྒེར་གྱི་གནས་སྟངས་སྒང་ལ་ཡིན་པ་ཡིན་ན་རེད། གང་ག་ཡིན་ན་ཡང་། བོད་མི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་དང་། དེ་ལ་ཡ་ལ་བཙུགས་ཡ་དང་ལག་པ་ཕྱིས་ས་དང་མཛུབ་གུ་བཙུགས་ས་དང་བཟོས་བཞག་གོ། ད་ཕྱོགས་གཅིག་ནས་ཁོ་རང་ཚོ་གི་འགྲིག་གི་མི་འདུག་ལབ་བསྡད་ས་དེ། ཡིན་པ་ནང་བཞིན་ཅིག་ཨ་ནི་ང་རང་ཚོ་གི་སྡིངས་ཆ་གི་སྒང་ནས་རྐུབ་བཀྱག་བཀག་བསྡད་མཁན་དེ་ཚོ་འགའ་ཤས་ཅིག་གིས་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དམིགས་བསལ་གྱི་གྲོས་ཚོགས་ནང་གི་སྤྱི་འཐུས་དེ་ཚོ། གྲོས་ཚོགས་ནང་གི་ཚོགས་གཙོ་བསོད་ནམས་བསྟན་འཕེལ་ལབ་མཁན་འདྲ་བོ་དེ་ཚོ། ད་ག་ནང་བཞིན་ ད་རིང་དང་པོ་ད་རིང་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་འགྲོ་ཡོད་རེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྒང་ལ་ངས་ཁ་སང་ཁ་ས་དབུས་འོས་བསྡུ་ལྷན་ཁང་ལ་ཡི་གེ་བྲིས་པ་ཡིན། ཏ་རིག་30་ཉིན་མོ་འདི་ངས་ཡི་གེ་བྲིས་པ་ཡིན། འདི་དང་མཉམ་དུ་ཁོ་རང་ཚོ་ལ་དགོས་ཡ་འདི་དཔང་རྟགས་རེད། དཔང་རྟགས་དང་མཉམ་དུ་སྤྲད་པ་ཡིན། ད་རིང་ཏ་རིག་2་རེད། ད་ལྟ་བར་དུ་ཡི་གེ་ཡིག་ལན་སླེབས་མ་སོང་། འགྲིག་གི་འདུག་རེད་བ། ཡིན་ན་ཡང་ཛ་དྲག་གི་དུས་ཚོད་ལ་རེད་ད། སྤྱི་ཟླ་2་པའི་གི་ཏ་རིག་1་ལ་ང་ཚོ་འོས་བླུག་ཡ་གི་ཉིན་མོ་སླེབས་ཀྱི་ཡོད་རེད། དེ་གི་སྔོན་ལ་ང་ཚོ་དེ་ཚོ་གང་ག་གོ་ཐབས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ལོགས་ལ་ལངས་ཀྱི་ཡིན་ལབ་མཁན་སྲིད་སྐྱོང་གི་ཞབས་བཀྱག་ལ་ཡིན་ན་རེད། སྤྱི་འཐུས་ཀྱི་ཞབས་བཀྱག་ལ་ཡིན་ན་རེད། ལངས་ཀྱི་ཡིན་ལབ་ནས་འགྲོ་བསྡད་མཁན་ཁ་ཤས་ཅིག་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོགས་དང་གཞི་མེད་སྐྱོན་འཛུགས་དང་དཀྲུག་ཤིང་བརྒྱབ་ནས་མི་མང་ཁ་བྲལ་བཏང་ཡ་དང་རྐྱང་རྐྱང་ལས་ཀ་བྱས་ནས་འགྲོ་བསྡད་མཁན་རིགས་ཅིག་ཆགས་ཀྱི་ཡོད་རེད། སྐར་མ་གཅིག་གོ་མི་མང་རིགས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ། དེ་འདྲའི་བྱེད་མཁན་དེ་ཚོ་ལ་ང་རང་ཚོ་གི་དང་པོ་ནས་བཀག་དགོས་ཀྱི་ཡོད་རེད་མ་གཏོགས་གཞན་ང་ཚོ་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ། ཨ་ནི། སྨོན་ལམ་མཐར་ཕྱིན་རྒྱ་མི་གི་སོ་པ་རེད་ལབ་དུས་སྒང་ལ། ཁོ་རྒྱ་མི་གི་སོ་པ་ཡིན་ན་ང་འདི་ནང་ལ་བསྡད་ཀྱི་མེད་ད་ང་འདི་ནང་ལ་བསྡད་ཀྱི་མེད་ལབ་མཁན་མང་པོ་བྱུང་བ་རེད། རེད་བ། སྤྱི་འཐུས་མང་པོ་ཅིག་གིས་ལབ་པ་རེད། ཡིན་ན་ཡང་ཁོ་ཚོ་གི་རྐུབ་བཀྱག་གློད་ཐུབ་ཡོད་མ་རེད། གློད་མ་ཐུབ་ཡ་གི་རྒྱུ་མཚན་ག་རེ་ལབ་པ་ཡིན་ན་ཁོ་ཚོ་གི་རྐུབ་བཀྱག་གློད་པ་ཡིན་ན། ད་ག་རང་ལ་ཁོ་རང་ཚོ་རྒྱ་མི་ལ་མགོ་བདེ་ཡ་ལས་ཀ་དེ་བྱེད་བསྡད་ཀྱི་ཡོད་པ་དེ་ཁོ་རང་ཚོ་གི་ཏག་ཏག་བསྡད་ཀྱི་ཡོད་ཡིན་ཙང་། ཨ་ནི་སྤྱི་འཐུས་ཁ་ཤས་ཅིག་གིས་རྐུབ་བཀྱག་གློད་ཀྱི་ཡིན་ལབ་པ་ཡིན་ནའི་གློད་ཐུབ་ཀྱི་མེད་པ་དེ་རྒྱུ་མཚན་འོ་དེ་རེད། ག་རེ་ལབ་ན་ངས་ལབ་ཡ་དེ་ད་ག་རང་ལབ་དགོས་རེད། ནམ་ཞག་རྒྱུན་དུ་ནི་ཁོ་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཛུལ་ཡོང་གྲོས་ཚོགས་ནང་ལོགས་ལ་འཛུལ་ཡོང་ནི་ཁོ་ཚོ་རྒྱ་མི་ལ་དགོས་ཡ་ལས་ཀ་དེ་རྐྱང་རྐྱང་བྱེད་ཀྱི་འདུག་རྒྱ་མི་ལ་དགོས་ཡ་ལས་ཀ་དེ་རྐྱང་རྐྱང་བྱེད་ཀྱི་བྱེད་ཀྱི་ལ་ཁོ་ཚོ་བསྡད་ས་ལ་ང་ཚོ་བསྡད་ཀྱི་མེད་ལབ་པ་ཡིན་ན། ཁོ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཛུལ་སླེབས་ཀྱི་ཡོད་རེད། འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ཁོ་རང་ཚོ་གིས་ལབ་པ་རེད། གྲོས་ཚོགས་ཁ་རྩང་བཙུགས་ཀྱི་ཡིན་ཁ་ས། བོད་མི་སྒྲིག་འཛུགས་ཁ་རྩང་བཙུགས་ཀྱི་ཡིན་ལབ་པ་རེད། བོད་མི་སྒྲིག་འཛུགས་ཁ་རྩང་བཙུགས་ཀྱི་ཡིན་ན་བཙུགས་འགྲོ་དགོས་ཀྱི་རེད་བ། ད་འདོད་ད་ག་རང་ནང་འཛུལ་ཡོང་གི་ཡོད་རེད། ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྒང་ལ་ཡང་ཁོ་རང་ཚོ་ད་ག་རང་ནང་ལངས་ནས་ཡོང་གི་ཡིན་ལབ་དུས་སྒང་ལ་དེ་དངོས་གནས་གཏོར་བཤིག་རང་བཏང་ག་སླེབས་ཀྱི་ཡོད་རེད། ད་གཏོར་བཤིག་བཏང་ག་སླེབས་དུས་སྒང་ལ་ང་རང་ཚོ་གི་སྔོན་རྩིས་ནི་ག་རེ་བྱེད་དགོས་ཀྱི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་ད་བོད་མི་མང་གང་ག་གི་ཡི་གེ་བྲིས་དགོས་ཀྱི་ཡོད་རེད་དབུས་འོས་བསྡུ་ལྷན་ཁང་ལ། ད་རིང་དབུས་འོས་བསྡུ་ལྷན་ཁང་གི་གཉའ་སྒང་ལ། ཁོ་རང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད་ད། སྒྲིག་གཞི་བཟོས་ཚར་བའི་རྗེས་ལ་སྒྲིག་གཞི་དེ་ནན་པོ་བསྡད་དགོས་དེ་དཔེ་གལ་ཆེན་པོ་རེད། ད་དང་པོ་ད་རིང་དེ་བསོད་ནམས་ག་རེ་ཟ་དེ། བཀྲ་ཤིས་སྟོབས་རྒྱལ་ལབ་མཁན་དེ་ཁོ་འཕོ་འགྱུར་བཏང་པ་རེད། ག་ཅི་ལབ་ན་སྒྲིག་གཞི་དང་བསྡད་མ་སོང་ལབ་པ་རེད། ད་སྒྲིག་གཞི་དང་བསྡད་མ་སོང་། ཨ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དང་དེ་སྒང་ནས་འགྲོ་གི་མི་འདུག་ལབ་པ་ཡིན་ན་མ་འགྲོ་མཁན་རིགས་སུ་ཆེ་བ་དེ་ཚང་མ་མ། ཕྱིར་འཐེན་རྒྱབ་བཅུག་དགོས་ཀྱི་ཡོད་རེད། ཕུད་དགོས་ཀྱི་ཡོད་རེད། འཕོ་འགྱུར་བཏང་དགོས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་མགུ་རི་རྒན་ལབ་ཡ་དང་། མདོ་སྟོད་ཀྱི་སྤྱི་འཐུས་ལབ་ཡ་དེ་ཚོ་གང་ག་མ། ཁོ་རང་ཚོ་ཁ་རྒྱག་པ་བཤད་བསྡད་མཁན་དང་། སྤྱི་ཚོགས་ནང་ལ་འགྲོ་ནས་མི་མང་ལ་བརྡབ་གསིག་སློང་མཁན་དང་མི་མང་ལ་སྡིགས་ར་བསྐུལ་མཁན་དང་འདིའི་རིགས་སུ་བྱས་པ་དེ་གང་ག་ལངས་ཆོག་གི་མེད་ལབ་ནས་བཀའ་གནང་དགོས་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་གཉའ་སྒང་ལ་ཡོད་རེད་ད། ད་རིང་སྐྱེ་བའི་སྤུ་གུ་ལ་འགན་ཡོད་རེད་ལབ་དུས་སྒང་ལ་ང་དང་ང་འདྲ་བོ་མི་རྐུབ་བཀྱག་མེད་མཁན་མཐོང་མེད་མཁན། དེ་ཚོ་གས་འགན་བཞེས་ནས་ཡོང་དུས་སྒང་ལ་ཡ་གི་འོས་བསྡུ་ལྷན་ཁང་གི་ཨ་ནི་རྒྱུན་ལས་ཡིན་ན་ཡིན། དབུས་འོས་བསྡུ་ལྷན་ཁང་གི་ཀ་མི་ཤི་ནར་ཡིན་ན་ཡིན། ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་འགན་འཁྱེར་དང་འཁྱེར། ཁོ་རང་ཚོ་གིས་འཁྱེར་དགོས་ཀྱི་ཡོད་རེད། ངས་ཁོ་རང་ཚོ་ལ་ཁ་སང་ཡི་གེ་བྲིས་པ་རེད། ཏ་རིག་30་ཉིན་མོ་དེ། དེའི་སྔས་ལ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ང་ལ་བཙན་གཡེམ་བྱས་ཀྱི་ཐབས་ཤེས་བྱས་སོང་ལབ་ནས་ཝིག་ཊིམ་གྱི་ཡི་གེ་བྲིས་ཡོད་རེད། ཏ་རིག་24་ཉིན་མོ་དེ། ཧ་གོ་སོང་ཨ། འདི་ཚང་མ་ཡིན་ཚར་བའི་རྗེས་ལ་དེ་ལ་ཨ་ལན་ད་ལན་ཅི་ཡང་མེད་པ་ཡིན་ན། དབུས་འོས་བསྡུ་ལྷན་ཁང་གིས་འགན་བཞེས་ཀྱི་ཡོད་མ་རེད་ད། ཐ་ན། བཀྲ་ཤིས་སྟོབས་རྒྱལ་ཁོ་ལ་འགྲིག་མ་སོང་ལབ་ནས་མར་འཕོ་འགྱུར་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་བསོད་ནམས་རྡོ་རྗེ་ལ་ཅི་ཅི་ཅི་འགྲིག་མ་སོང་ལབ་ནས་ཁོ་ལ་ཡི་གེ་བཏང་གི་ཡོད་རེད། དེ་བཏང་ཚར་བའི་རྗེས་ལ་དེ་དང་དེ་འདྲ་བོ་ཡི་གེ་ཅིག་ང་ལ་ཡིན་ནའི་སླེབས་དགོས་ཀྱི་རེད། ང་ཡང་ལན་རྒྱག་གི་ཡིན། ང་ལན་རྒྱག་ཡ་ལ་སྒུག་བསྡད་ཀྱི་ཡོད་ཡིན་ཙང་ང་ལ་ཡང་སླེབས་དགོས་ཀྱི་རེད་ལབ་རེད་ད། ད་ག་ཚོད་ང་ལ་ཡང་བཏང་དགོས་ཀྱི་རེད་བ་ལབ་ནས་ངས་ད་ག་ཚོད་ལབ་རྒྱུ་མ་རེད་ད། བསོད་ནམས་ཊོ་རོན་ཊོ། དེ་ནང་བཞིན་གྱི་ཁྱོད་རང་ལ་ཡང་སླེབས་དགོས་ཀྱི་རེད། བསོད་ནམས་ཊོ་རོན་ཊོ་ཁོ་རང་ལ་ཡང་སླེབས་དགོས་ཀྱི་རེད། ད་ག་ནང་བཞིན་གྱི་ལུང་རྟོགས་གཏོར་མ་གཏམ་ཚེ་ཁོ་རང་ཚོ་ལ་ཡང་སླེབས་དགོས་ཀྱི་རེད། ཁོ་རང་ཚོ་གི་བརྒྱུད་ནས་དེ་ཨ་རི། ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་དབུས་འོས་བསྡུ་ལྷན་ཁང་གི་རྒྱུན་ལས་ཨ་ཅག་དེ་སླེབས་དུས་སྒང་ལ་ཨ་ཅག་དེ་ལ་དོགས་པ་དང་དོགས་པ་འདུག་ལབ་ནས་ལབ་མཁན་གང་ག་དེ་གུ་རི་རྒན་གྱི་རྒྱབ་ལྗོངས་རྐྱང་རྐྱང་འཁྱེར་ནས་ཡོང་ནས་རང་བཙན་ཁ་ལ་འཁྱེར་ནས་འབག་གུ་རྒྱག་ནས་འགྲོ་བསྡད་མཁན་དེ་ཚོ་རིགས་གཅིག་ཆགས་ཀྱི་ཡོད་རེད། ཧ་གོ་སོང་། དེ་ཡིན་དུས་སྒང་ལ་དེ་ཚོ་དྲན་གྱི་དེ་ཚོ་གིས་དེ་འདྲའི་བྱས་ནས་སྤྱི་ཚོགས་ནང་ལོགས་ལ་དོགས་པ་བསྐངས་ཡོང་དུས་སྒང་ལ་མཐོང་སོང་བ། མི་མང་ཚང་མས་ཀྱིས་ང་དེ་ཉིན་མོ་དེ་ནིའུ་ཡོག་ནིའུ་ཇར་སི་གི་སྤྱི་ཁང་ནང་འགྲོ་དུས་སྒང་ལ་ང་འདྲ་བོ་ཅིག་ལ་དོགས་པ་འདུག་གས་མི་འདུག་ཨ། ག་རེ་ཡིན་པ་དེ་ཡིན་པ་ཤེས་སོང་ཨ། ཡིན་ནའི་ཁོ་རང་ཚོ་ཕ་གི་ལ་ཡོད་པ་ཙམ་ལ་ཁོ་རང་ཚོ་གི་ཁ་ནང་ལོགས་ནས་དོགས་པ་ཡོད་རྐྱང་རྐྱང་ལབ་ཡོད་དུས་སྒང་ལ་དེ་ཚོ་གང་ག་དོགས་པ་ཟ་དགོས་ཡ་གི་སྐད་ཆ་རེད། ཁོ་རང་ཚོ་གི་དོགས་པ་དེ་ཡར་བསླངས་སླེབས་ཡ་ད་ང་ཚོ་སྤྱི་ཚོགས་ནང་ལ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དོགས་པ་བསྐངས་ཡོང་མཁན་སུ་རེད་དོ། དེ་ང་ཚོ་ཧ་གོ་དགོས་གོ། ཁོ་རང་ཚོ་དོགས་པ་གི་ཁེངས་བསྡད་རྒྱུ་དེ་དོགས་པ་ཡར་བཅུག་ཡོང་དུས་སྒང་ལ་ང་ཚོ་སེམས་ཁྲལ་བྱེད་དགོས་ཡ་ཅིག་རེད། ད་ད་རིང་གི་ཉིན་མོ་ལ་དྲང་པོ་བྱེད་དགོས་ཀྱི་འདུག་སྒྲིག་གཞི་བཟོས་ཚར་བ་རྗེས་ལ་སྒྲིག་གཞི་དང་ནན་པོ་འགྲོ་དགོས་ཀྱི་འདུག་ལབ་པ་ཡིན་ན་དེ་སུ་ཆགས་ཀྱི་ཡོད་རེད་ལབ་ན་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ཨ་ནི་དབུས་འོས་བསྡུ་ལྷན་ཁང་དེ་ཚོ་ཁོ་རང་ཚོ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་མི་སྣ་གསུམ་ཡིན་ན་ཅིག་འདུག་ཨ། དེ་གསུམ་དེ་ཆགས་ཀྱི་ཡོད་རེད། དེ་ཁོ་རང་ཚོ་གི་དེ་ལན་དེ་མགྱོགས་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་དེ་ཛ་དྲག་ལ་འཁེལ་ཡོད་རེད་ད། ད་ཞེ་དྲག་ཐག་རིང་པོ་ཡོད་མ་རེད། ཧ་ལམ་མ་སོང་ན་ཉི་མ་30་ཙམ་ཡོད་ཀྱི་རེད། དེ་རྗེས་ལ་འོས་བླུག་ཡ་གི་དུས་ཚོད་ཉིན་མོ་ཅིག་ཆགས་ཀྱི་ཡོད་རེད། དེ་ཆགས་དུས་སྒང་ལ་མདང་དགོང་ད་རིང་མི་གེ་ལྷོ་ཕྱོགས་ལ་ག་རེ་ཆགས་སོང་དེ་དང་དེ་གི་གནས་སྟངས་ཀྱི་སྒང་ནས་བྱས་ནས་ང་ཚོ་ཚང་མ་མགོ་ཚོས་དགོས་ཡ་དེ་དངོས་གནས་ང་རང་ཚོ་གི་བོད་པའི་གི་བོད་མི་སྒྲིག་འཛུགས་ལ་ དབུ་བ་དཔུང་སྡེ་ཞུ་མཁན་རེད་དམ་མ་རེད་པས་ལབ་ནི་ང་རང་ཚོ་ནང་ཁོག་ནང་ལོགས་ནས་དབྱེ་བ་ཕྱེ་དགོས་ན་དབྱེ་བ་འདུག་སེ་ཕྱེ་གི་རེད། 39་གི་སྒང་ལ་སྐད་ཆ་འདྲ་པོ་ཅིག་ཡིན་པ་ཡིན་ན་39་དེ་གྲོས་ཚོགས་ནང་ལོགས་ལ་སུ་གི་སྐབས་ལ་བྱུང་རེད། ག་དུས་ནས་བྱུང་བ་རེད། དེ་ནས་ཕྱིན་ནས་ད་ལྟ་གི་ཉིན་མོ་ལ་སུ་དང་སུ་ག་རེ་འདྲ་པོ་ཅིག་བྱེད་ཀྱི་འདུག་རྐུབ་བཀྱག་གི་སྒང་ལ་བསྡད་ནས་རྐུབ་བཀྱག་བེད་སྤྱོད་ལོག་པ་བཏང་གི་འདུག་དང་མི་འདུག་དེ་ཚོ་གང་ག་ང་ཚོ་མཐོང་ཡ་ཡོད་པ་དེ་འདུག་སེ་ཆགས་ཀྱི་ཡོད་རེད། དེ་ཕྱིན་ང་ཚོ་དེ་བ་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད་མི་མང་། དེ་འདྲའི་མ་བྱེད་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། མི་མང་ང་རང་ཚོ་ཚང་མས་ཀྱི་དྲི་དགོས་ཀྱི་ཡོད་རེད། འདི་གུ་རི་གེང་དང་། མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས་ནས་རི་དེ་ངས་ད། དེ་ནས་དབུས་གཙང་གི་གད་སྙིགས་འདྲ་བོ་ཨབ་ཕྲུག་འདྲ་བོ་དེ་ཚོ་འདྲ་བོ་དེ་ཚོ་ང་ཚོར་དགོས་ཡ་ཡོད་མ་རེད་ད། དེ་ཚོ་སྤྱི་འཐུས་ལ་ཡང་བསྐྱར་བསྐྱར་མ་ནས་ལངས་ཡ་གི་ཕྱོགས་ཞེན་ཁོ་ར་ཡོད་མ་རེད། ག་ཅི་ལབ་པ་ཡིན་ན། ཁོ་རང་ཚོ་འདས་པའི་རིང་ལ་རྐུབ་བཀྱག་ནང་ལ་ཡར་འཛུལ་ཚར་བའི་རྗེས་ལ་མར་ཐོན་འགྲོ་རོགས་བྱས་ལབ་ནས་མི་མང་གིས་ཞུ་བ་བརྒྱབ་ནས་ཁོ་ཚོ་ཐོན་གྱི་ཡོད་མ་རེད། དེ་ཡིན་ཚར་བའི་རྗེས་ལ་ད། ད་རིང་རྐུབ་བཀྱག་སྒང་ལ་ཡར་ལངས་དགོས་ར་བཅུག་རྒྱུ་ཡོད་མ་རེད། འོས་བླུག་ཡ་དང་ཕ་ཚེ་ཕ་གི་སྐད་ཆ་རེད་ད། ཉི་མ་དང་པོ་ནས་སྔོན་འགྲོ་གི་སྐབས་ནས་ཁོ་རང་ཚོ་གང་ག་བཀག་དགོས་ཡ་དེ་གལ་ཆེན་པོ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། མ་འོངས་པ་ལ་ཡིན་པ་ཡིན་ན་ཡང་། ད་དུང་ཡིན་ནའི་ཡོང་མཁན་གྱི་གསར་པ་སྤྱི་འཐུས་ཀྱི་ཞབས་བཀྱག་དང་སྲིད་སྐྱོང་གི་ཞབས་བཀྱག་ལ་སླེབས་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་དེ་དང་དེ་འདྲ་བོ་དེ་ཚོ་གང་ག་སྤྱི་ཚོགས་ནང་ལོགས་ལ། མ་ཉེས་ཁ་གཡོག་བྱེད་མཁན་གྱི་རིགས་དང་རྒྱབ་ལྗོངས་ནང་ནས་སླེབས་ཀྱི་འདུག་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་སློང་བསྡད་མཁན་དང་སྤྱི་ཚོགས་བགོ་བཤའ་ལ་རྒྱག་གི་ཡིན། སྤྱི་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་དུམ་བུ་གཉིས་ལ་དུ་གུར་ལྟ་ལབ་ནས། སྡིགས་ར་བསྐུལ་འགྲོ་བསྡད་མཁན་དེ་ཚོ་དྲང་གི་དེ་ཚོ། ང་ཚོ་སྤྱི་འཐུས་ཀྱི་ཞབས་བཀྱག་ལ་སླེབས་ཡ་ཁོ་ར་ཡོད་མ་རེད། ཧ་གོ་སོང་ཨ། ང་རང་ཚོ་གི་ད་སྔོན་འགྲོ་རེད། སྔོན་འགྲོ་ལ་སུ་ལངས་ལངས་རེད་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ད་ག་རང་ལབ་ཀྱི་ཡོད་རེད་མི་མང་ལ། ང་ཚོ་མི་མང་ལ་སློབ་སྦྱོང་གི་སྐྱོན་འདུག་ལབ་ཡ་དེ། ང་ཚོ་མི་མང་ལ་སློབ་སྦྱོང་གི་སྐྱོན་འདུག་ལབ་ཡ་དེ་ངས་ཁྱེད་རང་ཚོ་ལ་སར་ཊི་ཕི་ཀེ་ཊི་དང་ཌིག་རི་མི་འདུག་ལབ་ཀྱི་ཡོད་མ་རེད་ད། ང་ཚོ་དོ་སྣང་སྤྲད་དགོས་ས་ལ་སྤྲད་ཀྱི་མི་འདུག་ལབ་དགོས་ཀྱི་རྒྱུ་མཚན་འདི་ལབ་ཀྱི་ཡོད་རེད། ག་ལབ་ན་དོ་སྣང་ག་བ་ལ་སྤྲད་དགོས་ཀྱི་རེད་ལབ་པ་ཡིན་ན། ད། ད་ལྟ་བར་དུ་འདས་པའི་ལོ་འདིའི་ནང་ལོགས་ལ་ང་རང་ཚོ་སྤྱི་འཐུས་ཡར་བཀྱག་ཚར་བའི་ཡར་བཞག་ཚར་བའི་རྗེས་ལ་མར་ཐོན་ལབ་ན་ཐོན་གྱི་ཡོད་མ་རེད། མི་མང་གི་བསྐོས་ཀྱོག་རེད། མི་མང་གི་སྐུ་ཚབ་ཡིན་ལབ་ཀྱི་ཡོད་རེད། མར་ཁ་ལོག་ནས་མི་མང་ལ་སྡིགས་ར་བསྐུལ་གྱི་ཡོད་རེད། མི་མང་ལ་ངོ་ཚ་ཕབ་ཀྱི་ཡོད་རེད། མི་མང་ལ་ཞབས་འདྲེན་ཞུ་གི་ཡོད་རེད། ད་དུང་ང་རང་ཚོ་གི་མི་མང་གི་སྐུ་ཚབ་ཡིན་ལབ་ནས་ད་ག་རང་བོད་རྩ་དོན་ལ་ཐབས་ལོག་བཏང་གི་ཡོད་རེད། ད་ག་རང་བོད་མི་སྒྲིག་འཛུགས་ལ་རྒྱབ་སྟོན་གི་ཡོད་རེད། དེ་འདྲས་བྱས་ཚར་བའི་རྗེས་ལ་ང་རང་ཚོ་གི་བླ་མ་བླ་ཆེན་ནས་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བུ་དང་བུ་མོ་ནས་བྱས་ནས་ཨ་མ་སྤུ་གུ་ནས་བྱས་ནས་པ་ཕ་ནས་བྱས་ནས་སྤོ་བོ་ནས་བྱས་ནས་ཚང་མ་ལ་ཞབས་འདྲེན་ཞུས་ཚར་བའི་རྗེས་ལ་དེ་དང་དེ་འདྲ་བོ་མི་དེ་ཚོ་ང་ཚོ་གྲོས་ཚོགས་ནང་ལོགས་ལ་སླེབས་བཅུག་རྒྱུ་ཡོད་མ་རེད། ཧ་གོ་སོང་ཨ། དང་པོ་ད་རིང་འདི་པ་ལ་ཡིན་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཨ་ནི་འགའ་ཤས་ཅིག་སྤྱི་འཐུས་ཀྱི་ཞབས་བཀྱག་ལ་ལངས་པའི་སྐད་ཆ་འགའ་ཤས་ཨ་ནི་རླུང་འཕྲིན་ཁང་དེ་ཚོ་ཁྱེད་རང་ཚོ་ཡིན་ནའི་ལས་ཀ་ཡག་པོ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། ད་ངས་ཁྱེད་རང་ཚོ་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ལབ་དུས་སྒང་ལ་ངས་ཁྱེད་རང་ཚོ་ལ་སྐྱོན་འཛུགས་གཅིག་པོ་བྱེད་ཀྱི་ཡོད་མ་རེད། ངས་ཁྱེད་རང་ཚོ་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན། རླུང་འཕྲིན་ཁང་ཅིག་ཆགས་ཚར་བའི་རྗེས་ལ་པོ་རོ་ཕེ་ཤན་ཅིག་འཁྱེར་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ཁ་ཤས་ཅིག་ང་ལ་དེ་ལ་ཡོང་ནས་ཁ་བརྡབ་ནས་ག་རེ་ལབ་ཀྱི་ཡོད་རེད། ཁྱེད་རང་པོ་རོ་ཕེ་ཤ་ནལ་མི་འདུག་ལབ་ཀྱི་ཡོད་རེད། ག་རེ་པོ་རོ་ཕེ་ཤ་ནལ་མི་འདུག་ང་ག་རེ་དུག་ལོག་ཀོཊ་སུཊ་གྱོན་ནས་སླེབས་ཀྱི་མི་འདུག་ཕྱུ་པ་གྱོན་ནས་སླེབས་ཀྱི་མི་འདུག་ལབ་ནས་ང་པོ་རོ་ཕེ་ཤ་ནལ་མི་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། པོ་རོ་ཕེ་ཤ་ནལ་ལབ་ན་ག་རེ་ལབ་པ་ཡིན་ན། ཕ་གི་རླུང་འཕྲིན་ཁང་གི་མིང་ཅིག་འཁྱེར་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་ངོས་ནས་བསྐུར་དགོས་ཡ་གི་དྲི་བ་དེ་ག་རེ་ལབ་པ་ཡིན་ན། ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡག་པོ་བྱས་ནས་མགོ་ཚོས་ཀྱི་མེད་པའི་རྟགས་སྟོན་གྱི་འདུག་ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་ཡག་པོ་འཕྲོད་ཀྱི་མེད་པའི་རྟགས་སྟོན་གྱི་འདུག་དེ་འདྲས་ཀྱི་བརྒྱུད་ནས་ཁྱོད་རང་ཚོ་གི་དྲི་བ་རྐྱང་རྐྱང་བསྐུར་བསྡད་པ་ཡིན་ན་དེ་འདྲའི་དྲི་བ་དེ་དྲི་བ་མ་རེད་ད། ཧ་གོ་གི་ཡོད་ན། ད་ག་ནང་བཞིན་གྱི། ཁྱེད་རང་ཚོ་ཁ་ཅིག་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ཐོབ་ཐང་གི་ངང་ནས་ཨ་རི་ཡོ་རོབ་ཁག་དེ་བ་ལ། སྤྱི་མཐུན་ཚོགས་པ་གི་སྒང་ལ་ཡིན་ན་རེད། ཚོགས་པ་ཚོགས་གཙོ་གི་སྒང་ལ་ཡིན་པ་ཡིན་ན་རེད། རྙོག་དྲ་ག་ཚོད་བྱུང་སོང་། ང་བྱེད་ཀྱི་ཡིན་དང་ང་བྱེད་ཀྱི་ཡིན་ལ་རྙོག་དྲ་ག་ཚོད་བྱུང་སོང་། ཕྱི་རྒྱལ་ཡོ་རོབ་ཁག་ལ་སླེབས་ཚར་བའི་རྗེས་ལ་སྡིངས་ཆ་ག་འདྲས་འདྲ་བོ་ཅིག་རག་པ་ཡིན་ནའི་དེ་སྒང་ལ་ཡོང་ཡག་གི་ཐབས་ཤེས་བྱས་ནས་ཨ་ནི་ངར་སྐད་རྐྱང་རྐྱང་སྤུངས་ཡོང་སོང་ཨ། ང་ཚོ་ལ་ཕན་ཐོགས་ཀྱི་འདུག་པས། ཕན་ཐོགས་ཀྱི་མི་འདུག་བ། དེ་གང་ག་ཡིན་ཚར་བའི་རྗེས་ལ་ཨ་རི་ཡོ་རོབ་ཁག་ལ་སྤྱི་འཐུས་ཐོལ་པ་བླང་དགོས་ཡག་གི་སྐད་ཆ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ནམ་ཞག་རྒྱུན་དུ་ནི་ངས་ལབ་ཡ་དེ་ད་ག་རང་རེད། འདི་རིགས་འདི་ཚོ་ང་ཚོ་བོད་པའི་གི་རྩ་དོན་ནང་ལོགས་ལ་ཡར་འཛུལ་ཡོང་ནས་གྲོས་ཚོགས་ནང་ལོགས་ལ་ཡར་འཛུལ་ཡོང་ནས་གྲོས་ཚོགས་ནང་ལོགས་ནས་གཏོར་བཤིག་བཏང་གི་འདུག་བསྟན་པ་ཡི་གེ་ནི་བཤིག་གི་འདུག་ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་མཁན་མང་པོ་ཅིག་སླེབས་ཡོང་གི་འདུག་ལབ་ཀྱི་ལབ་ཀྱི་ལ། ད་མེ་གེ་གྲོས་ཚོགས་ནང་ལོགས་ལ་ད་ཡིན་ག་རེད། ད་ག་ལེ་ག་ལེ་བྱས་ནས་འདི་གང་ག་མི་འདི་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་དབོར་ནས་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ནས་སྡིངས་ཆ་ཐོལ་པ་བཟོས་ནས་སྤྱི་འཐུས་ཐོལ་པ་བླང་དགོས་ཀྱི་འདུག་གི་མིང་ལ་ཨ་ནི། ཐོབ་ཐང་དང་གོ་སྐབས་རྐྱང་རྐྱང་འཚོལ་ནས་འགྲོ་བ་ཡིན་ན་ང་ཚོ་རྡ་རམ་ས་ལ་དེ་ད་ག་རང་ལ་སྟོང་པ་བཏང་གི་ཡོད་རེད་ད། ང་ཚོ་རྡ་རམ་ས་ལ་ལབ་ཡ་དེ་ད་ག་མ་རེད་ད། རྡ་རམ་ས་ལ་རི་རྡོག་རྡོག་ལབ་ཡ་དེ་ང་ཚོ་གི་བོད་པའི་གི་ངོ་བོ་ཡོད་ན་མེད་ན་དེ་ཕ་གིར་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཕ་གི་དེ་སྟོང་པ་བཏང་གི་འདུག་ང་ཚོ་སེམས་ཁྲལ་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ལབ་ཀྱི་ལབ་ཀྱི་ལ་ཕྱི་རྒྱལ་ཡོ་རོབ་ཁག་ལ་ཨ་ནི་ཨ་རི་གི་རྐུབ་བཀྱག་ད་འདོད་མང་ཙམ་བླང་གི་ཡིན། སྤྱི་འཐུས་མང་ཙམ་དགོས་ཀྱི་འདུག་ལབ་མཁན་དེ་ཚོ་དེ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་མཁན་གྱི་ཡིན་ན་རེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་ལངས་མཁན་གྱི་སྤྱི་འཐུས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། དེ་ཚོ་གང་ག་མགོ་མ་ཚོས་པའི་གི་སྐད་ཆ་རེད་ད། གླེན་པ་གི་སྐད་ཆ་རེད་ད། ཨ་ནི་ཁ་ཤས་ཅིག་གིས་ལབ་ཀྱི་འདུག་བ། ང་ཁང་པ་རྒྱབ་ཀྱི་ཡིན། ང་སློབ་གྲྭ་བཙུགས་ཀྱི་ཡིན། ང་བས་ཁོ་ར་ཕྱི་རྒྱལ་གྱི་མི་ག་རེ་མི་ནག་ཆེ་རིགས་ཆེ་ཚད་མཉམ་དུ་འབྲེལ་བ་བཟོ་གི་ཡིན་ལབ་ཀྱི་འདུག་བ། དེ་ཁྱོད་རང་ཚོ་གི་ལས་ཀ་མ་རེད་ད། དེ་སྲིད་སྐྱོང་གི་ལས་ཀ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་སྤྱི་འཐུས་ལངས་ཀྱི་ཡོད་རེད་མ་གཏོགས་སྲིད་སྐྱོང་ལངས་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། འོ་དེ་འདྲའི་གི་སྐད་ཆ་དེ་འདྲ་བཤད་ནས་མི་མང་ལ་མགོ་སྐོར་གཡོག་བཞག་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱི་འཐུས་ཀྱི་ལས་ཀ་ལབ་དུས་སྒང་ལ་སྤྱི་འཐུས་དེ་མི་མང་གི་སྐུ་ཚབ་ཡིན་དུས་སྒང་ལ་མི་མང་གི་དོན་དག་ལ་ང་རང་ཚོ་ཁྲིམས་བཟོ་དགོས་དུས་སྒང་ལ་ཁྲིམས་ངོ་ཤེས་ཡ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་ངོ་ཤེས་དགོས་ཀྱི་ཡོད་རེད། མི་སྒེར་གྱི་ཡིན་ན་རེད། སྤྱི་ཚོགས་ཀྱི་ཡིན་ན་རེད། དཀའ་ངལ་དེ་ངོ་ཤེས་ནས་དེ་ལ་དཔག་པའི་གི་ང་ཚོ་གི་ཁྲིམས་བཟོ་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ཀྱི་རྙོག་དྲ་ལ་ལྟ་གི་ཁོ་རང་མེད། རྙོག་དྲ་ལ་ཐོ་བཏང་གི་མེད། གང་བྱུང་མང་བྱུང་ལ་ལག་པ་ཟིན་གྱི་མེད་ལབ་ཚར་བའི་རྗེས་ལ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་དགོས་ཡ་གི་ཁྱེད་རང་ཚོ་ལ་ གདེང་ཚོད་དང་དཔག་ཚོད་མི་འདུག་ལབ་ནས་ལབ་དགོས་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད་ངེད་ཀྱི་ཧ་གོ་སོང་། ང་རང་ཚོ་གི་སྤྱི་ཚོགས་དེ་ཨབ་སེན་འདུག་དགོས་ཀྱི་ཡོད་རེད། ཡ་གི་ཕྱི་ལོགས་ལ་འཛམ་བུ་གླིང་ལ་སྲིད་བློན་དང་སྲིད་འཛིན་དང་ག་བ་ག་ས་ལ་ཐུག་དགོས་ཡ་དེ་དེ་ཁོང་ཚོ་གི་ལས་ཀ་དེ་གང་ག་སྲིད་སྐྱོང་གིས་བྱེད་ཀྱི་རེད། སྲིད་སྐྱོང་གི་ལས་ཀ་རེད་ཧ་གོ་སོང་ཨ། སོ་སོ་གི་ལས་ཀ་ངོ་མ་ཤེས་ནས་མི་གི་ལས་ཀ་ལ་ཆོམ་ཆོམ་ཆ་རྒྱག་གི་ཡོད་ཡིན་ཙང་ཨ་ནི་ཐོབ་ཐང་དང་ཨ་ནི་གོ་གནས་དང་ཀི་རེ་ཌི་བི་ལི་ཊི་དང་དེ་འདྲས་ཀྱི་སྒང་ལ་ཨ་ནི་རྩོད་པ་རྩོད་ལེན་རྐྱང་རྐྱང་བྱེད་འགྲོ་གི་འདུག་ཨ། དེ་ག་རང་གི་ཕྱིན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་ག་ནང་བཞིན་ང་རང་ཚོ་ཕྱི་རྒྱལ་ཨ་རི་ཁ་དེ་བ་ལ་ཡོད་པ་ཡིན་ན། དོན་གཅོད་ཁང་ཡོད་རེད། དེ་གི་འོག་ལ་ད་དུང་ཡིན་ནའི་སྤྱི་མཐུན་ཚོགས་པ་ཡོད་རེད། སྤྱི་མཐུན་ཚོགས་པ་ནང་ལོགས་ལ་རྒྱུན་ལས་11 11ཡོད་རེད། ཁོ་རང་ཚོ་གི་ལས་ཀ་དེ་ཚོ་གང་ག་ལས་ནས་ཕྱི་རྒྱལ་ཁབ་ལ་ཕྱི་ས་གནས་ཀྱི་མི་ནག་ཆེ་རིགས་ཆེ་ཚད་དང་ཐུག་ནས་ཁ་བྲལ་བྱས་ནས་ཁོ་རང་ཚོ་སྐད་ཆ་བཤད་ནས་འགྲོ་འགྲོ་བསྡད་པ་སྒང་ལ་ང་ཚོ་འཚང་ཁ་རྒྱག་ག་ག་རེ་བྱས་འགྲོ་དགོས་རེད། ལས་ཀ་ཐོལ་པ་ག་རེ་བྱས་བཟོ་དགོས་རེད། སོ་སོ་ཐ་ལི་ནང་ལ་ཡོད་པའི་གི་ཨབ་སེན་འདུག་གི་ཡོད་མ་རེད། མི་གཞན་གྱི་པང་ཁ་ལ་ཡོད་རྒྱུ་དེ་གང་ག་ཨ་ནི་ལས་ཀ་ལས་ཀ་འགྲོ་གི་ཡིན་ལབ་ཡ་གི་སྐད་ཆ་དེ་ཚོ་གང་ག་མི་མང་ལ་མགོ་སྐོར་གཡོག་གི་ཡོད་རེད་ད། སྐད་ཆ་མགོ་མ་ཚོས་པའི་སྐད་ཆ་རེད་ད། དེ་ཚོ་གནས་སྟངས་མགོ་མ་ཚོས་པའི་སྐད་ཆ་རེད། སོ་སོ་གི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་ནས་སྤྱི་འཐུས་ཀྱི་ལས་ཀ་ལས་དགོས་ཡ་དེ་ལས་དགོས་ཀྱི་ཡོད་རེད་མ་གཏོགས་ད་ག་ཟེ་མི་གཞན་པས་ཀྱི་བྱེད་ཀྱི་འདུག་ལབ་ནས་དེ་ལ་ང་འཚང་ཁ་རྒྱག་ག་འགྲོ་གི་ཡིན། དེ་ལ་མིང་ཆེ་ཡ་འདུག་དེ་ལ་ཀི་རེ་ཌི་བི་ལི་ཊི་མང་ང་འདུག་དེ་ལ། མི་ཆེ་རི་ཆེ་ཚད་མི་ནག་ཆེ་རི་ཆེ་ཚད་ངོ་ཤེས་ག་འདུག་ལབ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན། རིགས་གཅིག་གིས་ཡང་དཔལ་འབྱོར་ཞེ་པོ་ཅིག་བཟོ་གི་ཡིན་གྱི་སྐད་ཆ་བཤད་ཀྱི་འདུག་བ། ང་ཚོ་དཔལ་འབྱོར་མེད་པའི་དཀའ་ངལ་མ་རེད་ད། ཧ་གོ་སོང་ཨ། དམིགས་བསལ་གྱི་ང་ཚོ་ཕྱི་རྒྱལ་ཨ་རི་ལ་སླེབས་ཚར་དུས་སྒང་ལ་གཅིག་ཡིན་ན་ཚོགས་པ་བཙུགས་ཀྱི་ཡིན། གཉིས་བྱས་ན་གཅིག་གཞུང་འབྲེལ་མེད་པའི་ཚོགས་པ་བཙུགས་ཀྱི་ཡིན། ཚོགས་པ་རྐྱང་རྐྱང་བཙུགས་ནས་ཞལ་འདེབས་ཟ་ས་གཉིས་ཀྱིས་དང་པོ་ད་རིང་ནེ་པཱལ་ནང་ལོགས་ལ་རྙོག་དྲ་འདི་དང་འདི་འདྲ་བོ་ཅིག་ཆགས་ཡོང་དུས་སྒང་ལ་འདི་གཞུང་འབྲེལ་མེད་པའི་ཚོགས་པ་ཁག་གཉིས་ཀྱི་མིང་དང་། པར་དང་གང་ག་ཐོན་ཡོང་དུས་སྒང་ལ་དེ་ལ་ཨ་ལན་ད་ལན་སྤྲད་མཁན་འདུག་གས། འགན་བཞེས་མཁན་འདུག་གས། ད་རིང་ནས་ནེ་པཱལ་ནང་ལོགས་ལ་ཐ་ན་ཞོགས་ཀས་ང་ལ་ཕོན་སླེབས། ནེ་པཱལ་ནང་ལོགས་ལ་ནེ་པཱ་ལི་འགའ་ཤས་ཅིག་གིས་ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་གཞུང་གི་ཨ་ནི་ལས་ཀ་རེད། ང་ཚོ་ནེ་པཱལ་ནང་ལོགས་ལ་རྙོག་དྲ་ཆགས་ཡ་འདི་རྒྱལ་བ་རིན་པོ་ཆེ་གི་གཞུང་གི་ལས་ཀ་རེད། རྒྱལ་བ་རིན་པོ་ཆེ་གིས་སྔ་ས་ཐོག་འོག་ནས་ང་རང་བཙན་རྩོད་ཀྱི་མེད་ལབ་ནས་གསུངས་ཚར་བ་རེད། ཨིན་ཇི་སྐད་ལ་གསུངས་ཚར་བ་རེད། བོད་སྐད་ནང་ལ་གསུངས་ཚར་བ་རེད། ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ནའི་ཡང་བལ་ཡུལ་ནང་ལོགས་ལ། བསྡད་བཞག་མཁན་གྱི་བོད་པ་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ཧོ། བལ་ཡུལ་ནང་ལོགས་ལ་བོད་པའི་གི་མིང་བྲིས་ཀྱི་འདུག་ལབ་ན་དེ་གཞུང་འབྲེལ་མེད་པའི་གི་ཚོགས་པ་རིགས་བྱིས་པ་གི་འདི་ཚོ་གི་སོ་སོ་སྦ་གི་རྒྱང་ནས་འགྲོ་གི་ཡོད་པ་དེ་གི་རྟགས་སྟོན་གྱི་ཡོད་རེད་ད། ད་ད་རིང་གི་ཉིན་མོ་ལ་བལ་ཡུལ་ནང་ལོགས་ལ་རྙོག་དྲ་ཆགས་ཀྱི་ཡོད་རེད་དེ་ལ་ཨ་ལན་ད་ལན་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད། འགན་ཅིག་བཞེས་ཐུབ་ཀྱི་ཡོད་མ་རེད། སོ་སོ་རྙོག་དྲ་བཙོང་བའི་ད་སོ་སོ་གི་བཙོས་པའི་ཆང་དེ་སོ་སོ་གི་འཐུང་ཐུབ་ཀྱི་ཡོད་མ་རེད། འགན་བཞེས་ཐུབ་ཀྱི་ཡོད་མ་རེད། ད་དུང་ཡིན་ནའི་སྤྱི་འཐུས་ནང་ལ་ལངས་ཡོང་གི་ཡིན་ལབ་དུས་ག་ལ་ང་ཚོ་མི་མང་བསམ་བློ་བཏང་ཡ་རེད་ད། ཧ་གོ་སོང་ཨ། ངས་ཀྱི་བཤད་བསྡད་ཡ་འདི། ང་རང་ཚོ་གི་གཞོན་ནུ་ཚོགས་པ་ཡིན་ན་རེད། བུད་མེད་ཚོགས་པ་ཡིན་ན་རེད། ཚོགས་པ་ག་རེ་དང་ག་རེ་SFT་དང་ག་རེ་ག་རེ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་ག་རེ་དང་ག་རེ་ཡིན་པ་ཡིན་ན་གཞུང་འབྲེལ་མེད་པའི་གི་ཚོགས་པ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་གི་ཧ་ལམ་མ་སོང་ན་གཞུང་ཅིག་ཡིན་པ་ནང་བཞིན་བྱས་ནས་ལས་ཀ་བྱས་ནས་འགྲོ་གི་ཡོད་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་དེ་རྙོག་དྲ་བཙོང་རྐྱང་བྱས། རྙོག་དྲ་དེ་གང་ག་སྦོ་མ་ལེན་ནས་ཡོང་ནས་རྒྱལ་བ་རིན་པོ་ཆེ་ལག་པ་ཕྱིས་ས་དང་ང་རང་ཚོ་བོད་མི་མང་གཡང་ལ་གཡུག་ཡག་གི་ལས་ཀ་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད། དང་པོ་ད་རིང་ལ་ཡིན་པ་ཡིན་ནའི། བལ་ཡུལ་ནང་ལོགས་ལ་བོད་པ་ཁ་ཤས་ཀྱིས་ཨ་ནི་བཙོན་ཁང་ནང་ལ་བདག་འདུག་དཀའ་ངལ་འཕྲད་ཡི་འདུག་ལབ་ནས་སྐད་ཆ་གོ་ཡ་འདུག་འདི་ཚོ་ཡིན་པ་ཡིན་ན་འདི་ཁྱོད་རང་ཚོ་གི་བཙོང་བཞག་རྒྱུ་གི་ཉོ་ཆ་རེད་ད། ལ་ཡ་གོ་ལ་མི་བོད་ནང་ལོགས་ལ་བོད་མི་མང་ལ་ཨ་ནི་ཞི་བུ་ག་བྱེད་ཀྱི་ཡིན། བོད་ལག་པ་མ་བསྙབས་ས་མིག་མ་མཐོང་ས་ཨམ་ཅོག་གི་གོ་བ་ཙམ་ལ་ཞི་བུ་ཅིག་ཡོད་པ་ལ་ཆེ་ཆེ་ནི་ཁྱོད་རང་ཚོ་འདི་རྒྱུག་འགྲོ་གི་རེད། རྙོག་དྲ་གང་ག་བཙོང་ཡོང་གི་རེད། ཡིན་ན་ཡང་དངོས་གནས་ཀྱི་འགན་ཅིག་བཞེས་དགོས་རེད་ལབ་ན་འགན་ཅིག་བཞེས་རྩ་བ་ཉིད་ནས། བྱེད་ཀྱི་ཡོད་མ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། འདས་པའི་ལོ་འདི་ག་ནང་ལོགས་ལ་རང་བཙན་རང་བཙན་ལབ་ནས་སྤྱི་ཚོགས་ནང་བརྡབ་གསིག་དཀྲུག་ཡ་བྱས་པ་རེད། སྤྱི་ཚོགས་ལ་རྙོག་དྲ་སྤུངས་ཡ་བྱས་པ་རེད། ཡིན་ན་ཡང་ཁྱོད་རང་ཚོ་གིས་རང་བཙན་རྩོད་ཡ་ལ་ཐབས་ལམ་ག་རེ་ཡོད་ལབ་དུས་གང་ལ་ཐབས་ལམ་གཅིག་བཏོན་ཡོད་པས་གཅིག་ཧ་གོ་སོང་བ། ཐབས་ལམ་གཅིག་བཏོན་ཡོད་པས། དེ་རང་བཙན་རྩོད་ཡ་ལ་ཁྱོད་རང་ཚོ་གིས་འཆར་གཞི་འདྲ་པོ་ཅིག་ཡིན་པ་ཡིན་ན་གཅིག་བཏོན་ཡོད་པས། ཅེས་མེད་བ། ཁ་སྐམ་པོ་ལ་རང་བཙན་རྩམ་པ་ནང་བཞིན་སྐམ་པོ་རྐྱང་རྩམ་པ་རྩམ་པ་ནང་བཞིན་སྐམ་པོ་སྐམ་རྐྱང་སྒམ་བསྡད་ཡིན་པ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ན་ཡང་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་ཨ་ནི། རྒྱ་ལོ་རྒྱབ་ནས་འགྲོ་ནས་ད་འདོད་ཡིན་ནས་ཅིག་བཤད་བསྡད་པ་ཡིན་ན་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད། གའོ་ཧྥེན་ཏེ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་། བཙན་བྱོལ་ནང་ལོགས་ལ་ཡོང་ཐུབ་པ་འདི། དེ་དེ་དབུ་མའི་ལམ་གྱི། རྒྱུ་འབྲས་རེད་ད། ཧ་གོ་སོང་ཨ། དབུ་མའི་ལམ་གྱི་འབྲས་བུ་རེད་ད། གའོ་ཧྥེན་ཏེ་དང་གའོ་ཧྥེན་ཏེ་འདྲ་བོ་2009ལ་སླེབས་མཁན། རྒྱལ་གདོང་ལ་ངས་རྒྱ་གདོང་པ་འདྲ་བོ་སྤུ་གུ་དེ། གནས་ཆུང་ཆེན་པོ་ལ་ཁ་བཏང་མཁན་སྤུ་གུ་དེ་ཁོ་དང་ཁོ་འདྲ་བོ་ཅིག་ཡིན་པ་ཡིན་ན། བཙན་བྱོལ་ནང་ལོགས་ལ་སླེབས་ཐུབ་པ་ཙམ་དེ་དབུ་མའི་ལམ་གྱི། བྱས་བཞག་རྒྱུ་གི། དབུ་མའི་ལམ་གྱི་བརྒྱུད་ནས་ཁོ་རང་ཚོ་དེ། རྒྱ་གར་ནང་ལོགས་ལ་སླེབས་ཐུབ་པར་ད་ཧ་གོ་གི་ཡོད་ན། ད་རིང་དབུགས་བཏང་བསྡད་འདུག་ད་རིང་ཁ་རྒྱག་པ་བཤད་ཀྱི་འདུག་ད་རིང་ཁ་སྐད་རྒྱག་པ་ཞུ་གི་འདུག་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་རྐུབ་བཀྱག་ནང་ལ་བསྡད་ནས་མི་མང་ལ་ཁ་བཏང་ནས་མི་མང་ལ་སྡིགས་ར་བསྐུལ་གི་འདུག་ལབ་པ་ཡིན་ན། དེ་ཚོ་གང་ག་ཁོ་ཚོ་དབུ་མའི་ལམ་མེད་ན་ཁོ་ཚོ་ག་འདྲས་སླེབས་ཐུབ་ཀྱི་རེད། ད་ལྟ་ཡིན་ན་རྒྱ་མི་གི་འོག་ལ་མྱངས་བསྡད་ཡོད་ཀྱི་རེད་ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྐབས་ལ་འདིའི་དྲན་གྱི་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཟིང་ཟིང་ལ་ཡོང་ནས་ང་ཚོ་སྤྱི་ཚོགས་རྐྱང་རྐྱང་བཟོ་གི་འདུག་ལབ་དེ་འདིར་ད། འདི་ག་གཅིག་པུ་ཚད་ཀྱི་མ་རེད། དེ་ཚོ་གི་བརྒྱུད་ནས་འགའ་ཤས་ཅིག་སྦ་གི་རྒྱང་ཡག་རག་གི་ཡོད་ཡིན་ཙང་། ངན་པ་ལགས་སོ་ངན་པ་ལགས་སྤྲད་འདྲ་བོ་དེ་འདྲས་ཚོགས་པ་གང་བྱུང་མང་བྱུང་བཙུགས་ནས་ཨ་ནི་སྐབས་རེ་སྐབས་རེ་ཆུ་བཞི་སྒང་དྲུག་གི་རྒྱབ་རྒྱབ་ཏུ་དཔུང་ལངས་ཀྱི་ཡོད་པས་བཟོ་འདྲ། སྐབས་རེ་སྐབས་རེ་དོལ་རྒྱལ་གྱི་རྒྱབ་ཏུ་དཔུང་ལངས་ཀྱི་ཡོད་པས་བཟོ་འདྲ་འདྲ་བོ་ཅིག་བྱས་ནས་ང་ཚོ་ལ་ཕན་གྱི་མ་རེད་ད། ཧ་གོ་སོང་ཨ། དོལ་རྒྱལ་གྱི་སྐད་ཆ་ལོགས་ཀ་རེད། ཧ་གོ་སོང་ཨ། དོལ་རྒྱལ་ཟེར་མཁན་དེ་སྐད་ཆ་ལོགས་ཀ་རེད། ད་རིང་གི་ཉིན་མོ་ལ་རང་བཙན་ཁ་ལ་འཁྱེར་ནས་བཙོང་ནས་འགྲོ་བསྡད་མཁན་དེ་ཚོ་དེ་ཚོ། རྒྱ་མི་རང་རེད་ད། དེ་ཚོ་འདྲ་རྒྱ་མི་རང་རེད། འདི་ཚོ་ང་ཚོ་སྤྱི་ཚོགས་ནང་ལ་ཕན་མ་ཐོགས་པ་རེད། ད་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བཀྲ་ཤིས་དབང་འདུས་ལབ་མཁན་མི་གཅིག་འདུག་ཨ། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་གཅིག་སྒྲིལ་ལ་འོས་འཕེན་ལབ་ཀྱི་འདུག་ཨ། ག་རེ་ལབ་པའི་སྐད་ཆ་རེད། གཅིག་སྒྲིལ་ལ་འོས་འཕེན་ལབ་ན་ག་རེ་ལབ་པའི་སྐད་ཆ་རེད། གཅིག་སྒྲིལ་ལ་འོས་འཕེན་ལབ་ཡ་དེ་ཁྱོད་རང་གིས་ཨ་ནི། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ནི་རྒྱང་དུ་མ་བཏང་རོགས་གྱིས་ལབ་ནས་ཨ་ནི་ཆོལ་ཁ་གསུམ་དེ་བགོ་བཤའ་བརྒྱབ་ནས་ཆོལ་ཁ་བཞི་བཟོས་ནས་མངའ་རིས་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་བཟོས་ནས་ཡོང་ནས་ཁོ་ཁམས་པ་གི་མིང་འཁྱེར་ནས་མངའ་རིས་ནང་ལོགས་ལ་འཚང་ཁ་བརྒྱབ་ནས་ཡོང་ཡ་དེ་དེ་འདྲའི་འདྲ་བོ་ཅིག་ལ་འོས་འཕེན་ལབ་ཀྱི་ཡོད་རེད་པས། ཁྱོད་རང་འདྲ་བོ་ཅིག་ཡིན་ན་2023ལ་ངས་ཀྱི་ཁྱོད་རང་TCC་Tibetan Chambers of Commerce གི་མིང་ལ་ཁྱོད་རང་མི་33ཅིག་ཨ་རི་ནང་ལོགས་ལ་བརྫངས་ནས་ཡོང་ཡིན་པ། ཁྱོད་ཧ་ལ་མ་སོང་ན་ཨ་རི་ནང་ལོགས་ལ་མི་དེ་ཚོ་entrepreneurship ངོ་སྐོར་ཤེས་ཀྱི་མེད་པ་ནང་བཞིན་བྱས་ནས་ཁྱོད་རང་དེ་ལ་ཧོ་ཊེལ་གྱི་སྒང་ལ་བསླབ་ག་སླེབས་ཀྱི་ཡིན་ལབ་ཡིན་པ། ངོ་ཚ་ཡ་ཡིན་པས་ཁྱོད་རང་། ཁྱོད་རང་འདྲ་བོ་མི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་ཡིན་ཙང་། ཨ་ནི་ང་ཚོ་སྤྱི་ཚོགས་དེ་གཏིང་ནས་ཁོག་སྟོང་རེད་འགྲོ་གི་འདུག་གཏིང་ནས་ཨ་ནི་རུལ་འགྲོ་གི་འདུག་ལབ་ཡ་དེ་དེ་རེད་ད། མི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་གོ་ཡ་འདུག་ཨ། སྔོན་མ་ལྡི་ལི་ལ་ཁོ་རང་ག་རེ་Tibetan Welfare Officer ནང་ལ་ཡོད་དུས་ག་ལ་ཨ་ནི་བུ་མོ་ཅིག་གིས་གསར་འབྱོར་བུ་མོ་ཅིག་གིས་ཨ་ནི་ཁོ་ལ་RC ཡིན་ན་ཅིག་ག་རེ་ཅིག་བཟོས་དགོས་རེད་ལབ་དུས་ག་ལ་ཁོ་100000 སློང་རེད་ལབ་ཀྱི་འདུག་ཨ། 100000 ག་རེ་དོན་དག་སློང་རེད། དེ་འདྲའི་བྱས་ཡིན་ཙང་ཟམ་གདོང་རིན་པོ་ཆེ་གིས་ཁོ་གི་ག་རེ་position འདྲ་བོ་ཅིག་ཡིན་ན་མར་ཕབ་རེད་ལབ་ཀྱི་འདུག་ཨ། ཨོ་དེ་གི་གཏིང་ནད་དང་སྙིང་ནད་བརྒྱུད་ནས་ཁྱོད་རང་གི་སྒེར་གྱི་སྙིང་ནད་དེ་ཚོ་གང་ག་ང་ཚོ་སྤྱི་ཚོགས་ནང་ལ་སྤུངས་ཡོང་པ་ཡིན་ན་ག་ལེ་ཞུ་ལབ་ཡ་རེད། ཧ་གོ་སོང་ཨ། ཁྱོད་དང་ཁྱོད་འདྲ་བོ་མི་དེ་ཚོ་དགོས་ཡ་མི་འདུག་ལབ་ཡ་རེད། ངོ་ཚ་ཡ་ཡོད་ཟེར་བྱེད་དགོས་རེད་ད་ཁྱོད་རང་ཚོ། ཞབས་འདྲེན་ཁྱོད་རང་གི་ཨ་ཅག་གི་བུ་ཡིན་པ་དོལ་རྒྱལ་ནང་ལོགས་ལ་ཡོད་རྒྱུ་དེ། དེ་ཡིན་གྱི་ཡིན་གྱི་ལ་ད་རིང་ཁྱོད་རང་ཚོ་གང་ག་སྤྲེལ་སྤྲེལ་འགྲོ་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་རྙོག་དྲ་བཤད་ག་ཡོང་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དུས་ཡིན་ནའི་ངས་ལབ་ཀྱི་ཡོད། དོལ་རྒྱལ་གྱི་རྙོག་དྲ་དེ་ལོགས་ཀ་རེད། ཧ་གོ་སོང་ཨ། དོལ་རྒྱལ་གྱི་རྙོག་དྲ་དེ་ལོགས་ཀ་རེད། ད་ག་ནང་བཞིན་གྱི་དེ་རིང་ཁ་སང་གི་དོལ་རྒྱལ་ནང་ལོགས་ལ་ལོ་ཆུང་བ་དེ་ཚོ་མང་ཆེ་ཅིག་གི་ཨ་ལེ་དང་པོ་བུ་དིས་ཡིན་མིན་ལབ་ནས་ལབ་པ་ཙམ་རེད། ངའི་ཨ་ཕ་ཨ་མ་གིས་བྱེད་ཀྱི་འདུག་ང་ཡང་བྱེད་ཀྱི་ཡོད་ལབ་ཡ་ཅིག་རེད་མ་གཏོགས་ནང་པའི་གི་སྐད་ཆ་ཧ་གོ་ར་གོ་གི་ཡོད་མ་རེད། དེའི་ནང་ལོགས་ནས་དོལ་རྒྱལ་ནང་ལོགས་ལ་ཞིབ་ཚགས་བྱས་ནས་མར་འཛུལ་བ་ཡིན་ན་དེ་ཚོ་སྐད་ཆ་ཧ་གོ་ར་གོ་གི་ཡོད་མ་རེད། ཁོང་ཚོ་མཆོད་པ་ཅིག་ཕུལ་གི་ཡོད་པས། མཆོད་མེ་ཅིག་ཕུལ་གི་ཡོད་པས་ཁོང་ཚོ། ཞོགས་ཀས་སྔ་པོ་ཡོན་ཆབ་ཅིག་ཕུལ་གི་ཡོད་པས་ལབ་དྲིས་ད། ཕུལ་གི་ཡོད་མ་རེད། འོ་དེ་ཚོ་ཚང་མ་ཡིན་ཚར་བ་ཅིག་ལ་ཕུལ་གི་མེད་ནས་ཧང་སང་ཡ་ཡོད་མ་རེད། ཧ་གོ་སོང་ཨ། ཧང་སང་ཡ་ཡོད་མ་རེད། ཕུལ་གི་མེད་ན་གལ་ཡོད་མ་རེད། ཡིན་ན་ཡང་དོན་དག་མེད་ས་ལ་དེ་རྙིང་པའི་གི་སྐད་ཆ་དེ་གང་ག་བྲུས་ནས་ཡོང་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཕོག་པ་ཡིན་ན་དེ་སོ་སོ་སྡུག་གྱོང་རེད་ད། ཁྱེད་རང་ཚོ་ག་འདྲས་བྱས་ནས་བལྟས་པ་ཡིན་ནའི་ང་ཚོ་བོད་པ་གཅིག་པ་རེད། ང་རང་ཚོ་བོད་རྩ་དོན་ལབ་དུས་སྒང་ལ་རང་བཙན་ཡིན་པ་ཡིན་ན་རེད། ང་རང་ཚོ་བོད་རྩ་དོན་ལབ་དུས་སྒང་ལ་ང་རང་ཚོ་ནང་པའི་གི་ལྟ་གྲུབ་ཀྱི་སྒང་ནས་འགྲོ་བ་ཡིན་པ་ཡིན་ན་རེད། མཐའ་མ་མཐའ་གཞུག་ལ་ང་རང་ཚོ་བོད་རྩ་དོན་ལ་དོལ་རྒྱལ་གྱིས་གནོད་ཀྱི་འདུག་ལབ་དུས་སྒང་ལ་ཁྱོད་རང་ཚོ་དེ་བཞག་མ་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། वैसे भी ཁྱོད་རང་ཚོ་མཆོད་མེ་ཞལ་འདེབས་ནི་བྱེད་ཀྱི་ཡོད་མ་རེད། ཡོན་ཆབ་ནི་ཕུལ་གྱི་ཡོད་མ་རེད། འདོན་པ་ནི་འདོན་གྱི་ཡོད་མ་རེད། དཔེ་ཆ་ནི་ཀློག་གི་ཡོད་མ་རེད། དེ་ག་རེ་བྱས་ནས་ད་ག་ཚོད་དེ་ཡོད་པས་ལབ་ན་ཡོད་ལབ་ཡ་ཅིག་མ་གཏོགས་དེ་འདྲ་ཅིག་བཞག་ནས་ཆོ་ག་རེ་ཡོད་རེད། འོ་དེ་ཡིན་ཙང་དེ་ཚོ་ང་ད་རིང་མདང་དགོང་ད་རིང་གི་སྤུ་གུ་དེ་ཚོ་གི་དེ་གི་སྐད་ཆ་སྒང་ལ་ཁོ་རང་ཚོ་གི་ཧ་མ་གོ་དེ་སྒང་ལ་ཁོ་ཚོ་ལ་གོ་བ་བླུགས་པ་ཡིན་ན་ཁོ་ཚོ་གོ་གི་རེད། ཧ་གོ་སོང་ཨ། དོལ་རྒྱལ་གྱི་སྐད་ཆ་དེ་དེ་འདྲ་རེད། དེ་མ་ཟད་པ་ད་ལྟ་མདང་དགོང་ད་རིང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་གདོང་པ་སྟོན་ནས་ཡོང་མཁན་དེ་ཚོ་ཉ་ལ་རེད། དེ་ཚོ་ལ་མིང་བོས་ནས་སྐད་ཆ་བཤད་ག་ཤོག་ལབ་དུས་སྒང་ལ་སྐད་ཆ་བཤད་ཕོད་ཀྱི་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་གཏོར་མ་གཏམ་ཚེ་ལུང་རྟོགས་ཀྱི་དེ་རིགས་སུ་ཆད་པ་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་ཁྱེད་རང་ཚོ་བགྲོ་གླེང་བྱེད་ག་ཤོག་ཡ་ལེ། དེ་བགྲོ་གླེང་བྱེད་ཀྱི་ཡོད་མ་རེད། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་དེ་ཚོ་རིགས་སུ་ཆད་པ་དེ་ད་ག་ཚོད་རྙོག་དྲ་བཤད་བསྡད་ཀྱི་ཡོད་རེད། དོལ་རྒྱལ་གྱི་སྤུ་གུ་དེ་ཚོ་ཡིན་པ་ཡིན་ནའི་ཁྱོད་རང་ཚོ་ཡང་ཧ་གོ་དགོས་ཡ་དེ་ག་རེ་ལབ་ན་ཁྱོད་རང་ཚོ་གི་མིང་འཁྱེར་ནས་མི་རིགས་གཅིག་དང་གཉིས་བྱས་ནས་ཨ་ནི་གདོང་པ་སྟོན་ནས་ཡོང་གི་འདུག་ན་ཁྱོད་རང་ཚོ་གི་དཀའ་ངལ་དེ་དེ་མི་དེ་ཚོ་རེད་མ་གཏོགས་ང་ཚོ་སྤྱི་ཚོགས་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་སྒྲིག་འཛུགས་མ་རེད་ད། ཁྱོད་རང་ཚོ་གི་དཀའ་ངལ་དེ་ཧ་གོ་སོང་ཨ། ད་རིང་ཡིན་ནའི་ཁྱོད་རང་ཚོ་ཡོ་རོབ་ཨ་རི་ཁག་ག་བ་ལ་སླེབས་པ་ཡིན་པ་ཡིན་ན་ཡང་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད། བོད་མི་སྒྲིག་འཛུགས་ཀྱི་བཀའ་དྲིན་རེད་མ་གཏོགས་འགྲོ་ས་ཐར་ས་ཅི་ཡོད་མ་རེད། ཧ་གོ་གི་ཡོད་ན། མཐའ་མ་མཐའ་གཞུག་ལ་དོལ་རྒྱལ་ཡིན་ན་ཡིན། རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་ཡིན་ན་ཡིན། རྒྱ་མི་ཡིན་ན་ཡིན། ཟ་ཡ་བཏུང་ཡ་ཏིས་རག་གི་ཡོད་པ་དེ་རྒྱལ་བ་རིན་པོ་ཆེ་དེ་ཁ་གཏད་ལ་ཡོད་ལབ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་དུས་སྒང་ལ་ཟ་ཡ་བཏུང་ཡ་ཏིས་རག་གི་ཡོད་རེད། དེ་རེད་མ་གཏོགས་འགྲོ་ས་ཐར་ས་ཅི་ཡོད་མ་རེད། ཧ་གོ་གི་ཡོད་ན། དེ་ཚོ་གང་ག་ང་ཚོ་ངེས་པར་དུ་ཧ་གོ་གི་འདུག་ཧ་གོ་གི་འདུག་ལབ་ནས། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་ནས་རྒྱུགས་འགྲོ་མཁན་དེ་ཚོ། ཁྱེད་རང་ཚོ་ཡིན་པ་ཡིན་ནའི་ངས་ནམ་ཞག་རྒྱུན་དུ་ལབ་ཀྱི་འདུག་ཨ། མདང་དགོང་ད་རིང་གི་རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་དེ་ཚོ་སོ་སོ་སྦ་གི་རྒྱང་གི་ཡོད་མ་གཏོགས་ཕན་ཐོགས་ཀྱི་ཡོད་མ་རེད་ད་ལབ་དེ། ད་མི་གའི་འོག་ལ་ཡོད་མཁན་དེ་ཚོ་སྤུ་གུ་དེ་ཚོ་ཡིན་ན་རེད། ལོ་རྒན་པ་དེ་ཚོ་ཡིན་པ་ཡིན་ན་རེད། ད་གཞོན་ནུ་དང་ལབ་ཡ་དེ་ཚོ་གི་དེ་ནས་ཕྱི་འཐེན་རྒྱག་དགོས་ཡ་གི་དུས་ཚོད་སླེབས་ཡོད་རེད། སྤོ་བཀྲ་ཤིས་དབང་འདུས་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་སང་སྔོན་མ་ང་རྡ་རམ་ས་ལ་འགྲོ་དུས་སྒང་ལ་པཱ་ལགས་ཅིག་མོན་གྷོ་གི་པཱ་ལགས་ཅིག་བཀྲ་ཤིས་དབང་འདུས་ལ་ངས་ཨིན་ཊར་བིའུ་བྱས་སོང་ཨ། དེ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་འདྲ་བོ་ཅིག་གཞོན་ནུ་ཡིན་ལབ་ནས་མགོ་དཀར་པོ་དཀར་རྐྱང་རེད། གཞོན་ནུ་ནི་མ་རེད། ཡིན་ནའི་གཞོན་ནུ་ནི་མ་ཕྱི་འཐེན་རྒྱག་ཐུབ་ཀྱི་ཡོད་མ་རེད། གཞོན་ནུ་ནང་ལ་བསྡད་ནས་གཞོན་ནུ་གི་ཁོ་གི་སྐད་ཆ་ཡང་ཉན་གྱི་ཡོད་མ་རེད། ཁོ་རང་འདྲ་བོ་ཅིག་ན་མེམ་བར་ཆགས་ཀྱི་ཡོད་རེད། མེམ་བར་གི་སྐད་ཆ་ཡང་ཉན་གྱི་ཡོད་མ་རེད། དེ་འདྲའི་བྱས་ནས་ཡར་འགྲོ་ས་མེད། མར་འགྲོ་ས་མེད། འགྲོ་དགོས་བསམ་ན་འགྲོ་མ་ཐུབ། བསྡད་དགོས་བསམ་ན་བསྡད་མ་ཐུབ་བཟོ་ཡ་དེ། དེ་འདྲའི་འདྲ་བོ་གི་ཆབ་སྲིད་ནག་པོ་ཅིག་བཙལ་ཡོང་དུས་སྒང་ལ། གཞོན་ནུ་གི་ཚོགས་པ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཏག་ཏག་བསྡད་ཀྱི་མི་འདུག་ད། ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ཁྱོད་རང་ཚོ་ན་གཞོན་ཡིན། སློབ་སྦྱོང་ཡོད་མཁན་ཡིན། མོ་ཌརན་ཨེ་ཌུ་ཀེ་ཤན་ཡོད་ལབ་པ་ཡིན་ན་མོ་ཌརན་ཨེ་ཌུ་ཀེ་ཤན་སྤུངས་དགོས་ཡ་གི་དུས་ཚོད་སླེབས་ཡོད་རེད། ད་རིང་སྤྱི་འཐུས་ཀྱི་འོས་མི་ལ་ལངས་ཤོག་ལབ་དུས་སྒང་ལ། དངོས་གནས་ཁ་ཤས་ཀྱིས་ལབ་ཀྱི་འདུག་ང་སྲིད་སྐྱོང་ཡང་ལངས་ཀྱི་ཡིན། ང་སྤྱི་འཐུས་ཡང་ལངས་ཀྱི་ཡིན་ལབ་ཀྱི་འདུག་ག་བ་ལངས་ལངས་མ་སོང་ཨ་ཁྱེད་ཚོ། ང་ནི་མེད་རེ་བ་ཞུ་རྒྱག་ཡིན། ཁྱོད་རང་ཚོ་ལངས་ཀྱི་ཡོད་ཤག་ཚེ་ཡིན། ལངས་མ་སོང་ཨ། མོ་གོ་ད་ག་ཚ་སྤྱི་ཚོགས་ནང་ལོགས་ལ་ཁ་མ་འདྲ་བོ་ཅིག་བརྒྱབ་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཞབས་འདྲེན་ཞུས་ནས་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་སྡིངས་ཆ་སྒང་ལ་ཨ་ནི་ཆེད་ལས་རྒྱག་ས་འདྲ་བོ་ཅིག་བཟོས་ནས་རྒན་མོ་ཁྱེད་རང་ཚོ་སོ་སོར་ཞོག་གི་ཡོད་རེད་ད། གཞན་བཙན་བྱོལ་ནང་ལོགས་ལ་སྤུ་གུ་53%་ཏི་སི་བི་ནས་ཐོན་ཡིན་ལབ་ཡོད་རེད། ཐོན་ཚར་བའི་རྗེས་ལ་དེ་དང་དེ་འདྲ་བོ་སྤུ་གུ་དེ་ཚོ་ག་པར་བརླག་པ་རེད། ད་རིང་གི་སྤྱི་འཐུས་འོས་མི་སྒང་ལ་ལངས་ཤོག་ལབ་དུས་སྒང་ལ་ལངས་ལབ་སོང་ན་ཁྱེད་རང་ཚོ་སླེབས་དགོས་ཀྱི་ཡོད་རེད་བ། ག་པར་སླེབས་ཡོད་རེད། གང་ག་2009་དང་2010་དང་2005་དང་དེ་བ་ལ་སླེབས་རྒྱུ་གི་མི་དེ་ཚོ་རྐྱང་རྐྱང་ལངས་ཡོང་གི་ཡོད་རེད། བོད་ནས་མར་2005་དང་2009་ལ་སླེབས་མཁན་དེ་ཚོ་གིས་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་འཇུ་གི་ལབ་ཡོད་རེད། དེ་རྒྱ་མི་འཛུལ་ཡས་ཀྱི་ལམ་ཁ་དེ་ཁྱོད་རང་ཚོ་བཟོ་གི་འདུག་ཨ། ངས་ག་ཚོད་བཤད་སོང་། སྤྱི་ཚོགས་ནང་ལོགས་ལ་དེ་གཏོར་མ་གཏམ་ཚེ་ལུང་རྟོགས་ཀྱིས་བཤད་བསྡད་ཡ་དེ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་རྒྱུ་སྤུ་གུ་དང་བོད་ནང་ལོགས་ལ་སྐྱེས་རྒྱུ་སྤུ་གུ་འདྲ་གི་མ་རེད་ལབ་ཀྱི་འདུག་དེ་འདྲ་གི་མ་རེད་ལབ་ཡ་དེ་ཁྱོད་རང་ཚོ་གིས་པུ་རུབ་བྱེད་ཀྱི་འདུག་ཨ། ལབ་ཡ་ལ་ང་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ང་ཨ་མ་ཤར་པ་རེད་ཤག་ང་གི་སྐད་ཆ་དེ་ཚོ་པོ་རོ་ཕེ་ཤ་ནལ་མི་འདུག་ལབ་ཀྱི་ཡོད་རེད། ཁྱོད་ཚོ་པོ་རོ་ཕེ་ཤ་ནལ་ཡོད་ན་བབས་ན། ངས་ལབ་སོང་ཨ། ང་ག་ཚོད་ཤེས་ཀྱི་ཡོད་ན་ཡོད་མེད་ན་མེད། ངས་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་བཤད་མཁན་ཁ་དེ་ང་མ་གཏོགས་མི་འདུག་ལབ་ནས་སྒྲོལ་མ་རྐང་ལྕགས་འདྲ་བོ་ཅིག་ནས་ངས་ཀྱི་བཤད་བསྡད་ཡོད། དེ་ཁྱོད་རང་ཚོ་ལ་གདེང་ཚོད་དང་དཔག་ཚོད་ཡོད་ན་མ་ཐོན་ན། ད་རིང་གི་ཉིན་མོ་ལ་ཕྲག་དོག་བྱེད་ཡ་གི་དུས་ཚོད་མ་རེད། ང་ཡིན་ནའི་དགའ་བསུ་ཞུ་གི་ཡིན། ཁྱོད་རང་ཚོ་སླེབས་སོང་ལབ་ནས། ཧ་གོ་སོང་ཨ། དེ་ང་རང་ཚོ་གི་བདག་པོ་སྤྲད་དགོས་ཀྱི་རེད། དེ་ཆུ་བཞི་སྒང་དྲུག་གི་དགའ་ཤ་གཏམ་གྱི་ཐོག་ཐག་ནང་ལོགས་ལ་ང་རང་ཚོ་བོད་མི་སྒྲིག་འཛུགས། རྒྱལ་བ་རིན་པོ་ཆེ་གི་ཨ་ནི་འོག་ལ་བྱུང་བསྡད་རྒྱུ་གི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ། མི་ནག་རྒན་པ་དེ་ཚོ་ལ་སྐྱོན་འཛུགས་བྱས་ཡོད་རེད། ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་མ་འགྲིག་པ་རྐྱང་རྐྱང་བཤད་ཡོད་རེད། དེ་མ་འགྲིག་པ་བཤད་ཡོང་དུས་གང་ལ་ཁྱོད་དང་ང་ཚོ་གི་འདས་དང་འདས་པའི་གི་ལོ་རྒྱུས་འདྲ་བོ་ཅིག་ཡིན་ན་བཙོག་པ་བཟོ་གི་ཡོད་རེད་ད། དེ་གཙང་མ་བཟོ་དགོས་ཀྱི་རེད། དེ་གཙང་མ་བཟོ་དགོས་ཀྱི་རེད་མ་གཏོགས་ཁྱོད་དང་ང་ཚོ་ད་ག་ཟེ་ཚར་སྐྱོ་མ་རེད་བ། ང་ཚོ་དེའི་ནང་ལོགས་ལ་དཀའ་ལས་ག་ཚོད་རྒྱག་ཡིན་པས། ང་ཚོ་ཆུང་དུས་ཡོད་དུས་གང་ལ་ཊི་བི་black and white ས་ཆ་ཆེན་པོ་འདྲ་བོ་ཅིག་ལ་པུ་ར་ཇེག་སན་ཧའི་འདྲ་བོ་ཅིག་ལ་ཡིན་པ་ཡིན་ན། ཊི་བི་black and white གཅིག་མ་གཏོགས་ཡོད་མ་རེད། ཚང་མ་དེ་ལ་འཚང་ཁ་རྒྱག་འགྲོ་གི་རེད། ད་རིང་གི་ཉིན་མོ་ལ་ཚང་མ་གི་ལག་པ་ལ་མོ་བལ་རེ་རེ་འཁྱེར་ཡོང་བ་རེད། འདི་ག་གི་དུས་ཚོད་འགྱུར་བ་ཐེབས་ཡོད་རེད། དེ་འདྲའི་ཐད་ནས་ང་ཚོ་འདི་འདྲའི་བྱས་ནས་དཀའ་ལས་རྒྱག་ནས་སླེབས་པ་རེད། མདང་དགོང་ད་རིང་2005་དང་2009་ལ་བོད་ནས་མར་སྦག་སྦག་ལབ་ནས་བབས་ཡོང་རྒྱུ་དེ་ཚོ། ང་ཚོ་གི་དཀའ་ལས་དེ་ཚོ་མཐོང་ཡོད་རེད་པས། ད་དུང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་ནང་ལོགས་ལ་འཚར་ནས་ཡོང་མཁན་དེ་ཚོ་གིས་ཊི་སི་བི་ལ་ཀྲིང་མོ་ནག་པོ་སྤྲད་ཀྱི་འདུག་ཀྲིང་མོ་ནག་པོ་མ་གཏོགས་མེད་ན་ག་རེ་སྤྲད་དགོས་རེད། དེ་དུས་སྐབས་ལ་རྒྱ་གར་དེ་ཚོ་ལ་ཁ་ལག་ཟ་ཡ་དཀོན་པོ་ག་ཚོད་ཡོད། འདི་ག་གཅིག་པོ་ཚད་ཀྱི་མ་རེད། ཊི་བི་ནང་ལོགས་ལ་ང་ཚོ་མཐོང་ཡ་ཡོད་ཨ། ཁྱབ་བསྒྲགས། རྒྱ་གར་ནང་ལོགས་ལ་malnutrition འདུག་ལབ་ནས་པགས་པ་དེ་འདྲས་བྱས་ནས་པགས་པ་སྐམ་པོ་དེ་འདྲས་བཏོན་ཡོང་གི་ཡོད་ཨ། འདི་ནང་ལོགས་ལ་ཆུ་ལ་ཚྭ་དང་ཅི་ནི་ཏིས་སྤྲད་སྤྲད་བཏང་ནས་བཏུང་ན་ཨ་ནི་ཡག་པོ་ཡོང་གི་རེད། མ་གཏོགས་dehydrate ཆགས་ཀྱི་ཡོད་རེད་ལབ་ནས་དེ་འདྲས་བྱས་ནས་ཊི་བི་ནང་ལོགས་ལ་ཁྱབ་བསྒྲགས་སྟོན་གྱི་ཡོད་ཨ། དེ་རྒྱ་གར་ཁོ་རང་ཚོ་ཡིན་ནའི་དུས་དུས་སྒང་ལ་དཀའ་ངལ་དེ་ག་ཚོད་འཕྲད་བསྡད་པའི་སྐབས་ལ་རེད། དེ་འཛམ་བུ་གླིང་ལ་དཀའ་ངལ་འཕྲད་བསྡད་པའི་སྐབས་ལ་རེད། ཧ་གོ་སོང་ཨ། དེ་འདྲས་ཡིན་གྱི་ཡིན་གྱི་ལ་དེ་ཚོ་བོད་ནས་སླེབས་མཁན་དེ་ཚོ་གིས་ཧ་གོ་གི་ཡོད་རེད་པས། གོ་གི་ཡོད་མ་རེད། ང་ཚོ་ཁོ་ཚོ་གི་ཨམ་ཅོག་ནང་ལོགས་ལ་དེ་བླུག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རིང་བོད་མིའི་སྒྲིག་འཛུགས་དེ་སྐྱོར་དགོས་ཀྱི་འདུག་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སླེབས་དགོས་ཀྱི་འདུག་ལབ་ན་ང་རང་ཚོ་བཙན་བྱོལ་ནང་ལོགས་ནས་འཚར་ནས་ཡོང་མཁན་སྤུ་གུ་དེ་ཚོ་ལངས་དགོས་ཀྱི་ཡོད་རེད། དེ་2005་དང་2009་ལ་སླེབས་མཁན་བོད་ནང་ལོགས་ནས་སྦག་སྦག་ལབ་ནས་བབས་ཡོང་མཁན་དེ་ཚོ་ལ་ང་ཚོ་བློས་བཏང་ཡ་རེད་པས། ཁྱེད་རང་ཚོ་ཕྱི་རྒྱལ་ཨ་རི་ལ་སླེབས་སོང་། གྲོད་ཁོག་རྒྱག་རྒྱག་ཅིག་ཆགས་སོང་། གཅིག་ཨིན་ཇི་ནེར་ཆགས་སོང་། གཅིག་ཌོག་ཊར་ཆགས་སོང་ལབ་ན་ཁྱེད་རང་ཚོ་དེ་གྲོད་ཁོག་རྒྱག་ནས་བསྡད་རེད་པས། སྤྱི་ཚོགས་བོད་མིའི་སྒྲིག་འཛུགས་ནང་ནས་སྐོར་རྐྱང་བྱས། རྒྱལ་བ་རིན་པོ་ཆེ་ག་རེ་གནང་གི་འདུག་ན་དེ་གང་ག་སྐོར་རྐྱང་བྱས་ཟ་རྐྱང་བྱས་སྐོར་གྱི་ཚོད་བསྡད་རེད་པས། ཐར་གྱི་མ་རེད་ད་ལབ་དགོས་རྒྱུ་མཚན་འདི་རེད། མར་ཕྱི་འཐེན་ཅིག་བརྒྱབ་ནས་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་ཕར་སྤུངས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་མི་རབས་རྒན་པ་ཁ་ཤས་ཅིག་དང་མི་ཁ་ཤས་ཅིག་གིས་སོ་སོ་གི་གདེང་ཚོད་དང་དཔག་ཚོད་ཀྱིས་ག་རེ་ཐུབ་ཐུབ་དེ་དཔལ་འབྱོར་འགྲོ་སོང་བཏང་དགོས་འདུག་ན་དཔལ་འབྱོར་འགྲོ་སོང་བཏང་། དུས་ཚོད་འགྲོ་སོང་བཏང་དགོས་འདུག་ན་དུས་ཚོད་འགྲོ་སོང་བཏང་བྱེད་ཀྱི་ཡོད་རེད་དེ། ང་རང་ཚོ་གི་གཞོན་སྐྱེས་དེ་ཚོ་འགན་འཁྱེར་གྱི་ཡོད་རེད་པས། ལབ་ཡ་ལ་གཞོན་སྐྱེས་ལ་གོ་སྐབས་རག་གི་མི་འདུག་ལབ་ཀྱི་ཡོད་རེད། ད་རིང་གོ་སྐབས་རེད་ད་ཤོག་ལངས་ཆོག་ལབ་དེ་ག་ལ་ག་ཚོད་ལངས་སླེབས་ཀྱི་ཡོད། ངོ་ཚ་ཡ་རེད་ད། ད་ལྟ་ཡིན་ནའི་ཕྱི་དྲགས་ཡོད་མ་རེད། ལངས་དགོས་རེད། ཧ་གོ་སོང་ཨ། ད་ལྟ་ཡིན་ནའི་ད་གདོང་པ་ཚོ་ལྟ་ད་གང་ག་ག་བ་ག་ས་ནས་2005་དང་2009་ལ་སླེབས་མཁན་དེ་ཚོ་གང་ག་ཡ། སྤྱི་འཐུས་ཀྱི་རྐུབ་བཀྱག་ལ་ལངས་ཀྱི་ཡིན་ལབ་ཀྱི་ཡོད་རེད། དོགས་པ་ཡོད་ད་ཁྱེད་རང་ཚོ་ལ། ཁྱེད་རང་ཚོ་ཁ་ནས་བཤད་དགོས་ཡ་ནི་ཏག་ཏག་བཤད་ཀྱི་མི་འདུག་སྐད་ཆ་ནི་ག་ཡི་མགོ་ཚོས་ཀྱི་མི་འདུག་བོད་ཀྱི་ང་རང་ཚོ་བོད་རྩ་དོན་གྱི་སྒང་ལ་ང་ཚོ་དཀའ་ལས་ག་ཚོད་བརྒྱབ་ཡོད་རེད། དེ་ནི་ཤེས་ཀྱི་མི་འདུག་ག་རེ་དོན་དག་ལངས་ཀྱི་ཡིན་ཁྱེད་རང་ཚོ། ངས་ཚང་མ་ལ་ཡིན་ད། བེ་ཀེ། རྒྱ་གར་ནས་ག་རེ་ཟ། དེ། མདོ་སྟོད་མདོ་སྨད་དབུས་གཙང་ནས་ལངས་མཁན་དེ་ཚོ་དེ། ཡུ་རོབ་ཁག་ནས་ལངས་མཁན་དེ་ཚོ་ནས། དེ་ནས་ཁེ་ན་ཌ་ནས། དེ་ནས་ཨ་རི་ནས། ཁྱེད་རང་ཚོ་དེ་ནས་ཨོ་སི་ཀྲེ་ལི་ཡ་ནས་ལངས་མཁན་དེ་ཚོ་གང་ག་ཁྱེད་རང་ཚོ་ཚང་མ་ལ་ཡིན། ཁྱེད་རང་ཚོ་མང་ཆེ་གིས་ང་ཚོ་དཀའ་སྡུག་ཁོ་རང་ངོ་ཤེས་ཀྱི་མི་འདུག་ད་ལྟ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་འདི་ག་ཚོད་ཡོད་རེད་དེ། ཁྱེད་རང་ཚོ་སྐད་ཆ་གང་ག་ཕར་ཕྱི་ལོགས་ལ་བལྟས་ནས་བཤད་ཀྱི་འདུག་རྣ་བ་དག་ནས་ལབ་ཀྱི་འདུག་ཨ། རྣ་བ་དག་ནས་ལབ་ན་དག་ན་རེད་ད། ང་ཡིན་ནའི་སུ་ལ་ཕྲག་དོག་ལངས་གི་མི་འདུག་ཧ་གོ་སོང་། སུ་ལ་ཕྲག་དོག་ལངས་གི་མི་འདུག་ཤེས་ཀྱི་མི་འདུག་ན་ཤེས་ཀྱི་མི་འདུག་ཁྱོད་རང་མར་བསྡད་ལབ་ཡ་རེད། གཞན་པ་ཅིག་སླེབས་ཀྱི་འདུག་ན་དགའ་བསུ་ཡོད། མར་ཡར་ཤོག་གང་མང་མང་ཤོག་ལབ་ཡ་ལ་གཞོན་སྐྱེས་ལ་གོ་སྐབས་རག་གི་མི་འདུག་ལབ་ཀྱི་ཡོད་རེད། གོ་སྐབས་སོ་སོ་གིས་འཚོལ་དགོས་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ལ་ཐ་ལི་ནང་ལ་པི་ལེཊ་ནང་བླུགས་ནས་སྤྲད་མཁན་སུ་ཡོད་རེད། གོ་སྐབས་ལེན་ག་ཡོང་དགོས་ཀྱི་ཡོད་རེད། སོ་སོ་གི་གོ་སྐབས་དེ་སོ་སོ་གིས་ངོ་མ་ཤེས་དུས་སྒང་ལ། ཨ་ནི་མི་གི་ལག་པ་ལ་ཤོར་འགྲོ་གི་ཡོད་རེད། ཨ་ནི་ལབ་ཡ་ལ་འགྲིག་གི་མི་འདུག་ལབ་ཡ་ལ་ཚང་མ་ལ་འཚང་ཁ་ཤིག་ཤིག་རེད། ངོ་ཚ་ཡ་སྐད་ཆ་རེད་ད། ངོ་ཚ་ཡ། གོ་སྐབས་ཅིག་སྤྲད་པ་ཡིན་ན། གོ་སྐབས་འདི་ལ་ཁྱེད་རང་ཚོ་གིས་ བེད་སྤྱོད་ལོག་པ་ག་འདྲས་བཏང་གི་ཡོད། ཉི་འབུམ་འདྲ་པོ་ཞིག་ཡིན་ན་ད་ལྟ་ང་རང་ཚོ་མིག་གིས་མཐོང་ས་ལ་སྤྱི་མཐུན་ཚོགས་པ་ནང་ལོགས་ལ་ག་འདྲས་བྱས་སོང་། ཁྱོད་རང་གི་བྱེད་སྟངས་འདི་འདྲས་ཀྱི་བྱས་ནས་མ་འགྲིག་པར་ད། གཞན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བློ་བཟང་སེང་གེ་འདྲ་པོ་ཅིག་ཡིན་པ་ཡིན་ནའི། སྲིད་སྐྱོང་གི་རྐུབ་བཀྱག་ལ་མི་མང་གི་བརྒྱ་ཆ་མང་པོ་ཐོག་ནས་མི་མང་གིས་བླངས་པ་རེད། ཁོས་ག་རེ་འཇོན་སོང་། གོ་སྐབས་ད་སྤྲད་སོང་ཨ། ཐེངས་གཅིག་མ་རེད། ཐེངས་གཉིས་གཉིས་སྤྲད་སོང་ཨ། ག་རེ་འཇོན་སོང་། མཐའ་མ་མཐའ་ཤོས་ལ་བོད་པ་སྤྱི་ཚོགས་འདི་གང་ག་བགོ་བཤའ་བརྒྱབ། སྤྱི་ཚོགས་གཏོར་བཤིག་བཏང་བྱས་འགྲོ་སོང་ཨ། ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་མ་འཇོན་རེད་ལབ་ནི་ང་རང་ཚོ་གཞོན་སྐྱེས་དེ་ཚོ་གང་ག་མ་འཇོན་པ་མ་རེད་བ། གཞོན་སྐྱེས་གཞན་པ་ལངས་དགོས་ར། སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་ག་རེ། ང་རང་ཚོ་གི་སྲིད་སྐྱོང་གི་གོ་གནས་ལ་ཁྱེད་རང་ཚོ་གི་མཐོང་མ་སྤྲད་པ་རེད་པས། ཁྱོད་ཚོ་ཨ་རི་དང་ཕྱི་རྒྱལ་ལ་སླེབས་རེད་ལབ་ནི། དེ་རྐང་བཙུགས་ནས་ལེན་གྱི་ཡོད་མ་རེད། དེ་རྐང་བཙུགས་ནས་ཁྱེད་རང་ཚོ་གི་ཆབ་སྲིད་ནག་པོ་རེད་པས། ཁྱེད་རང་ཚོ་ཕྱི་རྒྱལ་ཨ་རི་ལ་སླེབས་ནས་གཞུང་འབྲེལ་མེད་པའི་གི་ཚོགས་པ་ར་བཙུགས། ཨ་ནི་སྦ་གི་ར་རྒྱང་ནས་བསྡད་ན་དེ་ཡག་ག་འདུག་དྲན་པ་རེད་པས། ཚོགས་པ་རྡོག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 ་ངས་ལབ་སོང་ཨ། ཁོ་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་བཙུགས་བྱས་ནས། ཁོ་རྒྱལ་བ་རིན་པོ་ཆེ་དགུང་ལོ་70་སླེབས་འདུག་ཁོ་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་རེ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 ་བཙུགས་ནས་ཨ་ནི་རྦད་ཁོ་རང་ནང་མི་གི་རྒྱུ་དཔལ་འབྱོར་ཡིན་པ་ནང་བཞིན་བྱས་ནས་ཨ་ནི་བདག་པོ་བརྒྱབ་ནས་བསྡད་ཀྱི་ཡོད་རེད་ད། ཁོ་རང་ཚོ་དོ་པོ་སྡུག་ས་བརྒྱབ་ནས་ཁྱི་རྩི་བྱེད་ཀྱི་ཡོད་རེད་ད། ཤི་དུས་སྒང་ལ་ཁབ་དང་སྐུད་པ་ཡན་ཆད་འཁྱེར་ཐུབ་ཀྱི་མེད་ལབ་ཡོད་རེད། ག་པར་འགྲོ་གི་ཡིན་ཁྱོད་ཚོ། མཐའ་མ་མཐའ་ཤོས་ལ་བོད་པ་ལ་ནི་ཐ་སྙད་དེ་ཉིན་མོ་སྦྱར་ནས་སླེབས་ཡོད་དུས་སྒང་ལ་ད་ག་རང་ལ་གནས་དགོས་ཀྱི་ཡོད་རེད། ད་རེས་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་གི་སྒང་ལ་ལངས་ཀྱི་རེད་ལབ་ན་སུ་ལངས་ན་ལངས། ཡིན་ན་ཡང་ཨོ་དཀར་ཚང་འདྲ་བོ་དེ། སྐལ་རྡོར་ཨོ་དཀར་ཚང་འདྲ་བོ་དེ་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཀམ་པུ་ཊར་སྟོང་པ་བསྟན་འགྲོ་བ་རེད། དེ་འདྲའི་མི་ལ་ང་ཚོ་ཡིད་ཆེས་ལོག་ཡ་བྱས་ཡོད་རེད་པས། ད་རིང་འདི་དབུས་འོས་བསྡུ་ལྷན་ཁང་གི་གཉའ་སྒང་ལ་འགན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ད། དབུས་འོས་བསྡུ་ལྷན་ཁང་གིས་དེ་ཡག་པོ་ཅིག་ལྟ་དགོས་ཀྱི་རེད་མ་གཏོགས། སྔོན་འགྲོ་རེད། སུ་ལངས་ལངས་རེད་ལབ་ན་འགྲིག་གི་ཡོད་མ་རེད་ད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཞབས་བཀྱག་དེ་ཚོ་སྔོན་འགྲོ་རེད་ལབ་ནས་སུ་ལངས་ལངས་དང་སུ་ག་རེ་བྱེད་ཀྱི་ཡོད་མ་རེད་ད། ནན་པོ་བྱས་ནས་འཁྱེར་དགོས་དེ་དཔེ་གལ་ཆེན་པོ་རེད། ཧ་གོ་སོང་ཨ། ངས་ཡི་གེ་བཏང་ཡིན་ཁ་ཚིག་ཏ་རིག་30་ལ། དེའི་སྔོན་ལ་ཝིག་ཊིམ་གཅིག་གིས་ཡི་གེ་བཏང་རེད་ཏ་རིག་24་ལ། དེ་འདྲས་བྱེད་ཀྱི་བྱེད་ཀྱི་ལ་ཁྱོད་རང་ཚོ་གིས་ཁ་ཡག་བྱེད་ཀྱི་མི་འདུག་ལན་རྒྱག་གི་མི་འདུག་ལབ་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། འགའ་ཤས་ཅིག་གིས་འགན་འཁྱེར་གྱི་མི་འདུག་ད། དམིགས་བསལ་གྱི་རྐུབ་བཀྱག་གི་སྒང་ལ་བསྡད་ནས་གོ་གནས་སྒང་ལ་བསྡད་ནས་འགན་འཁྱེར་གྱི་མི་འདུག་ལབ་ན་འགན་འཁྱེར་གྱི་མི་འདུག་ད་ལབ་དགོས་ཡ་རྒྱུ་མཚན་དེ་ལ་ཐུག་གོ། ཧ་གོ་སོང་ཨ། ལབ་ཡ་ཁོ་ལ་མི་མང་ལ་ཁ་བཏང་ནས་ཨ་ནི་མི་མང་ལབ་ཀྱི་རེད། ད་རིང་སྐྱེས་པའི་སྤུ་གུ་ལ་འགན་ཡོད་རེད་ད་ལབ་ཀྱི་རེད། ཁྱོད་རང་ཚོ་སོ་སོ་རྐུབ་བཀྱག་སྒང་ལ་བསྡད་ནས་འགན་འཁྱེར་གྱི་ཡོད་པས། ཁྱེད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་ནས་འགན་འཁྱེར་གྱི་མེད་ན་ང་ཚོ་མར་མི་མང་ལ་བལྟས་ནས་མི་མང་ལ་བཤད་བཞག་དགོས་རེད། ཧ་གོ་སོང་ཨ། དེ་ད་རེས་འོས་བསྡུ་ལྷན་ཁང་གི་འགན་དེ་ཡིན་གཅིག་མིན་གཅིག་བཞེས་དགོས་རེད་ད། ང་རང་ཚོ་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་གུ་རི་གེང་10་དེ་བྱས། འདི་དང་མཉམ་དུ། མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་བྱས། འདི་དང་མཉམ་དུ་ད་དེ། ཉ་ལི་སྒྲོལ་དཀར་འདྲ་བོ་དེ་ཚོ། སླེབས་སླེབས། སྤྱི་འཐུས་ལ་ལངས་དགོས་ར་ཆོག་གི་མེད་ད། ལངས་དགོས་ར་ཆོག་གི་མེད། ཧ་གོ་སོང་ཨ། མི་མང་ལ་མར། ཁ་ལོག་ནས་རྫིག་རྫིག་བཏང་ནས་ད་འདོད། ཞ་ར་མི་མང་ཡིན་ན་ཅིག་ལབ་པ་རེད། དེ་གང་ག་ལབ་ཚར་བའི་རྗེས་ལ་ད་རིང་མི་མང་གི་འོས་བསྡུ་སྐབས་ལ་འོས་བླུག་ཡ་ཕ་ཚེ་ཕ་ལངས་དགོས་ར་ཆོག་གི་མེད། ཧ་གོ་སོང་ཨ། ལངས་དགོས་ར་ཆོག་གི་མེད་ཁོང་ཚོ། འདི་རིགས་སུ་བྱེད་པ་དེ་ཚོ་ལངས་དགོས་ར་ཆོག་གི་མེད། ལངས་དགོས་ར་ཆོག་གི་མེད། ཁྱོད་རང་ཚོ་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ། བོད་མི་སྒྲིག་འཛུགས་ཁ་གཙང་བཙུགས་ཀྱི་ཡིན་ལབ་པ་རེད། ཁ་གཙང་བཙུགས་འགྲོ་ཤོག་ཧ་གོ་སོང་ཨ། ག་པར་འགྲོ་གི་ཡིན་ན་རྒྱུགས། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་སླེབས་ཆོག་གི་མེད། མཐོང་སོང་ཨ་མི་མང་། ང་རང་ཚོ་སྤུ་གུ་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། ང་རང་ཚོ་ནང་ལོགས་ལ་ཁྱོད་རྒྱ་མི་སོ་པ་དང་ཁོ་རྒྱ་མི་སོ་པ་ཁོ་རྒྱ་མི་སོ་པ་ལབ་ནས་ཞེད་སྣང་བསྐུལ་ནས་བཞག་གོ། ང་ཚོ་སྤུ་གུ་དེ་ཚོ་ཆབ་སྲིད་ནང་ལ་འཛུལ་ཡ་ཞེད་རྒྱུ། མཐོང་སོང་ཨ། གནམ་གྱི་ནང་མི་ཕོ་གསར་སྟག་ནང་བཞིན་དེ་ཞེད་རྒྱུ་རེད་དོ་ཨ། ཧ་ལས་འུ་ཐུག་པོ་རེད་ད། ཞེད་དགོས་མ་རེད། ཧ་གོ་སོང་ཨ། དེ་འདྲའི་རྒྱ་མི་སོ་པ་དང་རྒྱ་མི་སོ་པ་ང་རང་ཚོ་བཙན་བྱོལ་ནང་ལ་སྐྱེས་ནས་འཚར་ལོངས་བྱུང་རྒྱུ་རེད། རྒྱ་ལ་འབྲེལ་བ་ཁོ་རང་ཡོད་མ་རེད། བོད་ནང་ལོགས་ལ་རྐང་པ་ཁོ་རང་བཞག་ཡོད་མ་རེད། ག་རེ་རྒྱ་མི་དང་འབྲེལ་བ་ཡོད་རེད། དེ་འདྲའི་རྒྱ་མི་སོ་པ་ལབ་ནས་ང་ཚོ་ལ་ཞེད་སྣང་བསྐུལ། ཁོ་རང་ཚོ་དེ་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་ཁོ་རང་ཇག་པ་བརྒྱབ་ནས་ཨ་ནི་རྒྱ་མི་ལ་དགོས་ཡ་གི་ལས་ཀ་རྐྱང་རྐྱང་བྱས་ཡོང་གི་རེད། ད་འདོད་ཡིན་ནའི་ད་ལྟ་གནས་ཆུང་ཆོས་ཕུག་གི་ལུང་གནང་རྒྱུ་དེ་ལ་ཁོ་རང་ཚོ་གི་བཟོ་བཅོས་བརྒྱབ་ནས་ཨ་ནི་དེ་མིང་བོས་མ་སོང་ད། མིང་ད་ལྟ་བར་དུ་སུ་ལ་བོས་ཡོད་རེད། ངས་ད་ག་རང་ད་ཤེས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ས་ལ་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ནའི་བློ་བཟང་སེང་གེ་ཁྱོད་རང་འགྲིག་མ་སོང་ད། སྐལ་རྡོར་ཨོ་དཀར་ཚང་ཁྱེད་རང་འགྲིག་མ་སོང་ད་ག་དུས་གསུང་གི་མ་རེད། སྐལ་རྡོར་ཨོ་དཀར་ཚང་རྒྱལ་བ་རིན་པོ་ཆེ་བཅར་ག་འགྲོ་ནས་རྒྱལ་བ་རིན་པོ་ཆེ་གིས་རྒྱ་མིའི་འགྱུར་བ་ཐེབས་ཀྱི་འདུག་ལབ་དུས་གང་གོ་བ་ལོག་པ་རེད་བ། ད་ག་རང་ད་ངས་ལབ་ཀྱི་ཡོད་རེད། ང་ཚོ་ལ་བོད་སྐད་ཤེས་ཀྱི་མི་འདུག་ལབ་ཀྱི་ཡོད་རེད། བོད་ཡིག་ཁྱེད་རང་ཚོ་ཤེས་ཀྱི་མི་འདུག་བོད་སྐད་ཁྱེད་རང་ཚོ་གོ་གི་མི་འདུག་གོ་བ་ལོག་དུས་གང་ལ་གོ་བ་ཁྱེད་རང་ཚོ་གོ་གི་མི་འདུག་མིང་བོས་ན་མིང་བོས་སོང་། མི་ལ་ནག་པོ་བཟོས་སོང་། དམའ་འབེབས་ཕབ་སོང་ལབ་ཀྱི་རེད་བ། གོ་བ་ལོག་གི་འདུག་བ། དེ་དབུ་མའི་ལམ་ལ་གཤག་བཅོས་བྱས་ནས་འགྲོ་མཁན་དེ་ཚོ་ཨ་ནི་ལས་རྒྱུ་འབྲས་དང་དག་གི་མ་རེད་ལབ་མཁན་སུ་རེད། སྤྱི་ཚོགས་ནང་ལོགས་ལ། དེ་གི་འགྲིག་གི་མི་འདུག་ལབ་དུས་གང་ལ་དེ་གོ་བ་རང་རེད་བ། དེ་མིང་ཁ་རི་ཁ་ཐུག་མ་བཏོན་ན་མི་ཁོ་ལ་རང་ལབ་ཀྱི་ཡོད་རེད་བ། ད་ལྟ་ཡིན་ནའི་བསོད་ནམས་ཀྲོང་ཀྲོང་འདྲ་བོ་དེ་ཚོ་གང་བྱུང་མང་བྱུང་བཟོས་ནས་ལྷན་པོ་རྒྱབ་རྒྱབ་ནས་བཤད་ཡོང་གི་འདུག་བ། མི་ཁོ་དང་ཁོ་འདྲ་བོ་དེ་ཚོ་ཉི་མ་དང་པོ་ནས་ངས་ལབ་ཡིན་པ། དེ་ཚོ་དྲན་དེ་ང་ལ་འབྲེལ་བ་བྱས་སོང་། ག་རེ་བྱས་ནས་ཁོ་ཚོ་འབྲེལ་བ་བྱས། ང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཧ་གོ་གི་ཡོད་མ་རེད། མི་སུ་དང་སུ་ག་རེ་ཡིན་ཧ་གོ་གི་ཡོད་མ་རེད། ཁ་ཡ་བྱེད་མཁན་ཅིག་རག་སོང་ཨ་བསམ་ནས་ངས་ཀྱིས་བཤད་པ་རེད། ང་ཨེ་འདྲ་བྱས་མེད་ད། ངས་སྤྱི་ཚོགས་ནང་ལོགས་བཤད་ཡ་དེ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་ཡ་དེ་ང་དངོས་གནས་ཀྱི་སྐད་ཆ་དེ་དྲང་པོ་ཡིན་པ་དེ་བཤད་ཀྱི་ཡོད་མ་གཏོགས་ངས་གཞན་པ་བཤད་མེད་ད་ལབ་དེ་ཁོ་ང་ལ་རེད། ཁྱེད་རང་རོ་ཨ་ཆབ་སྲིད་ཀྱི་མི་ཁོ་རང་མ་རེད། ཆབ་སྲིད་ནང་ལ་མ་འཛུལ། ཁྱེད་རང་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལབ་ཡ་དེ་ང་ཚོ་ཡིད་ཆེས་ཀྱི་ཡོད། གཏོར་མ་ཁོ་རང་གི་ཡིན་པ་ཡིན་ནའི། ང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྐད་ཆ་བཤད་མ་མྱོང་དེ་ཁྱོད་རང་གི་སྐད་ཆ་དེ་གོ་ནས་ངས་གཡས་གཡོན་རྩད་གཅོད་བཏང་དུས་སྒང་ལ་བརྒྱ་ཆ་50་50་འདྲ་བོ་རེད་ཤག་མི་མང་པོ་གིས་ཁོ་ཨེ་འདྲ་ཡོད་རེད་ལབ་ཀྱི་འདུག་ཁོ་རྩ་ཆེན་པོ་ཡོད་རེད་ལབ་ཀྱི་འདུག་བརྒྱ་ཆ་50་50་འདྲ་བོ་རེད་ཤག་དེ་འདྲ་ལབ་ཀྱི་ཡོད་རེད། བཞུགས་ཚ་ཁོ་རང་ཚོ་གི་ཧམ་པ་བཤད་དང་མ་བཤད། སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱབ་དང་མ་རྒྱབ། ང་ལ་གདོང་པ་ལ་སྡུག་རུས་ངན་ཚད་བྲིས། ངའི་ནང་མི་སྤྱི་ཚོགས་ནང་ལ་བྲུས། ཞེད་ཀྱི་མི་འདུག་ཧ་གོ་སོང་ཨ། ཞེད་ཀྱི་རྩ་བ་ཉིད་ནས་མི་འདུག་ག་ལ་འདི་ང་ལ་ཐུག་ཡོད་མ་རེད། ད་ངའི་ནང་མི་ལ་གཅིག་པུ་ཐུག་ཡོད་མ་རེད། འདི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བོད་པའི་ཡོངས་རྫོགས་ལ་ཐུག་ཡོད་རེད། ཞེད་དགོས་མ་རེད། ཧ་གོ་སོང་ཨ། ཞེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ད་རིང་ང་རེད་མ་གཏོགས་སང་ཉིན་གནངས་ཉིན་ཁྱོད་རང་ཚོ་ལ་སླེབས་ཀྱི་རེད། མི་སྐད་རྡ་རམ་ས་ལ་ལ་ག་རེ་བྱས་སོང་། ངས་གུ་རི་རྒྱང་ལ་ཁ་གཏད་བཅག་དུས་སྒང་ལ་ཁོ་ཚོ་ང་ལ་པུ་ལིས་ལ་རྩིས་སྤྲད་པའི་སྐད་ཆ། པུ་ལིས་ཀྱིས་ང་ལ་སྐར་མ་5་བྱས་ཐོ་བཏང་ཐུབ་སོང་། ཐོ་བཏང་བཅུག་གི་མ་རེད་ངེད་ཀྱིས། དེ་ང་ལ་གཅིག་པུ་ཐུག་ཡོད་མ་རེད་ད། རྡ་རམ་ས་ལ་ནང་ལོགས་ལ་ཡོད་མཁན་བོད་པ་སྤུ་གུ་ལོ་ཆུང་བ་དེ་ཚོ་གང་ག་ལ་ཐུག་བསྡད་ཡོད་རེད། མ་འོངས་པ་ལ་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་རེད། ངས་ཉག་བཏང་གི་མ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ལས་ལྷག་མདོག་ཁ་པོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡར་འཛུལ་ཡོང་། རྒྱ་མི་གི་ལས་ཀ་དེ་ཁྱོད་རང་ཚོ་བྱས། རྒྱ་མི་གི་ངོ་དེ་ཁྱོད་རང་ཚོ་གིས་བཀྲུས། རྒྱ་མི་ལ་དགོས་ཡ་རྒྱ་མི་ལ་དགོས་ཡ་ལབ་ནས་ལབ་པ་གཅིག་པ་རེད། ད་ལྟའི་ཚུར་སྒང་ལ་དབུ་མའི་ལམ་ལ་གཤག་བཅོས་བྱས་པ་ཡིན་ན་རྒྱ་མིའི་འོག་ལ་བསྡད་ཀྱི་ཡིན། དེ་རྒྱ་མིའི་འོག་ལ་བསྡད་ཀྱི་ཡིན་ལབ་པ་དེ་གི་དཔང་རྟགས་སྟོན་དགོས་ཀྱི་ཡོད་རེད་ད། གྲོས་ཚོགས་ནང་ལ་ཡོད་མཁན་རྒྱལ་གདོང་ལབ་མཁན་དེ་གིས་ལབ་ཡོད་རེད། གའོ་ཧྥིན་ཏེ་ལབ་མཁན་དེ་གིས་ལབ་ཡོད་རེད། དེ་གང་ག་ལབ་ཚར་བའི་རྗེས་ལ་རྒྱ་མིའི་འོག་ལ་བསྡད་ཀྱི་ཡིན་ལབ་ཡ་དེ་དཔང་རྟགས་དེ་ཁྱོད་རང་ཚོ་གིས་སྟོན་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་2008་དང་2009་ལ་གཞི་ནས་བོད་ནས་མར་བཙན་བྱོལ་ནང་སླེབས་ཡོང་གི་ཡོད་རེད། ཧ་ལམ་མ་སོང་ན་ཞེ་པོ་ཅིག་ལྷག་བསམ་དེ་ཁྱོད་རང་ཚོ་ལ་མ་གཏོགས་མེད་པ་ནང་བཞིན། ཞབས་འདྲེན་རེད་ད། རྒྱལ་བ་རིན་པོ་ཆེ་གིས་མི་ལོ་རིང་པོ་ཅིག་དཀའ་ལས་བརྒྱབ་ནས་འཛམ་བུ་གླིང་བསྐོར་ནས། རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་ཡོད་དུས་སྒང་ལ། བི་ཌི་ཡོ་མཇལ་འདུག་ཨ། རྒྱལ་བ་རིན་པོ་ཆེ་ག་འདྲ་ངར་གྱི་འདུག་ཨ། བོད་ནང་ལོགས་ལ་མི་མང་པོ་མེ་སོར་སློག་པ་རེད། བོད་ནང་ལོགས་ལ་མི་མང་པོ་འཕྲོ་བརླག་བཏང་པ་རེད། བོད་ནང་ལོགས་ལ་གཏེར་མང་པོ་བརྐོས་པ་རེད་ལབ་ནས་རྒྱལ་བ་རིན་པོ་ཆེ་ག་འདྲ་ངར་གྱི་འདུག་ཁྱེད་རང་ཚོ་2008་དང་9་ལ་གཞི་ནས་སླེབས་ཀྱི་དེ་ཧ་ལམ་མ་སོང་ན་ཁྱོད་རང་ཚོ་ལ་མ་གཏོགས་བློ་ཁོག་དང་ཁྱོད་རང་ཚོ་ལ་མ་གཏོགས་སེམས་ཤུགས་མེད་པ་ནང་བཞིན། གད་མོ་ཤོར་ཡ་སྐད་ཆ་རེད་ད། རྒྱ་མིའི་འོག་ལ་བསྡད་ཀྱི་ཡིན་ག་དུས་ལབ་སོང་། ག་བ་ལ་ལབ་སོང་། ཁྱོད་རང་ཚོ་འགའ་ཤས་ཅིག་གིས་ལབ་ཀྱི་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་བོད་དེ་རྒྱ་མི་གི་ཆ་ཤས་རེད་ལབ་ནས་ལབ་སོང་། ག་བ་ལབ་སོང་། ག་བ་ལ་ལབ་སོང་། གཏོར་མ་གཏམ་ཚིག་འདྲ་བོ་ཅིག་ཡིན་པ་ཡིན་ན་བཤད་ཤོག་ག་བ་ལ་ལབ་སོང་། ཁྱོད་རང་ཚོ་སྐད་ཆ་གཅིག་ལ་གཅུན་སྒམ་ནང་བཞིན་ཟིན་ནས་མར་མནར་བསྡད་རེད་མ་གཏོགས་ཁྱོད་རང་ཚོ་སྤྱི་ཚོགས་ནང་ལ་ཕན་པའི་གི་སྐད་ཆ་གཅིག་རྩ་བ་ཉིད་ནས་བཤད་ཡོད་མ་རེད་ད། ཧ་གོ་སོང་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གིས་འདི་སྒང་ལ་གཙང་མ་བཟོས་ཚར་ནས་ད་འདོད་ཡིན་ནས་ཁྱོད་རང་ཚོ་དང་པོ་ད་རིང་ལ་རྒྱུགས་ནས་ད་ག་རང་སྐད་ཆ་བཤད་ནས་ངའི་འོག་ལ་མཆན་རྒྱག་ཡོང་གི་འདུག་ཨ། ཁྱོད་རང་ཚོ་རྗེས་ལུས་ངས་ད་ག་སེ་ལབ་གི་མ་རེད། ཁྱོད་རང་ཚོ་རྗེས་ལུས་ཡིན་དང་མིན། ཁྱོད་རང་ཚོ་མཐོང་སོང་ཨ། འདས་པའི་ལོ་བཞི་ལྔ་འདི་ནང་ལོགས་ལ་ངས་སྐད་ཆ་འདི་ག་སེ་མང་པོ་བཤད་ཡིན། ད་འདོད་ཡིན་ནས་ཁྱོད་རང་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་ང་ལ་སྐད་ཆ་དྲིས་ག་ཡོང་གི་འདུག་ཨ། དེ་གི་ག་རེ་སྟོན་གོ་ལབ་དུས་ཁྱོད་ཚོ་ཉན་དགོས་ས་ལ་ཉན་གི་ཡོད་མ་རེད། ཉན་མི་དགོས་ས་གང་ག་ཉན་ནས་འགྲོ། ཁྱོད་རང་ཚོ་ཨབ་ཛོབ་ལབ་ཀྱི་འདུག་ཨ། སྐད་ཆ་དེ་གོ་གོ་ཐུབ་ཀྱི་ཡོད་མ་རེད་ཁྱོད་ཚོ། བོད་པ་ཡིན་ལབ་པ་ཙམ་རེད་མ་གཏོགས་བོད་སྐད་གོ་གི་ཡོད་མ་རེད་ཁྱོད་རང་ཚོ། མི་ཡིན་ལབ་པ་ཙམ་རེད་མ་གཏོགས་བོད་པ་ལ་སྡུག་བསྔལ་ཞེ་པོ་རག་སོང་། རྒྱ་མི་གིས་སྡུག་བསྔལ་ཞེ་པོ་བཏང་སོང་ལབ་པ་རེད། སྡུག་བསྔལ་ངོ་ཁོ་རང་ཤེས་ཡོད་མ་རེད་ཁྱོད་ཚོ་གིས། གཞན་མ་གཏོགས་ང་སྐྱེ་དམན་གཅིག་གིས་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་ནས་འདི་ག་བཤད་ཡོང་དུས་སྒང་ལ། ཨ་ཙི་མོ་གིས་ལོ་བཞི་ལྔ་འདི་ག་དཀའ་ལས་བརྒྱབ་འདི་འདྲ་རང་བཤད་སོང་ད། ད་འདི་འདྲ་རང་ད་མ་རེད་ལབ་ནས་གོ་གི་རེད་བ། གོ་གི་ཡོད་མ་རེད། ག་རེ་བྱས་ནས། སོ་སོ་སྦ་གི་རྒྱག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། སོ་སོ་སྦ་གི་རྒྱག་དགོས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་ད་དུང་ཡིན་ན་ཡང་། ཁེ་ཕན་ག་རེ་རག་གི་འདུག་རྒྱབ་ཏུ་སྤུངས་བྱས་ན་ཨ་ནི། སོ་སོ་ལ་ཁེ་ཕན་ག་རེ་རག་གི་འདུག་སོ་སོ་ནང་མི་ལ་ཁེ་ཕན་ག་རེ་རག་གི་འདུག་དེ་རྐྱང་རྐྱང་ལྟ་འགྲོ་གི་ཡོད་ཡིན་ཙང་། ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་རྡ་རམ་ས་ལ་ལ་ཡོད་མཁན་དང་། སྦིར་གཞིས་ཆགས་སྡེ་བ་ལ་ཡོད་མཁན་དང་། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ཨ། སྐུ་ངོ་སྐལ་རྡོར་ལགས་ཀྱིས་ངའི་བུ་མོ་ཕྱི་རྒྱལ་ལ་འཐེན་གྱི་རེད་བསམ་ནས་ང་རེ་བ་ཆེན་པོ་ཡོད་ལབ་མཁན་དེ་ཚོ་ཉན་ང་། འཐེན་ཐུབ་ཀྱི་མ་རེད། མི་ཁོ་ཡིན་ན། ཁོ་རང་རྐང་པ་ལ་ལངས་ནས་ཟ་ཐུབ་ཀྱི་ཡོད་མ་རེད། ཁོ་རང་གི་པ་ཕ་མིང་བཙོང་ནས་བསྡད་བསྡད་ཀྱི་ཡོད་རེད། ཁོ་རང་པ་ཕ་ལ་དགའ་ཤ་གཏམ་གྱི་ཐོག་ཐག་ནང་ལོགས་ལ་མིང་ཆད་དེ་ག་བཟོས་ཡོད་རེད། ད་འདོད་ཡིན་ནའི་ཁོ་མགོ་སྒུར་ནས་བསྡད་ཐུབ་ཀྱི་ཡོད་ན། རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱེད་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་ཕེབས་ས་ལ་དོལ་རྒྱལ་གྱི་སྒང་ནས་གནོན་ཤུགས་སྤྲད་མཁན་དེ་འདྲ་བཏང་ཐུབ་ཀྱི་ཡོད་བྱས་པ་ཡིན་ན། མི་འདི་འདྲ་བོ་ཅིག་སོ་སོ་རྐང་པ་ལ་ལངས་ནས་སོ་སོ་ཟ་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་བུ་མོ་དང་བུ་དང་དེ་ཚོ་ཕྱི་རྒྱལ་ལ་འགྲོ་ཡ་གི་རོགས་པ་བྱེད་ཀྱི་རེད་ལབ་ན། རྒྱལ་བ་རྒྱ་མཚོ་རེད། ཨ་རི་ཡོ་རོབ་ཁག་དེ་བ་ལ་དཀའ་ལས་ཁག་པོ་ཆགས་ཚར་བ་རེད། ཨི་མི་གྷི་རན་ཧ་གོ་སོང་ཨ། འདི་ཚང་མ་ཡིན་ཚར་བའི་རྗེས་ལ་ཕྱི་རྒྱལ་སླེབས་པ་ཙམ་ལ་ཕྱི་རྒྱལ་ལ་སླེབས་ནས་མི་གང་ག་ཡག་པོ་ཆགས་ཡ་དེ། བརྒྱ་ཆ་100་མ་རེད། ཧ་གོ་སོང་། འདི་ཚང་མ་ལ་འགྲོ་གི་ཡོད་མ་རེད། དཀའ་ལས་རྒྱག་ཐུབ་མཁན་ཅིག་ཡིན་པ་ཡིན་ན་རྒྱ་གར་ལ་བསྡད་ནས་རྒྱབ་ཐུབ་ཀྱི་འདུག་ན་ཨ་རི་ལ་སླེབས་ནས་རྒྱབ་ཐུབ་ཀྱི་རེད་ལབ་ཡ་ཅིག་རེད་མ་གཏོགས། རྒྱ་གར་ལ་བསྡད་ནས་དཀའ་ལས་རྒྱབ་མཁན་གྱི་མི་ཁོ་རང་མེད་ན་ཨ་རི་ལ་སླེབས་ནས། ཁ་ཤས་ར་བཏུང་བཏུང་ནས་ཤི་མཁན་དེ་འདྲ་ཡོད་རེད། ཁ་ཤས་ཨེག་སི་ཌེན་ཊི་རྒྱབ་ནས་ཤི་མཁན་ཡོད་རེད། ཁ་ཤས་པར་ཊི་ནང་ལོགས་ལ་འགྲོ་ནས་ཤི་མཁན་ཡོད་རེད། ཁ་ཤས་འདས་མ་ཚུགས་ནས་འཁྲུག་པ་ནང་ལོགས་ལ་ཤོར་ནས་ཤི་མཁན་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ལས་རྒྱུ་འབྲས་ལ་དག་གི་མ་རེད་ལབ་དེ་རྒྱུ་མཚན་འདི་ལ་ལབ་ཡོད་རེད་ངེད་ཀྱིས། ག་ལབ་ན་ག་བ་འགྲོ་ནས་ཁེ་ཕན་རྐྱང་རྐྱང་བཏང་ནས་འགྲོ་གི་ཡོད་ཡིན་ཙང་ཕན་ཐོགས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། ད་ཁོ་ད་རིང་འདི་བ་ལ། ཀལ་ག་རི་ཨལ་བར་ཊ་ནས། སངས་རྒྱས་ནོར་བུ་ལབ་མཁན་ཅིག་པད་མ་བཀོད་ཀྱི་སྤུ་གུ་ཡིན་ལབ་ནས་ཁོ་གིས་བཤད་ཀྱི་འདུག་ཨ། ཁོ་གི་སྐད་ཆ་དེ་ཉན་ཡིན་པས། ཆུ་ཚོད་2་དང་སྐར་མ་ག་ཚད་ནས་ཞིག་འདུག་དེ་ངས་ཆ་ཚང་ཉན་པ་ཡིན། ཁྱོད་རང་ཚོས་ཉན་དང་། ངས་ཕེ་སི་བུག་ནང་བླུགས་བཞག་ཡོད། ཁྱོད་རང་ཚོས་ཉན་དགོས་ཡ་དཔེ་གལ་ཆེན་པོ་རེད་ད། ཁོས་ཁ་ནས་ག་རེ་བཤད་ཀྱི་འདུག་1000་ནང་ལ་ཐར་བའི་མི་ཞིག་སྐད་ཆ་བཤད་ཀྱི་འདུག་ཨ། ངས་ལབ་སོང་ཨ། ཁེ་ན་ཌ་ཨལ་བར་ཊ་དེ་བ་སླེབས་མཁན་དེ་མི་དེ་ཚོ་མང་ཆེ་1000་སླེབས་མཁན་དེ་ཚོ་རེད། ཟུར་ནང་བསྡད་མཁན་དེ་ཚོ་རེད། དེ་གཏོར་མ་བཏང་ཚེ་དེ་ལུང་རྟོགས་སླེབས་ས་གི་ལུང་པ་དེ་གང་ག་མི་1000་ནང་ཐར་རྒྱུ་རེད། ཁོ་ག་འདྲས་ཐར་རེད་ཨ། ལུང་རྟོགས་འདྲ་བོ་ཅིག་ཡིན་ན་པེ་རིས་ལ་འདུག་ལབ་ཀྱི་འདུག་ཨ། སྐབས་གཅིག་ལ་ཁོ་པེ་རིས་ནང་ལ་ཡོད་ཀྱི་ཡོད་ཀྱི་ལ་ཁོ་ཁེ་ན་ཌ་ཨལ་བར་ཊ་ལ་ག་འདྲས་སླེབས་རེད། མི་1000་གི་ཀོ་ཊ་དེ་མི་1000་ནང་ལོགས་ནས་དེ་གཏན་ཚུགས་གཞིས་ཆགས་དང་དེའི་གཡས་གཡོན་གྱི་གཞིས་ཆགས་ཀྱི་མི་600་གཅིག་པོ་འཛུལ་བ་ཡིན་ན་མི་400་གི་སིཊ་དེ་ག་བ་བརླག་པ་རེད་ལབ་ཀྱི་འདུག་ཨ། ག་བ་བརླག་པ་རེད། དེ་ནང་ལོགས་ལ་འབུ་ཊན་ནས་འབྲུག་པ་འཛུལ་སླེབས་འདུག་ལབ་ཀྱི་འདུག་ཧ་གོ་སོང་ཨ། དེ་ནང་ལོགས་ལ་ལུང་རྟོགས་དང་དེ་ཚོ་འདྲ་བོ་དེ་འདྲ་འཛུལ་སླེབས་རེད་བ། དེ་ཚོ་ང་ཚོ་ཧ་གོ་དགོས་དཔེ་གལ་ཆེན་པོ་རེད། དེ་སུའི་སྐབས་ལ་རེད། 2014་སྐབས་ལ་རེད། 2014་སྐབས་ལ་སྲིད་སྐྱོང་སུ་རེད། བློ་བཟང་སེང་གེ་རེད། ཧ་གོ་སོང་ཨ། ད་ལྟ་གཞི་ནས་ཐོན་ཡོང་གི་ཡོད་རེད། དེ་སྐད་ཆ་དེ་ཚོ་གང་ག་ཧ་གོ་དགོས་དཔེ་གལ་ཆེན་པོ་རེད། ཧ་གོ་སོང་ཨ། སངས་རྒྱས་ནོར་བུ་གིས་ད་དང་པོ་ད་རིང་ག་རེ་བཤད་སྡོད་ཀྱི་འདུག་འདི་ཚོ་གང་ག་དོ་སྣང་བྱེད་དགོས་ཡ་རེད། ཁོས་ག་རེ་བཤད་ཀྱི་འདུག་ད་ལྟ་འདི་ནང་ལོགས་ལ་ཁོ་རང་ཚོ་གིས། ཁྱེད་རང་ཚོ་པད་མ་བཀོད་པ་མི་དེ་ཚོ་ཡ་ཉན་ང་། ཁྱེད་རང་ཚོ། ངས་ཁྱེད་རང་ཚོ་ལ་ལབ་དགོས་ཡ་དེ་ཁྱེད་རང་ཚོ་གོ་བརྡ་མ་འཕྲོད་ནས་དང་པོ་ད་རིང་མི་མང་འདི་སྐད་ཆ་དེ་འབྲེལ་བ་དཔེ་བཟོ་གི་ཡོད་རེད། ད་སྔོན་མ་ངས་ལབ་ཡིན་པ། བོད་ཁ་ཅིག་གིས་ང་ལ་འབྲེལ་བ་བྱས་སོང་། ངས་ཁོང་ཚོ་ཁོ་ལ། མདོ་སྟོད་ཀྱི་སྤྱི་འཐུས་དང་། མགུ་རི་གེང་དེ་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཁོང་ཚོ་ཞབས་འདྲེན་ཞུ་གི་འདུག་ད་ལབ་དེ་མི་འདྲེ་མ་ལབ་ལབ་ནས་ལབ་ཀྱི་འདུག་ལབ་ཡིན་པ། དེ་དུས་ཁོ་ང་ལ་ག་རེ་སྐད་ཆ་དྲིས་པ་རེད། ཁྱོད་རོ་ཆུ་བ་རེད་པས་ལབ་ནས། ད་དེ་གཏན་ཚུགས་གཞིས་ཆགས་དང་། དེ་ཨ་རུ་ན་ཅལ་གྱི་གཡས་གཡོན་གྱི་གཏན་ཚུགས་གཞིས་ཆགས་དེའི་གཡས་གཡོན་དེ་བ་ལ་ཁམས་པ་རོ་ཆུ་བ་ལབ་ཡ་དེ་ཁ་ཤས་ཅིག་ཡོད་ས་ར། ཁམས་པ་ནང་ལོགས་ལ་ཁམས་པ་མང་ཆེ་ཅིག་རོ་ཆུ་བ་ལབ་མཁན་དེ་མང་ཆེ་ཅིག་ཕ་གིར་ཡོད་ས་ར། ད་གང་ལྟར་མ་ལྟར་ཁམས་པ་གི་ནང་ལོགས་ལ་རོ་ཆུ་བ་གི་རིགས་རྒྱུད་དེ་ཨོ་ཙི་མང་པོ་ཡོད་ཡིན་ཙང་། ཨ་ནི་པད་མ་བཀོད་པ་ལབ་ནས་ཁམས་པ་དང་འབྲེལ་བ་ཡོད་རྒྱུ་རོ། ཨ་ནི་ཁམས་པ་དེ་ཚོ་ཁ་ཤས་འབྲུག་པ་དང་འབྲེལ་བ་མཐུད་བསྡད་རྒྱུ་རོ་བོ། པད་མ་བཀོད་མཉམ་པོ་མཐུད་བསྡད་རྒྱུ་རོ་བོ། དེ་འདྲ་མང་པོ་ཅིག་ཕ་ནས་ཕར་ཡོད་རེད། ད་ཁོ་སེམས་པ་ལ་ང་དེ་རེད་བསམ་གི་རེད། ཧ་གོ་སོང་ཨ། དེ་བྱས་ནས་ཁོ་ང་ལ་དྲིས་པ་རེད། ཁྱོད་རོ་ཆུ་བ་རེད་པས། གོ་འཇོ་གི་མིང་ཁོ་རང་མི་འདུག་ཁམས་པ་ནང་ལོགས་ལ་གོ་འཇོ་ཡོད་རེད། ད་གོ་འཇོ་དཔེ་ཉུང་ཉུང་ཡོད་རེད། ཡིན་ནའི་ཁོ་ལམ་སང་ང་ལ་ཁམས་པ་རོ་ཆུ་བ་རེད་ལབ་ནས་དྲིས་དུས་ག་ལ། ད་ད་རིང་གི་དེ་ལ་སྐད་ཆ་དེ་ཚོ་འདུག་ཞིབ་ཚགས་བྱས་ནས་བལྟ་ཡོང་དུས་ག་ལ་ཏག་ཏག་བསྡད་ཀྱི་འདུག་ཨ། ཁོ་ཁྱེད་རང་ཚོ་རོ་ཆུ་བ་དེ་ཚོ་མང་ཆེ་ཅིག་གིས་ཨ་ནི། སྲིད་སྐྱོང་བློ་བཟང་སེང་གེ་ལ་འོས་བླུག་ཡ་དང་དེ་ཚོ་སྐབས་ཅིག་ལ་ཁྱེད་རང་ཚོ་འོས་ཀྱི་སྒང་ལ་གོ་ཏྲ་ལ་ག་ཚོད་བྱས་འདུག་ད་ལྟ་ད། ཁྱེད་རང་ཚོ་པད་མ་བཀོད་པ་གི་མི་ཁ་ཤས་ཅིག་པད་མ་བཀོད་པ་ལ་ལབ་པ་ཙམ་རེད་མ་གཏོགས་ཁྱེད་རང་ཚོ་ཁམས་པའི་གི་མིང་ནས་ཡིན་ན་རེད། པད་མ་བཀོད་པ་གི་མིང་ནས་ཡིན་ན་རེད། ཁྱེད་རང་ཚོ་གི་འོས་བླུག་བླུག་ནས་ཁྱེད་རང་ཚོ་ཕྱི་རྒྱལ་ད་ཐར་རེད། ཁེ་ན་ཌ་ཨལ་བར་ཊ་ལ་ད་ཐར་རེད། ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་ནང་ཁུལ་ལ་སྐྱིད་པོ་འདུག་ཨེ། ལས་རྒྱུ་འབྲས་ཀྱི་དག་གི་མ་རེད་ལབ་ཡ་དེ་རྒྱུ་མཚན་འོ་དེ་ལབ་ཀྱི་ཡོད་རེད་ད་ངེད་ཀྱིས། ཧ་གོ་སོང་ཨ། ཁྱེད་རང་ཚོ་གནས་སྐབས་གནས་སྐབས་རེ་ང་གི་སྒང་ལ་གཅིག་པོ་ལྟ་གི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་རིང་གཞི་ནས་ཧ་གོ་གི་འདུག་ཨ། མི་1000་ཐོན་ཡ་ནང་ལོགས་ལ་མི་600་དེ། ཁྱེད་རང་ཚོ་གི་གཏན་ཚུགས་དང་གཡས་གཡོན་གྱི་མི་ཡིན་པ་ཡིན་ན་མི་400་གི་ཀོ་ཊ་དེ་ག་བ་བརླག་པ་རེད་ལབ་དུས་གང་ན་ད་ག་བ་བརླག་པ་རེད། ང་ཚོ་གོ་ཡ་འདུག་ཨ། འདས་པའི་དེ་ག་ནང་ལོགས་ལ། ཁ་ཤས་ཤི་ལོང་ནས་མངགས་མཁན་དེ་འདྲ་ཡོད་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ཕ་གི་ལ་མིང་བླུག་ཡ་རག་གི་འདུག་ན་ངས་གས་བླུག་ཨ་ལབ་བྱས་ཨ། ཁ་ཤས་ཚོང་རྒྱག་ནས་སླེབས་ཀྱི་ཡོད་རེད། དེ་མི་ཉམ་ཐག་ལ་སྤྲད་ཀྱི་ཡོད་རེད། ཉམ་ཐག་རང་སླེབས་ཀྱི་མེད་དུས་གང་ལ་ཕྱུག་པོ་དེ་ཚོ་གི་པེ་ཤ་གཡུག་ནས་སླེབས་ཡོང་དུས་གང་ལ་ཕན་ཐོགས་ཀྱི་ཡོད་མ་རེད། ཁྱེད་རང་ཚོ། དེ། ཨ་རུ་ན་ཅལ་གྱི་གཡས་གཡོན་གྱི་གཞིས་ཆགས་ཁག་དེ་ཚོས་ཁྱེད་རང་ཚོ་བསྡད་ས་ལ་ཏག་ཏག་མ་བསྡད་བྱས་ཁྱེད་རང་ཚོ་ཁ་ཤས་རྡ་རམ་ས་ལ་ལ་རྒྱུག་ཡོང་། ཁ་ཤས། དེ་ལྡེ་ར་ལྡུན་གྱི་གཡས་གཡོན་བདེ་སྐྱིད་གླིང་དང་དེ། གཡས་གཡོན་སྡེ་བ་ལ་རྒྱུག་ཡོང་བྱེད་དུས་གང་ལ་ཁྱེད་རང་ཚོ་སོ་སོ་བསྡད་ས་ལ་ཏག་ཏག་མ་བསྡད་པ་བྱས་ག་བ་ག་ས་ལ་རྒྱུག་འགྲོ། ཁང་པ་བཟོས་གནས་སྐབས་རིང་ང་དེ་ལ་ཕན་ཐོགས་ཀྱི་འདུག་ཕར་ཕན་ཐོགས་ཀྱི་འདུག་ཚུར་ཕན་ཐོགས་ཀྱི་འདུག་ལབ་དུས་ཁྱེད་རང་ཚོ་གི་ག་ལབ་དགོས་རེད། ཐོབ་ཐང་འདྲ་བོ་ཅིག་ཡིན་ན་མི་ལ་ཤོར་རེད། ཧ་གོ་སོང་ཨ། མི་ལ་ཤོར་རེད་ཐོབ་ཐང་། དངོས་གནས་བྱས་ན་འདི་ཁྱོད་རང་ཚོ་ལ་ཆགས་ཀྱི་ཡོད་རེད། ཁྱོད་རང་ཚོ་ཕ་གི་ཨ་རུ་ན་ཅལ་གྱི་གཡས་གཡོན་ལ་བསྡད་མཁན་ཡིན་པ་ཡིན་ན་དེ་མི་1000་དེ་ཨ་རུ་ན་ཅལ་ནས་འཐེན་གྱི་ཡིན་ལབ་པ་ཡིན་ན་ཨ་རུ་ན་ཅལ་གྱི་རང་གཡས་གཡོན་གྱི་མི་འཐེན་དགོས་ཀྱི་ཡོད་རེད། ཡིན་ནའི་མི་འགའ་ཤས་ལྡི་ལི་ནས་འགྲོ་གི་ཡོད་རེད། འགའ་ཤས་ཤི་ལོང་ནས་འགྲོ་གི་ཡོད་རེད། འགའ་ཤས་ག་བ་ག་ས་ནས་གཞིས་ཆགས་ཁག་ནས་འཛུལ་ཡོང་གི་ཡོད་རེད། ཨ་རུ་ན་ཅལ་གྱི་མི་ཡིན་ལབ་ནས། འདི་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ལབ་དགོས་རྒྱུ་མཚན་འདི་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ད་མཐོང་སོང་ཨ། དེ་ག་དུས་རེད། 2014་སྐབས་ཀྱི་སྐད་ཆ་རེད། ཡིན་ལགས་སོ། ཁེ་ན་ཌ་ལ་བབས་ཡོང་དུས་སྒང་ལ་ཨ་ནི་དབྱིན་ཇི་དེ་ཚོ་གི་ག་ལབ་དགོས་རེད། དགའ་བསུ་ཞུས་ནས་ཕ་གི་གནམ་གྲུ་ཐང་ཁ་ལ་བསྡད་དུས་སྒང་ལ་ཁྱེད་རང་ཚོ་ཁ་ཤས་ཅིག་ལ་མི་བད་ཁོ་ར་བྷྲན་ཌེཌ་གི་དུག་ལོག་གྱོན་ནས་ཡོང་དུས་སྒང་ལ་དབྱིན་ཇི་མགོ་འཐོམས་ཤག་ལབ་ནས་ལབ་ཀྱི་འདུག་ལབ་ནས་ངས་དེ་གང་ག་བཤད་ཡིན་པ། བཙན་བྱོལ་བོད་གྲྭ་ནང་ལ་ངས་བཤད་ཡིན་པ། དེ་ཚོ་གང་ག་བསམ་བློ་བཏང་ཡ་ཆགས་ཀྱི་ཡོད་རེད་ད། དེ་ནང་ལོགས་ལ་པེ་ཤ་ཝ་ལ་རྐྱང་རྐྱང་འཛུལ་ཡོང་ནས་དེ་འདྲས་ཆགས་ཀྱི་ཡོད་རེད། སོ་སོ་གི་དེ་ཁྱེད་རང་ལ་རེད་ལབ་ན་དེ་ཁྱེད་རང་རང་འཁྱེར་ནས་སླེབས་པ་ཡིན་ན་ཁྱེད་རང་རང་ལ་ཕན་ཐོགས་ཀྱི་ཡོད་རེད་མ་གཏོགས་དེ་མི་གཞན་པ་གིས་དེ་འཕྲོག་ནས་སོ་སོ་གིས་ཟ་གི་ཡིན་ལབ་པ་ཡིན་ན་གནས་སྐབས་རིང་ང་རེད། ལས་རྒྱུ་འབྲས་ཀྱིས་བཀར་གྱི་ཡོད་རེད། དེད་ཀྱི་ཡོད་རེད། ཁྱེད་རང་ཚོ་ཧ་གོ་གི་ཡོད་པ། ད་ད་རིང་གི་ཉིན་མོ་ལ་ད་ལྟ་ང་དེ་ལའིབ་དེ་རྫོགས་ནས་ང་དེ་སངས་རྒྱས་ནོར་བུ་ལ་ངས་དེ་ལ་ཊེག་བྱེད་ཀྱི་ཡིན། ཁོ་ལ་ཊེག་བྱེད་ཀྱི་ཡིན། ཁྱེད་རང་ཚོ་ནང་ལོགས་ལ་པད་མ་བཀོད་པ་ནང་ལོགས་ལ་སྐད་ཆ་ག་རེ་དེ་ག་རེ་ཆགས་པ་ཡིན་ན་ཡག་པོ་མ་རེད། ཁྱེད་རང་ཚོ་སུ་དང་སུ་གིས་སངས་རྒྱས་ནོར་བུ་ལ་དགོངས་དག་ཞུ་དགོས་ཀྱི་ཡོད་ན་དགོངས་དག་ཞུ། དེ་ནས་མཚམས་བཞག་དགོས་ཀྱི་འདུག་ན་མཚམས་བཞག་དེ་མ་གཏོགས། ཁྱེད་རང་ཚོ་རེ་རེ་གཉིས་གཉིས་ཀྱི་བརྒྱུད་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ཡོངས་སུ་བྱས་པ་ལ་དཀའ་ངལ་འཕྲད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་མ་ཤེས་ཤེས་མདོག་མ་འཇོན་འཇོན་མདོག་དེ་ཚོ་ཁ་ཤས་ཅིག་གིས་བྱས་ནས་ང་ཚོ་སྤྱི་ཚོགས་དཀྲུག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། ཕྱི་རྒྱལ་ཡོ་རོབ་ཁག་ལ་སྤྱི་འཐུས་ཐོབ་པ་དགོས་ཡ་མི་འདུག་བྱུང་སོང་ན་བོད་མི་སྒྲིག་འཛུགས་རང་ཁ་རང་གསོ་བྱེད་དགོས་ཀྱི་འདུག་དེ་ཙམ་མིན་པ་ང་རང་ཚོ་གི་མདོ་སྟོད་སྨད་དབུས་གཙང་ནས་སྤྱི་འཐུས་ཉུང་རུ་བཏང་དགོས་ཀྱི་འདུག་ཕྱི་རྒྱལ་ཡོ་རོབ་ཁག་ལ་ད་ལྟ་ཡོད་བཞག་པའི་སྤྱི་འཐུས་དེ་མར་བཅག་དགོས་ཀྱི་མི་འདུག་ན་ཡར་སྤར་དགོས་ཡ་རྩ་བ་ཉིད་ནས་མི་འདུག་ཧ་གོ་སོང་ཨ། འགྲོ་སོང་མཐོ་པ་རེད། ད་ལྟ་བར་དུ་འདས་པའི་ལོ་འདི་ནང་ལོགས་ལ་ཨ་རི་གི་སྤྱི་འཐུས་གཉིས་གཉིས་ཀྱིས་ག་རེ་འཇོན་སོང་། ག་རེ་བྱས་སོང་། དེ་འདྲའི་ཕྱིན་ནས་རྐུབ་བཀྱག་རྐྱང་རྐྱང་བཀང་བསྡད་ཡིན་པ་ཡིན་ན་ཡར་འགྲོ་མར་འགྲོ་གི་པེ་ཤ་འཕྲོ་བརླག་རེད། གྲོས་ཚོགས་ཚོགས་པ་གི་པེ་ཤ་འཕྲོ་བརླག་རེད། འདི་འདྲའི་འབུམ་མང་པོ་ཅིག་འགྲོ་སོང་བཏང་ནས་ཆོ་ག་རེ་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་ཁག་ཅིག་དེ་འཛང་འཛང་ལ་མེད། ཨ་རི་དང་ཡོ་རོབ་ཁག་དེ་བ་ལ་སྐོར་སྐྱོད་འགྲོ་གི་འདུག་བ། འགྲོ་ནས་ག་རེ་བྱོན་བཞག་ཡོད་རེད། བོད་མི་མང་ལ་ག་རེ་ཕན་ཐོགས་བཞག་ཡོད་རེད། དེ་འདྲའི་གི་འགྲོ་སོང་ཐོལ་པ་བཏང་དགོས་ཡ་ག་རེ་ཆགས་ཀྱི་ཡོད་རེད། ད་ག་ཚོད་སྤྱི་འཐུས་དང་ག་རེ་ག་རེ་གི་ཞབས་བཀྱག་དང་གཉིས་གཉིས་ཀོ་ཀོ་དང་ལ་ནི་ད་ག་ཚོད་ཕྱི་རྒྱལ་ཡོང་ཡ་དང་ཕྱི་རྒྱལ་ནང་འཛུལ་ཡ་དང་མི་མང་གི་པེ་ཤག་སྒང་ལ་ཨ་ནི་བས་འཛམ་བུ་གླིང་སྐོར་ར་རྒྱག་ཡ་དང་སྐོར་སྐྱོད་ཀྱི་མིང་ལ་དེ་འདྲའི་རྐྱང་རྐྱང་རེད་མ་གཏོགས་དངོས་གནས་བོད་པའི་མི་མང་ལ་ཕན་ཐོགས་མཁན་ཅིག་ཡིན་པ་ཡིན་ན། ད་རིང་གི་ཉིན་མོ་ལ་དྲ་རྒྱ་ཡོད་རེད། དྲ་རྒྱ་གི་ཐོག་ནས་བཤད་ནས་བཤད་ནས། མི་མང་ལ་ཞབས་ཕྱི་ཞུ་ནའི་ཞུ་ཡ་ཡོད་རེད་ད། ཧ་གོ་ན། ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་ཡོད་མ་རེད། དེ་འདྲའི་ཆེད་ནས་ཁོ་རང་ཚོ་གི་ཐོབ་ཐང་རྐྱང་རྐྱང་རྩོད་ཡོང་དུས་གང་ལ་ངས་ལབ་ཀྱི་འདུག་ང་ཚོ་བོད་མིའི་སྒྲིག་འཛུགས་འདྲ་པོ་ཅིག་ན་ཐོབ་ཐང་རྩོད་ས་འདྲ་པོ་ཆགས་ཤག་འདི་འགན་རེད་མ་གཏོགས་ཐོབ་ཐང་མ་རེད་ད། གྲོས་ཚོགས་ནང་ལ་ཡོང་མཁན་ཡིན་ན་རེད། སུ་དང་སུ་ཡིན་ན་རེད། 2005་དང་2008་ལ་སླེབས་མཁན་དེ་ཚོ་ང་ཚོ་བཙན་བྱོལ་ནང་ལོགས་ཀྱི་དཀའ་སྡུག་ག་རེ་ཧ་གོ་གི་ཡོད། ག་རེ་ངོ་ཤེས་ཀྱི་ཡོད། ད་ལྟའི་ཡོང་ནས་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་སྤྱི་འཐུས་ཀྱི་ཞབས་བཀྱག་ལ་ལངས་ཀྱི་འདྲ་བོ་མི་འདུག་ངོ་ཡ་ཚ་ཡ་འདུག་ཡ་ལས་ཅོ། ཨ་ལས་དང་པོ་སོ་སོ་གོ་ལི་པ་སི་དེ་ཡག་པོ་བྱས་ནས་རྐང་པ་ལ་ལངས་ཐུབ་ཀྱི་ཡོད་པས་ལས་ཅོ། ཕྱི་རྒྱལ་ནང་སླེབས་ནས་ལོ་གཉིས་ཙམ་འགྲོ་རྒྱུ་དེ་ཚོ་སྤྱི་འཐུས་ལ་ལངས་ཀྱི་ལབ་གོ་རེད། སྐྱེ་དམན་ཚེ་སྤུ་གུ་བཟོས་སོ་སོ་དཀའ་ལས་བརྒྱབ་ནས་སོ་སོ་རྐང་པ་ལ་ལངས། ཧ་གོ་སོང་ཨ། གྲོས་ཚོགས་ནང་ལོགས་ཀྱི་རྐུབ་བཀྱག་སྒང་ལ་སླེབས་དགོས་ཡ་ཡོད་མ་རེད་ཁྱེད་རང་ཚོ། ད་ག་ཟེ་རེད་ཁྱེད་རང་ཚོ། ཧམ་པ་ཤེས་ཀྱི་ཡོད་རེད། ད་དེ་ག་གཅིག་པུ་ཚིག་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ཀྱི་འོས་དེ་མི་རེད། འོས་ལ་རྩེད་མོ་རྩེ་ག་སླེབས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། འོས་ཌི་ཝའིཌ་བྱེད་ག་སླེབས་ཀྱི་ཡོད་རེད། བགོ་བཤའ་རྒྱག་ག་སླེབས་ཀྱི་ཡོད་རེད། གལ་དགོས་ཀྱི་མ་རེད། ད་དེ་ཡོད་ཁྱེད་ཚོ་ལ། ཧ་གོ་སོང་ཨ། ངོ་ཚ་ཡ་ཡེས་བྱེད་དགོས་རེད་ད། སྤྱི་ཚོགས་ནང་ལོགས་ཀྱི་དཀའ་ངལ་རེ་ཙ་གཉིས་ཙ་གང་ག་བདག་པོ་འཕྲོད་ཀྱི་ཡོད་མ་རེད། གང་ག་རྫིག་པོ་བཤད་ནས་འདོད་བོད་ནང་ལོགས་ཀྱི་འདི་ལྟ་དགོས་རེད་ད། བོད་ནང་ལོགས་ཀྱི་འདི་ལྟ་ལྟ་ག་རེད། བོད་ནང་ལོགས་ཀྱི་དཀའ་ངལ་དེ་ང་ཚོ་མིག་ལྟ་ལྟ་ག་རེད། ད་ལྟ་བར་དུ་ལྟ་ཡོད་རེད། ཧ་གོ་སོང་ཨ། ང་ཚོ་སྐད་ནས་གསུངས་པ་ད་ལྟ་བར་དུ་བོད་ནང་ལོགས་ཀྱི་གནས་སྟངས་འདྲ་པོ་ཅིག་ཡིན་ན་ཨང་ཀི་དང་པོ་ལ་བཞག་ཡོད་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དེ་ཚོ་གི་བྱེད་སྟངས་ལ་བལྟས་ནས་ཁྱོད་རང་ཚོ་ག་བ་ནས་འབག་སྒོ་རྒྱང་ས་རག་གི་འདུག་ཁྱོད་རང་ཚོ་རང་བཙན་རྩོད་ནས་རྙོག་དྲ་བསླང་ས་རག་གི་འདུག་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཁ་གཏད་བཅག་ས་རག་གི་འདུག་དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱིས་ང་ཚོ་འགྲོ་བ་མིའི་གི་ཐོབ་ཐང་རྩོད་ཡ་ལས་ངོ་ཚ་པོ་ཆགས་ཀྱི་ཡོད་རེད། ག་རེ་བྱས་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་ནང་ལོགས་ལ་བོད་མི་དང་མི་ལ་དབྱེ་འབྱེད་བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། མི་དང་མི་ལ་དབྱེ་འབྱེད་བྱས་ཡོང་དུས་སྒང་ལ་འདི་འདི་མ་རེད། འདི་འདི་མ་རེད། འདི་ཁོ་ཨ་མ་ཤར་པ་རེད་ཤག་ཁོ་ཨ་ཕ་རྒྱ་གར་རེད་ཤག་ལབ་ནས་དེ་འདྲའི་ལབ་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། འགྲོ་བ་མིའི་གི་ཐོབ་ཐང་ལབ་ཡ་དེ་མི་སུ་དང་སུ་ཡིན་པ་ཡིན་ནའི་གསོན་དགོས་ཀྱི་ཡོད་རེད། གསོན་ཡ་དེ་ང་ཚོ་གི་ཐོབ་ཐང་རེད་ཨ་ལབ་ནས་ང་ཚོ་འགྲོ་བ་མིའི་གི་ཐོབ་ཐང་རྩོད་ཀྱི་རྩོད་ཀྱི་ལ་ཁྱོད་རང་ཚོ་གི་སྐད་ཆ་བཤད་སྟངས་དང་བྱེད་སྟངས་མ་འགྲིག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་བསྡད་པ་དེ་ཁྱོད་རང་ཚོ་མཐོང་གི་འདུག་པས། སོ་སོ་སྤྱི་ཚོགས་ནང་ལོགས་ལ་འགྲོ་བ་མིའི་གི་ཐོབ་ཐང་ཡོད་མ་རེད། འཛམ་བུ་གླིང་ལ་འགྲོ་བ་མིའི་གི་ཐོབ་ཐང་ལ་རྩོད་ག་འགྲོ་བ་ཡིན་ན། དེ་ཁྱོད་རང་ཚོ་སྡིངས་ཆ་སྤྲུལ་ནས་ཐོབ་ཐང་འཚོལ་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁྱོད་རང་ཚོ་གི་དངོས་གནས་ཀྱི་ལས་ཀ་དགོས་ཡ་དེ་བྱེད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། ངོ་ཚ་ཡ་དགོས་རེད་ད། ད་རིང་གི་འདི་འགན་འདི་གང་ག་དབུས་འོས་བསྡུ་ལྷན་ཁང་གིས་ལེན་དགོས་ཀྱི་ཡོད་རེད་ད། ངས་སྔོན་མ་ཡང་ལབ་ཡིན། བི་ཌི་ཡོ་གཉིས་གསུམ་ངས་བཟོས་ཚར་ཡིན། དབུས་འོས་བསྡུ་ལྷན་ཁང་གི་འགན་ཆེན་པོ་ཡོད་རེད་ད། ཁྱེད་རང་ཚོ་འགན་བཞེས་དགོས་རེད་མ་གཏོགས། ཁྱེད་རང་ཚོ་གི་སྒྲིག་གཞི་བཟོ་བ་འདི་སྒང་ལ་ཁྱེད་རང་ཚོས་མནན་དགོས་ཀྱི་ཡོད་རེད་མ་གཏོགས་དེ་སྒྲིག་གཞི་འདི་ང་རང་ཚོ་མི་མང་ལ་གཅིག་པོ་མ་རེད། འོས་མི་ལངས་མཁན་གཅིག་པོ་ལ་མ་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་གི་སྒྲིག་འཛུགས་བཟོས་ཚར་རྗེས་ལ་ཁྱོད་རང་ཚོའི་སྒྲིག་འཛུགས་ནང་མནན་དགོས་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ཚོ་གི་ཁ་ནས་སྒྲིག་འཛུགས་བཤད་ཀྱི་བཤད་ཀྱི་ལ་ཁྱོད་རང་ཚོ་ག་རེ་ལབ་ཡ་ལབ་ན། ང་ཚོས་འགྲིག་གི་མི་འདུག་ན་ཁྲིམས་ལ་གཏུག་ན་འགྲིག་གི་རེད། ད་ཁྲིམས་ལ་གཏུག་གཏུག་ནས་ག་ཚོད་བར་དུ་གཏུག་དགོས་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་བློ་བཟང་སེང་གེ་ལ་ཁྲིམས་ལ་གཏུག་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་མི་ལ་ཀླད་པ་བླུག་ཡ་དང་མི་ལ་གོ་བ་སྤེལ་ཡ་དང་མ་འོངས་པ་ལ་དེ་འདྲ་མ་བྱུང་ན་བསམ་ནས། ད་ཁྱོད་རང་ཚོ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ནའི་བོད་མིའི་སྒྲིག་འཛུགས་ལབ་ཡ་འདྲ་བོ་དང་དབུས་འོས་བསྡུ་ལྷན་ཁང་ལབ་ཡ་འདྲ་བོ་དང་ཁྲིམས་ལ་བཙུགས་བཙུགས་ག་བསྡད་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་དེ་རྐྱང་རྐྱང་ཁྱོད་རང་ཚོ་གི་སྒང་ལ་བཟོ་གི་འདུག་བ། ང་ཚོ་བོད་མི་མང་འུ་ཐུག་པོ་བཟོ་གི་འདུག་བ་ཁྱོད་རང་ཚོ་གི། དབུས་འོས་བསྡུ་ལྷན་ཁང་གི་ད་ལྟ་ཡི་གེ་སྒང་ལ་རྐུབ་བཀྱག་སྒང་ལ་བསྡད་མཁན་མི་དེ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་འདྲ་བོ་ཅིག་ཡིན་ན། ཁོ་རང་གི་ཚ་མོ་འདྲ་བོ་ཅིག་ཡིན་ན་ང་ཚོ་གྲོགས་མོ་འདྲ་འདྲ་ཡིན། ཧ་གོ་སོང་ཨ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནས་སྟངས་དེ་ཆགས་དུས་སྒང་ལ་དེ་བུ་མོ་དེ་གི་བར་ཌེ་སྐབས་ལ་རེད། ཧ་གོ་གི་ཡོད་ན། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་ཞིབ་ཚགས་བྱས་ནས་ཡག་པོ་བྱས་ནས་ཕར་ཚུར་གདོང་དང་གདོང་ཐུག་ནས་ངོ་མ་ཤེས་ནས་ཞག་དང་ཞོར་བྱས་ནས་ཧ་གོ་གི་ཡོད་རེད་བ། དེ་འདྲའི་སྐད་ཆ་ལ་གཡོལ་ཐབས་ཡོད་མ་རེད་པ། ང་ཚོ་ངོ་ཤེས་ཀྱི་ཡོད་རེད་ལབ་ནས་གཅིག་པོ་མ་རེད། དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་དང་འདི་འདྲ་བོ་ཅིག་བདག་པོ་སྤྲད་དགོས་ཀྱི་རེད་དམ་མ་རེད་པས། ད་རིང་གི་ཉིན་མོ་ལ། དེ་ང་ཚོ་ངའི་སྤུན་ཀྱག་བུ་མོ་སྐད་ཆ་གཅིག་པོ་བཤད་ཀྱི་ཡོད་མ་རེད། ང་ཚོ་ནང་མིའི་སྐད་ཆ་གཅིག་པོ་བཤད་ཀྱི་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཟེར་མཁན་དེ་སྐྱེ་དམན་བུ་མོ་ག་བ་ག་ས་ལག་པ་འཐམ་ནས་འགྲོ་མཁན་ཅིག་རེད་ལབ་ནས་ཡོངས་གྲགས་རེད་བ། དེ་ཚོ་འདྲ་བོ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་བསྐྱར་སླེབས་བཅུག་ཡ་དེ་ང་རང་ཚོ་བོད་པའི་གི་ཞབས་འདྲེན་རེད་ད། ད་ག་ནང་བཞིན་བླ་མ་ཁག་ལ་ཞབས་འདྲེན་རེད་ད། དམའ་འབེབས་རེད་ད། ཧ་གོ་གི་ཡོད་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་འདྲའི་སྡུག་པོ་ཡང་མ་བཏང་། ཧ་གོ་སོང་ཨ། རྒྱ་མི་གིས་ང་ཚོ་ལ་འདི་ག་དགྲ་བྱེད་ཕོད་ཀྱི་ཡོད་མ་རེད། ང་རང་ཚོ་གི་ནང་ལོགས་ལ་ང་རང་ཚོ་གི་མི་གིས་དགྲ་བྱེད་ཀྱི་ཡོད་རེད། ན་བཟའ་དམར་མོ་གྱོན་ནས་གའོ་ཧྥུན་ཏེན་དང་སྨོན་ལམ་མཐར་ཕྱིན་དང་དེ་ཨ་ཀྲུག་ཚེ་བརྟན་དང་རིགས་སུ་བྱས་པ་དེ། འདི་ཚོ་རིགས་སུ་བྱ་བ་འདི། ང་ཚོ་སྤྱི་ཚོགས་ནང་ལོགས་ལ་ན་བཟའ་དམར་མོ་གྱོན་ནས་ཡོང་ནས་ཞབས་འདྲེན་ཞུ་གི་ཡོད་རེད། ཁ་ནས་སྡུག་རུས་ངན་ཚོད་ལབ་གི་ཡོད་རེད། Sorry། བླ་མ་ཁ་ལ་ཁ་བཏང་གི་ཡོད་རེད། གནས་ཆུང་ཆོས་སྐྱོང་ལ་ཁ་བཏང་གི་ཡོད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། རྒྱལ་གདོང་ལ་ངས་འདི་གི། གནས་ཆུང་ཆེན་པོ་ལ་ཁ་བཏང་དུས་ག་ལ་ང་ཚོ་གི་མཐོང་སོང་བ་ཁོ་གི་གདོང་པ། ཁོ་གི་གདོང་པ་མཐོང་སོང་ང་ཚོ་གི། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་བསམ་བློ་བཏང་བཏང་ཤེས་ཀྱི་འདུག་བ། དེ་གྲོས་ཚོགས་ནང་ལོགས་ལ་གུ་རི་གེང་10་དང་ཏོ་གུ་རི་གེང་10་དང་མདོ་སྟོད་ཀྱི་སྤྱི་འཐུས་10་ནང་ལོགས་ལ་ཁོ་གི་རང་ག་རེ་བྱས་ནས་བཤད་དགོས་རེད། ཁོ་གི་རང་ག་རེ་བྱས་ནས་བཤད་དགོས་རེད་མི་མང་དྲི་བ་ཡིན། ཁོ་གི་རང་ག་རེ་བྱས་ནས་བཤད་དགོས་རེད་ལབ་ན། ཁོ་ཚོ་གང་ག་ལ་ལས་འགུལ། ལས་འགུལ་སྤེལ་བཅུག་གོ་ཧ་གོ་སོང་ཨ་ལས་འགུལ། ཀོ་ཊ། ཁོ་རང་ཚོ་ཁོ་རང་ཚོ་ལ་བཤད་བཅུག་ཡ་གི་ཀོ་ཊ་ཅིག་སྤྲད་ཀྱི་ཡོད་རེད། དེ་ནང་ལོགས་ལ་ཚེ་སྒྲོལ་མ་ཡོད་རེད་ཚེ་སྒྲོལ་མ་ག་རེ་བྱས་ནས་བཤད་ཡོད་མ་རེད། དེ་ནང་ལོགས་ལ་རྡོ་རྗེ་ཚེ་བརྟན་ཡོད་རེད་རྡོ་རྗེ་ཚེ་བརྟན་ག་རེ་བྱས་ནས་བཤད་ཡོད་མ་རེད། དེ་ནང་ལོགས་ལ་བུ་མོ་ཨོ་དཀར་ཚང་ཡོད་རེད་དེ་གི་ག་རེ་བྱས་ནས་བཤད་ཡོད་མ་རེད་འཇུ་ཆེན་མོ་རང་གི་ག་རེ་བྱས་ནས་བཤད་ཡོད་མ་རེད། དེ་རྒྱལ་གདོང་རང་ལ་ག་རེ་བྱས་ནས་བཤད་བཅུག་པ་རེད། རྒྱལ་གདོང་ཁྱོད་རང་བོད་ཕྱོགས་ལོག་པ་ལ་ཚུད་པ་རེད་ཧ་གོ་སོང་ཨ། 2009་ལ་བོད་ནས་མར་སླེབས་མཁན་སྤུ་གུ་དེ། ང་རང་ཚོ་བཙན་བྱོལ་ནང་གི་བོད་པའི་གི་དཀའ་སྡུག་ངོ་མ་ཤེས་མཁན། རྒྱལ་བ་རིན་པོ་ཆེ་གི་དཀའ་ལས་རྒྱག་རྒྱུ་མཐོང་མ་མྱོང་མཁན། ཧ་གོ་སོང་ཨ། ཁྱོད་འདྲ་བོ་འདི་ཚོ་གྲོས་ཚོགས་ནང་ལོགས་ལ་ལས་སླ་པོ་བྱས་ནས་ཡ། ག་འདྲས་སླེབས་པ་རེད་དྲི་བ་ཡིན། ད་འདོད་ཡིན་ནས་དྲི་བ་ཡིན་ད་མི་མང་། གལ་སྲིད་སྤྱི་འཐུས་འོས་མི་ལངས་ཀྱི་ཡོད་ལབ་ནས་སྤྱི་འཐུས་ས་ཆ་གཉིས་གཉིས་ནས་བཀག་ཐུབ་ཀྱི་ཡོད་ན་ང་མདོ་སྟོད་ཀྱི་སྤྱི་འཐུས་ལངས་ཀྱི་ཡོད་ད། ཧ་གོ་སོང་ཨ། ང་མདོ་སྟོད་ཀྱི་སྤྱི་འཐུས་ལངས་ཀྱི་ཡོད། དང་པོ་ད་རིང་འདི་བ་ལ་འདྲ་སྐུ་ཞབས་ཅིག་གིས་ང་ག་རེ་དབུས་གཙང་གི་སྤྱི་འཐུས་ལངས་ཀྱི་ཡོད། ང་ག་རེ་དགེ་ལུགས་ཀྱི་སྤྱི་འཐུས་ལངས་ཀྱི་ཡོད་ལབ་ལབ་སོང་ཨ། གལ་སྲིད་དེ་འདྲས་ལངས་ཆོག་གི་ཡོད་པ་ཡིན་ན། ང་ཨ་རི་གི་སྤྱི་འཐུས་ལངས་ཀྱི་ཡོད། ང་མདོ་སྟོད་ཀྱི་སྤྱི་འཐུས་ལངས་ཀྱི་ཡོད་ད། ཧ་གོ་སོང་ཨ། དེ་ཚོ་གྲངས་ཀྱི་དེ་ང་ཚོ་མདོ་སྟོད་ཟེར་མཁན་དེ་ངོ་ཚ་པོ་བཟོ་གི་འདུག་ཧ་གོ་སོང་ཨ། ད་ལྟ་བར་དུ་འདས་པའི་ལོ་དེའི་ནང་ལོགས་ལ། མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་གང་ག་ང་ཚོ་མདོ་སྟོད་ཞབས་འདྲེན་ཞུས་སོང་ད། ང་ཚོ་མདོ་སྟོད་ཞབས་འདྲེན་ཞུས་སོང་། འོ་དེ་ལས་ཡིན་ཧ་གོ་སོང་ཨ། དེ་ཡིན་དུས་ག་ལ་ཏག་ཏག་རྩ་བ་ཉིད་ནས་འགྲིག་གི་མེད། ཁྱེད་རང་ཚོ་འདྲ་བོ་ཡིན་པ་ཡིན་ན། ང་ཚོ་དེ་བཙན་བྱོལ་ནང་ལ་ཡོང་ནས་གསུངས་པ། ང་རང་ཚོ་དེ་རྒྱ་གར་ལ་སྐྱེས་ནས་གསུངས་པ། ང་རང་ཚོ་གི་སོ་སོ་གི་མི་རྒན་པའི་གི་དཀའ་སྡུག་ང་ཚོ་ངོ་ཤེས་ཡོད་རེད་ད། ལབ་རྒྱུ་མང་པོ་མང་པོ་བྱུང་ཡོད་རེད་སྤྱི་ཚོགས་ནང་ལོགས་ལ། ཡིན་ན་ཡང་། དངོས་ཡོད་གནས་ཚུལ་དེ་ཏན་ཏན་ཏིག་ཏིག་ཧ་མ་གོ་དུས་པ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་འཁྲུག་ནས་ཆོག་མི་འདུག་ཨ་བསམ་ནས་ང་རང་ཚོ་ང་དང་ང་འདྲ་བའི་སྤུ་གུ་དེ་ཚོ་གང་ག་ཁ་བཙུམ་ནས་བསྡད་ནས་གོ་བ་གོ་ཡ་བྱེད་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་ཨེ་འདྲ་ལངས་ནས་བརྡབ་གསིག་འཁྲུག་གི་ཡོད་མ་རེད། ཁྱོད་ཚོ་བོད་ནས་གསར་པ་འབྱོར་རྒྱུ་དེ་ཚོ་གང་ག་ཨ་ནི་ཞེ་པོ་ཅིག་ཁྱོད་རང་ཚོ་ལ་མ་གཏོགས་ལྷག་བསམ་མེད་པ་ནང་བཞིན། ཁྱོད་རང་ཚོ་ལ་མ་གཏོགས་སྙིང་སྟོབས་མེད་པ་ནང་བཞིན། སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་བཤད་ཡ་དེ་བླ་མ་བར་ལ་དཀྲུག་ཤིང་རྒྱག་ཡ་དེ་ཚོ་ཏག་ཏག་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། ང་ད་འདོད་ཡིན་ནའི་ལབ་ཡོད། ཁ་སང་སྤྱི་ཟླ་9་པ་ལ་མེ་གེ་ཡོང་ནས་དེ། ག་རེ་ག་རེ་ས། ག་རེ་བསྟན་འཕེལ་ས། བསྟན་པ་ཡར་འཕེལ། བསྟན་པ་ཡར་འཕེལ་དང་ཨ་ཀྲུག་ཚེ་བརྟན་གྱི་གདོང་པ་ལ་ཐུག་ཤ་རྒྱག་ཡ་ར་ཡ་དེ་ཧང་ཅེས་བསམ་གྱི་མེད་ད། ངས་ཁྱོད་རང་ཚོ་མདོ་སྟོད་ཀྱི་སྤྱི་འཐུས་དང་། གུ་རི་གེང་དེ་ཚོ་དང་དེ་ཉ་ལི་གྲོ་ག་འདྲ་བོ་དེ་ཚོ་སྐྲ་ལ་ཟིན་ནས་ངས་བརྡབ་བརྡབ་མ་བཏང་བར་དུ་དེ་ང་ཡིད་ཆེས་ཀྱི་མེད། ཧ་གོ་སོང་ཨ། ཁྱོད་རང་ཚོ་དྲན་གྱི་དེ། ངོ་ཚ་རྒྱུ་མེད་མཁན་དེ་ཚོ། ཞེ་དྲན་ཡ་མེད་རྒྱུ་དེ་ཚོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ལས་འདི་ག་སུ་རྒྱག་ཡོད་རེད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་གིས་དཀའ་ལས་ག་ཚོད་རྒྱག་ཡོད་རེད། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་འདི་གང་ག་ལ་གོམ་ཕྱོགས་ལོག་ནས་འགྲོ་ནས་སྤྱི་ཚོགས་ནང་ལོགས་ལ་སྡིངས་ཆ་ཅིག་རག་སོང་ལ་འདི་ག་ལ་འཕག་འཚག་བརྒྱབ་ནས་གོ་བ་ལོག་པ་ཅིག་བླུགས་ནས་ང་ཚོ་མི་མང་ལ་མགོ་སྐོར་བཏང་བྱས་ཏེ་ཡག་པོ་རྩ་བ་ཉིད་འགྲིག་གི་མེད། ཧ་གོ་སོང་། ཡག་པོ་རྩ་བ་ཉིད་འགྲིག་གི་མེད། ཁ་ཤས་ཀྱིས་ལབ་ཀྱི་འདུག་ཆུ་གིས་ཝའི་ལེན་བྱས་ཡག་པོ་མ་རེད། ཝའི་ལེན་བྱས་ཀྱི་སྐད་ཆ་མ་རེད། མི་ཟེར་མཁན་དེ་འུ་ཐུག་ཡ་ཡོད་རེད། ལོ་བཞི་ལྔ་ལ་ཡ་དེ་ད་ག་སེ་མ་རེད་ད། ཧ་གོ་སོང་ཨ། ཐེངས་གཅིག་ལ་ནི་ངས་ཝའི་ལེན་བྱས་པ་ཡིན་ན་ང་སྡུག་པོ་རེད། ལོ་བཞི་ལྔ་སྐད་རྒྱབ་རྒྱབ་ནས་ད་འདོད་ཡིན་ནའི་ཁྱོད་ཚོ་བསྡད་ཚུགས་ཀྱི་མི་འདུག་ན་ཝའི་ལེན་བྱས་པ་ཡིན་ན་ཧང་སང་གི་མ་རེད་ད། ཧང་སང་གི་མ་རེད། ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ཁྱོད་རང་ཚོ་དེ་རྐུབ་བཀྱག་གི་སྡིངས་ཆ་ལ་ཡོད་ནས་རྐུབ་བཀྱག་ཚོ་གང་ག་བེད་སྤྱོད་ལོག་པ་བཏང་ནས་འགྲོ་གི་ཡིན་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། དང་པོ་ད་རིང་འདི་བ་ལ་བླ་མ་དགེ་བཤེས་ཡ་གི་རྒན་པ་དང་། ཨ་ནི་མི་རབས་རྒན་པ་དང་མགོ་དཀར་པོ་རྐྱང་རྐྱང་མ་དོན་ནས་ཡོང་ནས་སྐད་ཆ་ག་ཚོད་བཤད་ཀྱི་འདུག་གོ་བ་སྤེལ་གྱི་ཡོད་རེད། ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་ཡོད་བྱེད་མཁན་རིགས་ཁ་ཤས་ཅིག་ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་འགྲོ་གི་ཡོད་ན། ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཏག་ཏག་བསྡད་ཀྱི་ཡོད་མ་རེད། ངོ་ཚ་ཡ་ཡོད་སྐོར་ད། ཧ་གོ་སོང་ཨ། དེ་ཁམས་ཕྲུག་རིན་པོ་ཆེ་ལབ་མཁན་ཅིག་འདུག་ཨ། འདི་འདྲ་བོ་ཅིག་ཡིན་པ་ཡིན་ནའི། ཁོ་ང་ལ་དགྲ་བསགས་དགོས་ག་རེ་ཡིན་ན་བསམ་སོང་། ང་ད་ནང་ཞོགས་ཀྱི་དེ། བི་ཌི་ཡོ་རྙིང་པ་དེ་ཡང་བསྐྱར་ཅིག་བལྟས་པ་ཡིན། དེ་ནང་ལོགས་ལ་དེ། རྙིང་མ་གི་ག་རེ། སྤྱི་འཐུས་དེ། བསྟན་འཛིན་ག་རེ་ཟ། འཇམ་དཔལ་བསྟན་འཛིན་ལབ་མཁན་རྙིང་མ་གི་སྤྱི་འཐུས་དེ། ཁོ་ལབ་ཀྱི་འདུག་ཨ། སྔོན་མ་སྔོན་མ་ཨ། ཀརྨ་པ་སྐུ་ཕྲེང་16་ལ་ཅིག་བྱས་པ་རེད། ཁམས་ཕྲུག་རིན་པོ་ཆེ་ལ་ད་དེ་ཚོ་དྲན་གྱི་དེ། རིན་པོ་ཆེ་དེ་ཚོ་ལ། ཁྱེད་ནི་ཡོང་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དེ་ཚོ་ལ་ཞེ་པོ་ཅིག་སེམས་གསོ་བཏང་ཡིན། དེ་ཚོ་ལ་ཞེ་པོ་ཅིག་སླར་གསོ་བྱེད་ཡིན་གྱི་རྣམ་པ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཁ་གཏད་བཅག་ག་སླེབས་ཀྱི་ཡོད་རེད་ད། ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་ག་སླེབས་ཀྱི་ཡོད་རེད་ད། ཁམས་ཕྲུག་རིན་པོ་ཆེ་ལ་འོ་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་བེད་སྤྱོད་ལོག་པ་ལ་འགྲོ་རེད་ད། ཁྱོད་ངའི་གི་པེཇ་ལ་ཡོང་ནས་ང་ལ་ཞང་ཚོ་མ་ལབ་ཡིན་པ། ཁྱོད་བླ་མ་གྲྭ་བ་ཅིག་ཡིན་ལབ་ནས་ཁྱོད་རང་གི་བཟོ་ལྟ་ལྟ་ད། དང་པོ་ད་རིང་ལ་དབྱིན་ཇི་གི་སྐད་ཆ་དྲི་བ་དྲིས་ཡོང་དུས་སྒང་ལ་ཁྱོད་རང་གི་ཡོན་ཏན་དེ་ག་ཚོད་སོ། ཁྱོད་བླ་མ་གྲྭ་བ་ཅིག་ད་རེད་པས། ཁྱོད་རང་ལ་ཡོན་ཏན་ག་ཚོད་དོ། ངོ་ཚ་རྒྱུ་མེད་ངས། ཧ་གོ་སོང་ཨ། ཁྱོད་ང་ལ་ག་རེ་ངོ་ཤེས་ཀྱི་ཡོད། ངས་ཁྱོད་རང་ལ་ག་བ་སྡུག་ཅག་ལབ་སོང་། ངས་ཁྱོད་རང་ལ་ག་བ་ཐོ་བཏང་སོང་། ཁྱོད་རང་ང་ལ་ཁ་ཚ་དགོས་ཡ་ག་རེ་རེད། ངས་རྒྱལ་བ་རིན་པོ་ཆེ་ལ་དབུ་བ་སྤུངས་ཏེ་ཞུ་ཡིན་ཙང་། ངས་བོད་མིའི་སྒྲིག་འཛུགས་ལ་དབུ་བ་སྤུངས་ཏེ་ཞུ་ཡིན་ཙང་ཁྱོད་རང་ལ་ཟུག་རྒྱབ་པ་རེད་བ། ཁྱོད་རང་ཚོ་མི་སྒེར་འོག་ལ་ཁྱེད་འདུག་རེད། ངན་ཚིག་རྒྱག་མཁན་དེ་ཚོ། ཁྱོད་རང་ཚོ་ང་ལ་ཞང་བཙུན་མ་དང་འདྲེ་མོ་དང་ཁ་བཙུམ་དང་ཁྱོད་རང་དོལ་རྒྱལ་ལས་འགྲོ་དེ་ཚོ་ག་རེ་བྱས་ནས་ལབ་ཀྱི་ཡོད། དོལ་རྒྱལ་ཚོགས་པ་དེ་ཚོ་ཧ་གོ་གོ་རེད་ད། འདི་ཚོ་དྲན་དེ་ཁ་བཙུགས་ས་མ་རག་དུས་ག་ལ་ང་ལ་དོལ་རྒྱལ་བར་དུ་ལབ་གོ་རེད། ཧ་གོ་སོང་ཨ། དེ་འདྲས་ལབ་ཡོང་དུས་ག་ལ་དེ་ཚོ་ལ་བཤད་ས་མ་རག་ནས་ལག་པ་ཟིང་ས་མ་རག་ནས་མི་བུ་མོ་ལ་སྡུག་ཅག་ག་འདྲས་བཟོ་དགོས་འདུག་ང་ཚོ་སྤྱི་ཚོགས་དེ་ག་འདྲས་དཀྲུག་དགོས་ཀྱི་འདུག་དྲན་གྱི་ཡོད་རེད། དོལ་རྒྱལ་ཚོགས་པ་དེ་ཚོ་ཧ་གོ་གོ་རེད་ད། ཁྱོད་རང་ཚོ་གི་རྙོག་དྲ་དེ་ལོགས་ཀ་རེད། དང་པོ་ད་རིང་རང་བཙན་ཁ་ལ་འཁྱེར་ནས་འགྲོ་ནས། རྒྱ་མི་ལ་དགོས་ཡ་དེ་བྱེད་ཀྱི་འདུག་ལབ་དེ་ལོགས་ཀ་རེད་ད། ཧ་གོ་སོང་ཨ། དོལ་རྒྱལ་ནང་ལོགས་ལ་ཁྱོད་རང་ཚོ་མི་རིགས་ཁ་ཤས་ཅིག་རྒྱ་མི་གི་རྐང་བཙུགས་ནས་བཏང་ཡོད་རེད། དེ་ཁྱོད་རང་ཚོ་སྤྲད་སྤྲད་བཏང་ནས་ཡོང་ཡིན་ཙང་ཁྱོད་རང་ཚོ་ངོ་ཚ་བ་རེད་ལབ་ཡ་དེ་འདི་རེད་མ་གཏོགས། ད་རིང་ཡིན་པ་ཡིན་ནའི་འཛམ་བུ་གླིང་རྒྱལ་བ་རིན་པོ་ཆེ་བཅར་ག་ཕེབས་ཀྱི་ཡོད་རེད། ད་རིང་ཡིན་པ་ཡིན་ནའི་ད་ལྟ་གཞི་ནས་ང་ཚོ་ང་སྐྱེས་ནས་བཟུང་པ་ད་ལྟ་གཞི་ནས་ང་ཧ་གོ་གི་འདུག་རྒྱལ་བ་རིན་པོ་ཆེ་ང་རང་ཚོ་བོད་པའི་གི་ནང་ལོགས་ལ་རྩིས་བརྒྱབ་པ་ཡིན་ན་རྒྱལ་བ་སྐུ་ཕྲེང་14པ་རེད་ལབ་ཀྱི་ཡོད་རེད་ད། ཡིན་ན་ཡང་ཡིན་རྒྱུ་ངོ་མ་དེ། རྒྱལ་བ་རིན་པོ་ཆེ་འཛམ་གླིང་འདིའི་ནང་ལ་ཡང་སྲིད་75རེད་འདུག་ལབ་ནས་གཞི་ནས་ཧ་གོ་གི་ཡོད་རེད། དེ་གང་ག་ཞིབ་འཇུག་བྱས་ནས་བརྟག་དཔྱད་བྱས་ནས་ཧ་གོ་གི་ཡོད་རེད། གཅིག་པ་གཅིག་རྐྱང་དོལ་རྒྱལ་གྱི་སྒང་ལ་རྒྱལ་བ་རིན་པོ་ཆེ་གིས་འདི་དང་དེ་ནང་བཞིན་སྐུ་ལས་བརྒྱབ་ནས་གོ་རྟོགས་འཕྲོད་ནས་སྤྱི་ཚོགས་ནང་ལོགས་ལ་ཡར་སྤུངས་ཡོང་དུས་སྒང་ལ་ང་ཚོ་ཡིན་ན་ཐུགས་རྗེ་ཆེ་ལབ་ཡ་རེད། ཐུགས་རྗེ་ཆེ་ལབ་ཡ་གི་ཚབ་ལ་ཁྱོད་རང་ཚོ་རྒྱབ་བསྟན་པ་ཡིན་ན་ཞབས་འདྲེན་ལབ་ན་ཁྱོད་རང་ཚོ་རེད། སྤྱི་ཚོགས་ནང་ལོགས་ལ་དེ་ཆོལ་ཁ་བཅུ་གསུམ་ལབ་ཡ་གི་སྐད་ཆ་འདྲ་བོ་དང་། ཆུ་བཞི་སྒང་དྲུག་གི་རྙོག་དྲ་འདྲ་བོ་དང་དེ་ཚོ་གང་ག་འཁྱེར་ནས་ཡོང་དུས་སྒང་ལ་ཁྱོད་རང་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་དབུ་བ་སྤུངས་ཏེ་ཞུ་ཡིན་ལབ་ཀྱི་ཡོད་རེད། ད་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ཕྱི་རྟེན་རྒྱག་གི་ཡོད་རེད། རྒྱབ་ལོག་གི་ཡོད་རེད། དེ་དང་དེ་འདྲ་བོ་དེ་ཚོ་ལ་ལག་པ་ཟིན་ནས་སླེབས་ཀྱི་ཡོད་ལབ་པ་ཡིན་ན་ཁྱོད་རང་ཚོ་ཕོ་སྐྱོ་གི་མ་རེད་ད། ཁྱོད་རང་ཚོ་ཁམས་པ་གི་རིགས་ནང་ལོགས་ལ་ཁམས་པ་གང་ག་སྡུག་ཅག་ཡོད་མ་རེད། འགའ་ཤས་ཅིག་ཁམས་པ་ཡིན་ལབ་ནས་འཁྱེར་ཡོང་མཁན་དེ་ཚོ་ང་ཚོ་ཁམས་པ་གི་མིང་འཛེག་གི་འདུག་ད། ཁྱོད་རང་ཚོ་རིགས་བྱས་པ་དེ་ཕོ་སྐྱོ་ག་ཁོ་རང་མ་རེད། ཁྱོད་རང་ཚོ་ལ་སྤོབས་པ་ཡོད། སྟོབས་ཡོད། སྙིང་སྟོབས་ཡོད་བྱས་པ་ཡིན་ན། བོད་ནང་ལོགས་ལ་འཛུལ། རྒྱ་མི་ལ་ཁ་གཏད་ཁ་རི་ཁ་ཐུག་ཕར་བཅག་ཤོག་ཨ་ནི་གཞི་ནས་ཕོ་ཁྱོ་ག་རེད་ལབ་ནས་ལབ་ཀྱི་ཡིན་མ་གཏོགས། ཁམས་པ་རེད་ལབ་ནས་ལབ་ཀྱི་ཡིན་མ་གཏོགས་གཞན་ཁྱོད་ཚོ་གང་ག་ཧམ་པ་རེད་ད། ཧམ་པ། ཧ་གོ་སོང་ཨ། ང་ཁྱོད་རང་ཚོ་འདྲ་བོ་དེ་ཚོ་བཏུལ་མ་ཐུབ་ནས་བསྡད་འདུག་མ་གཏོགས་ང་ཡིན་ནའི་བོད་ནང་ལོགས་ལ་འགྲོ་གི་མེད་ལབ་ཡ་དེ། ང་སེ་རེ་གཏུབ་རེ་བྱེད་མི་དགོས་ན་བསམ་ནས་ང་འགྲོ་གི་མེད་ལབ་ཀྱི་ཡོད་མ་གཏོགས། ཧ་གོ་སོང་ཨ། ཁྱོད་རང་ཚོ་འདྲ་བོ་ཅིག་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན། ང་ཁྱོད་རང་ཚོ་གི་ས་ཆ་ལ་ཡོད་པ་ཡིན་ན་ངའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཤད་ས་མ་རེད་ད། ང་ཁ་རི་ཁ་ཐུག་ཕར་བོད་ལ་འགྲོ་ནས་རྒྱ་མི་ལ་ཕར་ཁ་གཏད་བཅག་ས་རེད། ཕར་བསད་དགོས་འདུག་ན་བསད་ཀྱི་རེད། ཚུར་ཤི་དགོས་འདུག་ན་ང་ཤི་གི་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་འདྲ་བོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་བརྡབ་ནས་བསྡད་ཀྱི་མ་རེད། ཧ་གོ་སོང་། ངོ་ཚ་རྒྱུ་མེད་མཁན་དེ་ཚོ། བོད་ནང་ལོགས་ལ་མི་འཛོམས་མི་འདུག་ཨ། བོད་ནང་ལོགས་ལ་བོད་པ་མང་པོ་འདུག་ཨ། ད་དུང་ཡིན་ནའི་དཀའ་ལས་རྒྱག་བསྡད་ཀྱི་འདུག་ཨ། ཁྱོད་རང་ཚོ་མ་ཤོང་མཁན་དེ་ཚོ། ཡར་འགྲོ་ན་ཡ་གི་ལ་ཤོང་གི་མ་རེད། མར་ཡོང་ན་མ་གི་ལ་ཤོང་གི་མ་རེད། ཁྱོད་རང་ཚོ་དེ་གོ་སྐབས་རྐྱང་རྐྱང་འཚོལ་ནས་འགྲོ་བསྡད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། ངོ་ཚ་ཡ་ཡོད་ཤེས་དགོས་རེད་ད་ཁྱེད་ཚོ། ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རུ་ཏོག་ཁ་ཤས་ཅིག་ཡོད་རེད། ང་ཚོ་ངོ་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད་ད་བོད་མི་མང་ཚོ། ཁྱེད་རང་ཚོ་འགའ་ཤས་ཅིག་ལབ་ཀྱི་འདུག་ཨ། ཆོས་སྐྱིད་ཀྱིས་ཚང་མ་ལ་དམའ་འབེབས་ཕབ་ཀྱི་འདུག་ཆོས་སྐྱིད་ཚང་མ་ལ་ངོ་ཚ་ཕབ་ཀྱི་འདུག་ངོ་ཚ་ཕབ་ཀྱི་ཡོད་མ་རེད་ད། ཁྱེད་ཚོ་ལ་ངོ་སྤྲོད་གཏོང་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རུ་ཏོག་ཁ་ཤས་ཅིག་འདུག་འདི་རུ་ཏོག་དེ་ཚོ་ངོ་ཤེས་དགོས་རེད་མ་གཏོགས། འདི་བཀྲ་ཤིས་དབང་འདུས་ལབ་མཁན་འདི། 2023ལ་མི་33ཁྲིད་ནས་སླེབས་སོང་ཨ་རི་ནང་ལོགས་ལ། ཁྱེད་རང་ཚོ་གི་ལབ་ཡ་དེ་ལ་སྲིད་སྐྱོང་གིས་ཨ་ནི་ཆོག་མཆན་སྤྲད་སོང་ལབ་ཀྱི་འདུག་ཨ། སྲིད་སྐྱོང་གིས་ལབ་ན་ཆོག་མཆན་སློང་ག་སླེབས་སོང་ཨ་ནི་ངས་སྤྲད་པ་ཡིན་ལབ་ཀྱི་འདུག་ཨ། ངས་དུས་དེ་ག་ལ་སྲིད་སྐྱོང་ལ་བཀའ་ཡིན་པ། ཁྱེད་རང་ཆོག་མཆན་སློང་ག་སླེབས་སོང་ན་སུ་ལ་ཐེབས་ཐེབས་ཉག་ལབ་ནས་དམ་ཕྲུག་གཅིག་པོ་རྒྱབ་སའིན་གཅིག་པོ་རྒྱབ་ཕྱིན་སྤྲད་ཡ་མ་རེད་ད། སུ་རེད་འདུག་ག་བ་རེད་འདུག་ག་འདྲས་རེད་འདུག་ག་འདྲས་ག་རེ་བྱས་ནས་རེད་འདུག་ཡར་འགྲོ་ཚར་རྗེས་ལ་མར་ལོག་གི་རེད་དམ་མ་རེད་པས་གང་ག་ལྟ་དགོས་ཀྱི་རེད་མ་གཏོགས་སྲིད་སྐྱོང་གི་ཞབས་བཀྱག་སླེབས་ཚར་བའི་རྗེས་ལ་སྲིད་སྐྱོང་གིས་ཡག་པོ་བྱས་ནས་གཟིགས་དགོས་ཀྱི་རེད་ད་ལབ་ནས་ངས་དུས་དེ་ག་ལ་སྲིད་སྐྱོང་ལ་ངས་བཤད་ཡིན་པ། བཤད་མ་གཏོགས་ཁྱོད་རང་ཚོ་བོད་པ་རེད་ཨ་བསམ་ནས་བོད་པ་ལ་མཐོང་བཞག་དུས་གང་ལ་བོད་པ་རྫབ་དོང་ནང་ལ་གཡུག་མཁན་ཁྱོད་དང་ཁྱོད་འདྲ་བོ་བཀྲ་ཤིས་དབང་འདུས་དེ་ཚོ་རེད་བ། ཁྱོད་Tibetan Commerce of Chamber གི་མིང་ལ་བོད་མི་33ཚོང་རྒྱག་ནས་ཁྲིད་ཡོང་ཡིན་པ། དེ་ཚོང་རྒྱག་ནས་ཁྲིད་ཡོང་ས་དེ་གང་ག་ཀུན་དགའ་འཕྲིན་ལས་ཀྱི་མི་རེད་འདུག་བ། ད་རིང་ཁྱོད་རང་གཅིག་སྒྲིལ་ལ་འོས་འཕེན་ལབ་ཡ་དེ་ཁྱོད་རང་ཀུན་དགའ་འཕྲིན་ལས་ལ་འོས་འཕེན་ལབ་ཀྱི་ཡོད་རེད་བ། ད་ལྟའི་ཟླ་འགོ་ད་རིང་དེ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དགག་པ་རྒྱག་ཡིན་མདོག་མདོག་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་རེ། དམིགས་ཡུལ་དང་དེ་འདྲས་མེད་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་མང་ལ་ག་རེ་བགྲོ་གླེང་མ་བྱས་ནས་སྲིད་སྐྱོང་ལངས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། སུ་ལབ་ཀྱི་ཡོད། ད་ལྟ་ཟླ་བ་གཅིག་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་ལས་ཀ་བྱས་པའི་རང་གི་འདི་སྒང་ལ་འོས་བླུགས་ན་བླུགས་པ་རེད་མ་གཏོགས་ཁ་གི་བཤད་མཁན་དང་ད་ལྟ་བར་དུ་ཁེངས་བསྡད་ཡོད་པ། ཁ་གི་བཤད་མཁན་དང་ད་ལྟ་བར་དུ་ངས་ད་ལྟ་ལབ་སོང་བ་སྤྱི་འཐུས་དེ་ཚོ་ལངས་ཀྱི་ཡིན་ལབ་མཁན་དེ་ཚོ་ཁོང་ཚོ་མགོ་འཁོར་ཚུགས་ཀྱི་མི་འདུག་ཁོང་ཚོ་སྲིད་སྐྱོང་གི་ལས་ཀ་བྱེད་ཁོང་ཚོ་བྱེད་ཀྱི་ཡིན་ལབ་ནས་འགྲོ་གི་འདུག་ཁོ་རང་ཚོ་མིག་གི་མདུན་ལ་མཐོང་བསྡད་རྒྱུ་གི་དཀའ་ངལ་དེ་ཚོ་ཁོང་ཚོ་བདག་པོ་རྒྱག་ཡ་གི་རྩིས་ཁོ་རང་མི་འདུག་ད་ལྟའི་ནི་སྤྱི་འཐུས་ལངས་ཀྱི་ལབ་ཀྱི་འདུག་ག་འདྲས་རེད་ལབ་ནས་ལབ་ཀྱི་འདུག་ཨ་ངེད་ཀྱིས། སྤྱི་འཐུས་ཀྱིས་སྤྱི་འཐུས་ལས་ཀ་བྱེད་དགོས་ཀྱི་ཡོད་རེད། སྲིད་སྐྱོང་གིས་སྲིད་སྐྱོང་ལས་ཀ་བྱེད་ཀྱི་ཡོད་རེད། སྲིད་སྐྱོང་གིས་གསུངས་སོང་ཨ། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱིས་ཁྲིམས་མ་བཟོ་དུས་སྒང་ལ་ང་ཚོ་བྱེད་ཐབས་མི་འདུག་མ་གཏོགས་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་འཛམ་བུ་གླིང་སྐོར་ར་བརྒྱབ་ནས་འཛམ་བུ་གླིང་གི་མི་ནག་དང་འབྲེལ་བ་མཐུད་ནས། Tibet Resolve Act ནི་བཏོན་སོང་། དེ་དང་དེ་འདྲ་བའི་གི་འཛམ་བུ་གླིང་གི་མི་ནག་ཆེ་རི་ཆེ་ཚད་མཉམ་པོ་འབྲེལ་བ་བྱས་ནས་བཀའ་མོལ་ནི་གནང་སོང་། དེ་ལྷག་ག་རེ་ཆོག་རེད། གྲོས་ཚོགས་ནང་ལོགས་ལ་ཁྲིམས་ཡག་པོ་ཞིག་བཟོས་ཐུབ་ཡོད་ན་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ཀྱི་དཀའ་ངལ་དེ་སུབ་ཀྱི་རེད་བ་ལ་ནི། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་དེ་ཚོ་གིས་ང་རང་ཚོ་ ཁོ་རང་ཚོ་གི་ལས་ཀ་བྱེད་དགོས་ཡ་དེ་མ་བྱེད་དུས་སྒང་ལ་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡ་ལ་སྤྱི་འཐུས་ད་ག་ནང་བཞིན་ལངས་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ད་སྤྱི་འཐུས་ལངས་ལབ་དུས་སྒང་ལ་གང་བྱུང་མང་བྱུང་དེ་ཚོ་མང་ང་ཅིག་ལངས་ཡོང་གི་ཡོད་རེད། ཨ་ནི་ལངས་མཁན་དེ་ཚོ་སྐད་ཆ་གོ་ཡ་ཚུགས་ཀྱི་ཡོད་མ་རེད། ཧ་གོ་གི་མ་རེད། བཱས་གཅིག་ལངས་ཀྱི་འདུག་ལབ་དུས་ང་ཡང་ལངས་ཀྱི་ཡིན་ང་ཡང་ལངས་ཀྱི་ཡིན་ལབ་ནས་ང་རྒྱལ་སྒང་ལ་སླེབས་ཡོང་དུས་སྒང་ལ་ང་ཚོ་བོད་མིའི་སྒྲིག་འཛུགས་རྐྱང་རྐྱང་བཟོ་གི་འདུག་ལབ་དེ་ད་ག་རང་ལབ་ཀྱི་ཡོད་རེད་ད། ད་དེ། ང་དང་ང་འདྲ་བོ། ཡར་སྐྱེས་ནས་འཚར་ལོངས་བྱུང་ཡོད་མཁན་དེ་ཚོ་ཁྱོད་རང་ཚོ་ཚང་མ་ལབ་ཀྱི་ཡོད་ད། ཞབས་འདྲེན་པ་དེ་ཚོ་ངོ་ཚ་ཡ་མེད་མཁན་དེ་ཚོ་ལ་ནི། ལངས་དགོས་དུས་སྒང་ལ་ལངས་ཀྱི་ཡོད་མ་རེད། ཕྲག་དོག་བྱས་ནས་རྐང་པ་ལ་ཟིན་ནས་མར་འཐེན་ཡ་ལ་ཁྱེད་ཚོ་ཨང་ཀི་དང་པོ་རེད། ཕྲག་དོག་རྐྱང་རྐྱང་བྱས་ནས་ཕྲག་དོག་གིས་ཕན་ཐོགས་རེད་པས། ཁྱེད་རང་ཚོ་ཡིན་ནའི་ལངས། རྒྱབ་སྐྱོར་བྱེད་དགོས་ས་འདུག་ན་ལས་བྱེད། དེ་བོད་མིའི་སྒྲིག་འཛུགས་དེ་ང་ཚོ་ཚང་མས་ཀྱིས་སྐྱོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ཚང་མས་ཀྱིས་རྒྱབ་སྐྱོར་བྱེད་དགོས་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ཚང་མས་ཀྱིས་མཉམ་ཞུགས་བྱེད་དགོས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་མི་གཅིག་དང་གཉིས་ལ་ནི་བདག་པོ་རྒྱག་ནས་འཁྱེར་འགྲོ་ས་ཅིག་ཡོད་མ་རེད་ད། དེ་སྤྱི་འཐུས་ཀྱི་ཞབས་བཀྱག་ལ་སླེབས་སོང་ལབ་ནི་མོ་ལངས་ཤག་ཁོ་ལངས་ཤག་ལབ་ནི། ཕྲག་དོག་རྐྱང་རྐྱང་བྱས་ནས་དེ་འགྲིག་གི་ཡོད་མ་རེད། ལས་ཀ་བྱེད་མཁན་ཅིག་འདུག་ན་སུ་དང་སུ་ཡིན་ནའི་བཞག་དགོས་ཀྱི་ཡོད་རེད། ལས་ཀ་བྱེད་མཁན་ཅིག་རེད་མི་འདུག་ལབ་པ་ཡིན་ན་མར་ཕབ་རྐྱང་བྱེད་དགོས་ཀྱི་ཡོད་རེད། ང་ག་རེ། སྤྱི་ཚོགས་ནང་ལོགས་ལ་ཚང་མ་གི་རྙོག་དྲ་དེ་འབུ་མ་ཁྱེར་འགྲོ་དགོས་ཀྱི་ཡོད་རེད་པས། དེ་འོས་བསྡུ་ལས་ཁང་གི་སྒང་ནས་ལས་ཀ་ལས་ཀྱི་མི་འདུག་ལབ་པ་ཡིན་ན་དེ་ང་ཚོ་བོད་མི་མང་གང་ག་གི་ཡི་གེ་བྲིས་དགོས་ཀྱི་ཡོད་རེད། ཡི་གེ་བྲིས་རོགས་བྱ་བོད་མི་མང་གང་ག་ཁྱེད་རང་ཚོ་ཚང་མ་གི་ཡི་གེ་བྲིས་དགོས་ཀྱི་ཡོད་རེད། དབུས་འོས་བསྡུ་ལས་ཁང་ལ། ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ལོགས་ལ། འགྲོ་བའི་གི། འགྲོ་བའི་དང་བསྡད་པའི་གི། སྤྱི་འཐུས། ག་ལ་བར་གུ་རི་གེང་དང་། མི་10་དེ་བྱས། དེ་ནས་མ། མདོ་སྟོད་ཀྱི་སྤྱི་འཐུས་10་དེ་བྱས། དེ་ནས་མ་ཉ་ལི་འགྲོ་ག་འདྲ་བོ་དེ་ཚོ། ཀླད་ཀྱོག་ཁོ་རང་མེད་ད། ག་ལ་ན་ཏི་དང་ཏི་འདྲ་བོའི་གི་བྱས་ནས། ང་ཚོ་མིག་མཐོང་ས་རང་ལ་རྒྱལ་བ་རིན་པོ་ཆེ། རྡོ་རྗེ་གདན་ལ་ཡོད་དུས་སྒང་ལ་ག་འདྲས་འདུག་ཤུལ་ལ་ལ་དྭགས་ལ་ཕེབས་དུས་སྒང་ལ་ག་ཚོད་རྒས་འདུག་དེ་རྒས་པ་དེ་ང་ཚོ་མཐོང་ཡོད་རེད་ད། མི་མང་། ཧ་གོ་སོང་ཨ། དེ་གང་ག་དེ་དང་དེ་འདྲ་བོ་གི་བྱེད་སྟངས་ཀྱི་བྱས་ནས་རེད་ད། དེ་ཡིན་དུས་སྒང་ལ་ང་ཚོ་བསམ་བློ་ཡག་པོ་བཏང་ཤོག་མི་མང་། ཧ་གོ་སོང་ཨ། ད་ཁ་ཚིང་ཨོ་ཀ་ཚང་སྐལ་རྡོར་ཨོ་ཀ་ཚང་གི་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གཙོས་པའི་ཨ་ནི་ཚང་མ་ལ་ནོར་འཁྲུལ་ཡོད་རེད། ཁོ་གི་ལབ་པ་རེད་བ། ཡིན་པ་ཆ། ཡིན་པ་ཆ། ར་མི་ཁྱོད་རང་གི་ཁ་ལ་བལྟ་བ་ཡིན་ན་ཡིན་པ་ཆ། རྒྱལ་བ་རིན་པོ་ཆེ་གི་ནོར་འཁྲུལ་ག་བ་ཤོར་ཡོད་རེད། ཁྱོད་རང་ལབ་ད། ག་བ་ཤོར་ཡོད་རེད། ད་དེ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་བྱུང་རྒྱུ་དེ་སྒང་ལ་རྒྱལ་བ་རིན་པོ་ཆེ་གི་དགོངས་དག་ཞུས་སོང་། དེའི་ནང་ལོགས་ལ་ཁྱོད་རང་ཚོ་གི་གཏོར་མ་འདྲ་བོ་ཅིག་གི་ཡོང་ནས་ཨ་རྒྱལ་བ་རིན་པོ་ཆེ་གི་དགོངས་དག་ཞུས་སོང་ལབ་ནས་ངུ་ག་འདྲ་བོ་བྱས་ནས་ངུ་ཤ་འདྲ་བོ་བྱས་རྒྱབ་རྒྱབ་འདྲ་བོ་བྱས་སོང་ཨ། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་ལ་བསམ་ཤེས་བྱས་པ་རེད་ད། འཛམ་བུ་གླིང་ལ་ངེད་ཀྱི་བྱེད་སྟངས་དེ་བཙོག་པ་མེད། ཡིན་ནའི་ངེད་ཀྱི་བྱེད་སྟངས་ཀྱིས་ཁྱོད་རང་ཚོ་གི་མིག་ལ་ཟུག་སོང་སེམས་པ་ལ་ཕོག་སོང་བསམ་ན་དགོངས་དག་ལབ་ནས་དགའ་ལྡན་ཕོ་བྲང་ནས་ཡི་གེ་བཀྲམ་སོང་ཨ། ཡི་གེ་བཀྲམ་དུས་སྒང་ལ་ཨ་དགོངས་དག་ཞུ་མཁན་བྱས་ནས་ག་རེ་བྱས་ནས་ལབ་པ་རེད། ག་རེ་བྱས་ན་ཁོང་ཚོ་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་དགོངས་དག་ཞུ་གི་རེད་བསམ་ནས་ཁོང་ཚོ་སེམས་ཁྲལ་ལངས་རོགས་ཨ། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་གི་ཡི་གེ་སྒང་ནས་མིག་དཔེ་སྟོན་པ་རེད་བ། ང་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཡང་ང་8་བི་ལི་ཡན་ནང་ལ་ང་མི་གཅིག་ཡིན་དྲན་གྱི་འདུག་མ་གཏོགས་ང་རྒྱལ་བ་རིན་པོ་ཆེ་ཡིན་ལབ་དྲན་གྱི་མི་འདུག་ལབ་དེ་ག་གསུངས་ནས་གོ་བ་བླུག་གི་བླུག་གི་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རྒྱལ་ཁྱེར་ནས་ང་རྒྱལ་སྤུངས་ནས་ཡོང་ནས་ཨ་ཞེ་པོ་དགའ་ཆེན་ཅིག་ཡིན། ཚོགས་པ་ཅིག་ཡིན། ཚོགས་གཙོ་ཅིག་ཡིན། ཨ་གཅིག་ཡིན་གཉིས་ཡིན་ལབ་མཁན་དེ་འདུག་ཨ། ཁྱེད་རང་ཚོ་སོ་སོ་ནང་མགོ་ལི་པས། སོ་སོ་ནང་སྒང་ནས་མགོ་ནས་ཕྱིན་ནས་མ་གི་རྐང་པ་བར་དུ་དེ་ཁྱེད་རང་ཚོ་ཨབ་སེན་འདུག་ཐུབ་པ་བྱེད་ད། ཁྱེད་རང་ཚོ་ནང་ལོགས་ལ་སྤུ་གུ་གི་ཨ་མ་དང་ནང་གི་པ་ཕ་དང་འདི་ཚོ་ལས་ལ་ལ་ཞུམ་ཞུམ་བྱེད་ཡ་ལ་མེད་རེཌ་ཀར་པེཊ་འདྲ་བོ་བཏིང་དགོས་ཀྱི་འདུག་ཨ། དེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་རྙོག་དྲ་ཟང་ཟིང་གི་མང་པོ་ཆགས་ཀྱི་འདུག་ལབ་དུས་སྒང་ལ་བློ་བཟང་སེང་གེ་ཡན་ཆད་ལ་རེཌ་ཀར་པེཊ་བཏིང་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། བློ་བཟང་སེང་གེ་གི་འོག་ལ་ཡོད་མཁན་ཀུན་དགའ་འཕྲིན་ལས་དང་ཀུན་དགའ་འཕྲིན་ལས་ཀྱི་ནང་མི་འདྲ་བོ་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་སོ་སོ་ཨབ་སེན་འདུག་གི་ཡོད་མ་རེད། འོག་འོག་ལ་མི་གཡོག་པོ་དང་གཡོག་མོ་དེ་ཚོ་མང་པོ་ཅིག་བཞག་དགོས་ཀྱི་ཡོད་རེད། དེ་འདྲའི་ཚང་མ་ཡིན་ཚར་བ་ཅིག་ལ་འདི་ཚོ་གི་ང་ཚོ་བོད་མི་མང་གི་ཞབས་ཕྱི་ཞུ་ཐུབ་ཀྱི་རེད་པས། ག་ཅི་ན་ན་ཁོང་ཚོ་ལ་ཡང་ཞབས་ཕྱི་དགོས་ཀྱི་ཡོད་རེད། ང་ཚོ་བོད་མི་མང་གི་སྤྱི་འཐུས་ལངས་ཀྱི་ཡིན་ལབ་དུས་སྒང་ལ་བོད་མི་མང་གི་གཡོག་པོ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་ད། ཁོང་ཚོ་ལ་ཡང་གཡོག་པོ་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་བོད་མི་མང་གི་གཡོག་པོ་ཁོང་ཚོ་བྱེད་ཐུབ་ཀྱི་མ་རེད། ཧ་གོ་སོང་ཨ། གཡོག་པོ་ལ་གཡོག་པོ་གཡོག་པོ་ལ་གཡོག་པོ་དགོས་ཡ་དེ་ང་ཚོ་ལ་དགོས་ཀྱི་ཡོད་མ་རེད། མགོ་ཚོས་དགོས་ཀྱི་ཡོད་རེད་དེ། འདི་ཚོ་དྲན་གྱི་དེ་ག་བ་འགྲོ་སོང་ནས་ཁོ་རང་ཚོ་ལ་ལ་ལ་ཞུམ་ཞུམ་བྱེད་མཁན་དང་ཡར་ཁྲིད་མཁན་དང་མར་ཁྲིད་མཁན་མཐོང་མ་སོང་། དཀོན་མཆོག་ཡར་འཕེལ་འདྲ་པོ་ཅིག་ཡིན་པ་ཡིན་ན། ལིཕ་ནང་ལ་བརླག་གི་འདུག་ལབ་ཀྱི་ཡོད་རེད། ང་རང་ཚོ་བོད་མི་མང་གི་དཔལ་འབྱོར་གྱི་སྒང་ནས་ཕྱི་རྒྱལ་ཡོ་རོབ་ཁག་སྐོར་སྐྱོད་བྱས་ནས་འཁྱམ་ཡོང་གི་ཡོད་རེད། ད་འདོད་ལིཕ་ནང་ལོགས་ལ་བརླག་སོང་ལབ་ནས་དེ་ངོམ་སོ་བྱས་ནས་གྲོས་ཚོགས་ནང་ལོགས་ལ་བཤད་ཡོང་དུས་སྒང་ལ་ཞབས་འདྲེན་རེད་དམ་མ་རེད་པས། བོད་ནང་ལོགས་ལ་གོ་དགོས་ཀྱི་རེད་ད་འདི་སྐད་ཆ་དེ་ཚོ། ང་ཚོ་བོད་ནང་ལོགས་ལ་ཡོད་མཁན་བོད་པ་ལ་ང་ཚོ་གིས་དགག་པ་རྒྱབ་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་ནང་ལོགས་ནས་བཙན་བྱོལ་ནང་ལོགས་ལ་ཡོང་བཞག་མཁན་འགའ་ཤས་ཅིག་གིས་བོད་པ་གི་མིང་འཛེག་གི་འདུག་བོད་པ་གི་མཐོང་བཅག་གི་འདུག་ཁ་ཡོད་མ་རེད། ཁྱོད་རང་ཚོ་རྒྱ་མི་གི་འོག་ལ་བསྡད་བསྡད་ཉིད་ཀྱི་ཀླད་པ་བསམ་བློ་བཏང་སྟངས་དེ་རྒྱ་མི་འདྲ་བོ་ཅིག་ཆགས་ཡོད་ཀྱི་རེད་བ། ཡིན་ན་ཡང་། བཙན་བྱོལ་ནང་ལོགས་ལ་ཡོང་ནས་གང་བྱུང་མང་བྱུང་བཤད་ཡ་དེ་ང་ཚོ་གི་ལུགས་སྲོལ་ལ་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོ་བཙན་བྱོལ་ནང་ལ་སྐྱེ་བའི་སྤུ་གུ་དེ་ཚོ་སུ་དང་སུ་ཡིན་ན་ཡང་གང་བྱུང་མང་བྱུང་བཤད་ཀྱི་མ་རེད། ཁྱོད་རང་ཚོ་གིས་ང་ཚོ་འུ་ཐུག་པ་བཟོ་གི་འདུག་ཧ་གོ་སོང་ཨ། ད་ལྟའི་དམངས་གཙོ་གི་མིང་ལ་འུ་ཐུག་པ་བཟོ་གི་འདུག་ང་ཚོ་ལ། ད། བགྲོ་གླེང་རང་བྱེད་དགོས་ཀྱི་ཡོད་ན་ཤོག་གདོང་དང་གདོང་གཏུག་ནས་བགྲོ་གླེང་བྱེད་དགོས། ལོ་གཅིག་གནས་ན་གནས། ལོ་གཉིས་གནས་ན་གནས། ལོ་ལྔ་གནས་ན་གནས། ད་རིང་གི་ཉིན་མོ་ལ་དབུས་འོས་བསྡུ་ལྷན་ཁང་ནས་ དེ་བསོད་ནམས་ཨ་ནུ་ཐང་དང་འདི་དང་དེ་འདྲ་བོ་རིགས་དེ་ཚོ་སྤྱི་འཐུས་ནང་ལ་ལངས་ཀྱི་ཡིན་ལབ་མཁན་ཚོ་ལངས་ཆོག་གི་མེད་ད། ག་རེ་བྱས་ལབ་ན་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཐོབ་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་འོས་བསྡུ་ལ་ལངས་ཀྱི་ཡིན་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འདི་གོ་མ་རེད། དེ་མཐོང་ཆུང་རེད་ད། དེ་མཐོང་ཆུང་རེད། དབུས་འོས་བསྡུ་ལྷན་ཁང་གི་འགན་རེད་དེ། ཧ་གོ་སོང་ཨ། དེ་ད་རིང་གི་སྐད་ཆ་འདི་དབུས་འོས་བསྡུ་ལྷན་ཁང་རང་ལ་ཡིན་ད། དེ་ཁྱོད་རང་ཚོ་ལ་འགན་རེད་ད། ཁྱོད་རང་ཚོ་ཡིན་ནའི་འགན་བཞེས་དགོས་རེད། སྒྲིག་གཞི་ཅིག་བཟོས་ཡིན་ནི་མ་མི་མང་ལ་ལ་ཚད་བཅད་ལ་སྒྲིག་གཞི་འདི་ནང་ལོགས་ལ་ཁྱོད་རང་ཚོ་ཡིན་ནེམ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གིས་འཁྱེར་དགོས་ཀྱི་ཡོད་རེད། ད་རིང་ཁྱོད་རང་ཚོ་གི་མཇིང་པ་དང་གཉའ་སྒང་ལ་འགན་ཆེན་པོ་ཅིག་སླེབས་ཡོད་རེད། དེ་ཁྱོད་རང་ཚོ་གིས་བཞེས་དགོས་ཀྱི་རེད་མ་གཏོགས་འགྲོ་ས་ཐར་ས་ཅི་ཡོད་མ་རེད་ད། ཧ་གོ་སོང་ཨ། ད་རིང་གང་བྱུང་མང་བྱུང་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལངས་ཡོང་གི་ལབ་ན་ཏག་ཏག་རྩ་བ་ཉིད་འདེད་ཀྱི་ཡོད་མ་རེད། སྐལ་རྡོར་ཨོ་དཀར་ཚང་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་རིང་གི་འོས་ལ་ལངས་ནས་ཐོབ་ཀྱི་མ་རེད། ང་དངོས་གནས་བྱས་ན་ཁ་རོག་བསྡད་ནས་ཁོ་འོས་ཕམ་པ་མཐོང་ནས་འགྲིག་གི་ཡོད་རེད། ཡིན་ན་ཡང་ང་ད་དུང་ཡིན་ནའི་ལབ་ཀྱི་ཡོད། སྔོན་འགྲོ་ནང་ལ་ཡིན་ནའི་ཁོ་ཚོ་ལངས་ཆོག་གི་མེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། བོད་མིའི་སྒྲིག་འཛུགས་ཀྱི་ཀམ་པུ་ཊར་སྟོང་པ་བཏང་ནས་སྤྲད་ཚར་བའི་རྗེས་ལ། གྲོས་ཚོགས་ནང་ལོགས་ལ་གོ་ཡ་ལ་མའི་ནས་སྤྲད་ནས་འགྲོ་མཁན་མི་གཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་བསྐྱར་འཁྱེར་ཡོང་པ་ཡིན་ན་དེ་ཉོབ་ཆ་སྦོམ་རང་ལེན་གྱི་ཡོད་རེད་ད། དེའི་འགན་དེ་དབུས་འོས་བསྡུ་ལྷན་ཁང་གིས་ལེན་དགོས་རེད་མ་གཏོགས། ཡང་བསྐྱར་ཡང་བསྐྱར་སྤྱི་ཚོགས་ནང་ལོགས་ལ་ཡར་འཐེན་མར་འཐེན་ཡར་འཐེན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཧ་གོ་གི་མི་འདུག་འཛམ་བུ་གླིང་ལ་འབྲེལ་བ་བྱེད་དགོས་བསམ་ན་འབྲེལ་བ་བྱེད་ས་མི་འདུག་ལབ་ན་དེ་མ་སྟབས་བདེ་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་རང་ལ་རྙོག་གླེང་སྤུངས་ནས་བསྡད་ཨ་ནི་དེ་ཆབ་སྲིད་རེད་ལབ་དགོས་མ་རེད་ད། ཧ་གོ་སོང་ཨ། དེ་ང་ཚོ་ནང་ཁུལ་ནང་ཁུལ་ལ་དཀྲུགས་བསྡད་དེ་ཆབ་སྲིད་མ་རེད་ད། དེ་བྱས་ནས་ངས་ལབ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་ལས་ཀ་ངོ་ཤེས་ཀྱི་མི་འདུག་ང་ཚོ་སྤྱི་འཐུས་ཀྱི་ལས་ཀ་ལབ་ཡ་དེ། ང་ཚོ་ཆབ་སྲིད་ལབ་ཡ་དེ་གྲོས་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་བཙལ་ཡ་དེ་གཅིག་པོ་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ཡར་རྒྱས་གཏང་དགོས་སྐོར། སླར་གསོ་གཏང་དགོས་སྐོར། བོད་མི་མང་ཡར་རྒྱས་གཏང་དགོས་སྐོར། སླར་གསོ་གཏང་དགོས་སྐོར་ལབ་དུས་སྒང་ལ་བོད་མི་མང་ནང་ལོགས་ལ་ཁོག་པ་ནང་ལོགས་ལ་མདུད་བཅུག་ནས་ཨ་ནི་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་ཡ་དེ་དེ་མ་རེད་ད། སླར་གསོ་བྱེད་ཡ་ལབ་ཡ་དེ། བོད་མི་མང་སླར་གསོ་བྱེད་ཡ་ལབ་ཡ་དེ་ང་ཚོ་བོད་མི་རིགས་དེ་ག་བ་དང་ག་བ་ལ་འདྲེས་ནས་འགྲོ་བསྡད་འདུག་ན་དེ་ཚོ་ལ་སླར་གསོ་བྱེད་དགོས་ཀྱི་ཡོད་རེད། ཚུར་བཀུག་དགོས་ན་བཀུག་དགོས་ཀྱི་ཡོད་རེད། སྤྱོད་པ་ཡག་ག་ཅིག་ཡོད་ན་ཕར་བསླབ་དགོས་ཀྱི་ཡོད་རེད། སྤྱོད་པ་ཡག་ག་ཅིག་འདུག་ལབ་ན་ཚུར་སྦྱང་དགོས་ཀྱི་ཡོད་རེད། འཛམ་བུ་གླིང་གི་འགྲོ་ས་ལ་མཉམ་དུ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 ་འགྲོ་དགོས་ཀྱི་ཡོད་རེད། དེང་དུས་ཀྱི་སློབ་སྦྱོང་ལབ་ན་དེ་འདྲའི་འདྲ་བོ་ཅིག་ལབ་དགོས་རེད། གོ་བ་དེ་འདྲའི་འདྲ་བོ་ཅིག་ལེན་གྱི་ཡོད་རེད། འདས་པའི་རིང་ནས་ད་ལྟ་བར་དུ་ང་ཚོ་གིས་མཐོང་བསྡད་པ་དང་སྦྱང་བསྡད་པ་དང་དེ་ལ་ག་རེ་ད་འདོད་དེང་དུས་ཀྱི་འགྲོ་དང་འགྲོ་བཞིན་པ་དེ་ནང་ལོགས་ལ་ག་རེ་ག་རེ་སྦྱང་ཡ་འདུག་དེ་ཚོ་གང་ག་སྦྱང་འགྲོ་དགོས་ཀྱི་ཡོད་རེད། དང་པོ་ད་རིང་དེ་བ་ལ་མི་ལ་མི་སྐྱེ་གི་མི་འདུག་ལབ་དགོས་དེ་ང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་མ་རེད། འཛམ་བུ་གླིང་ལ་རེད། ངས་ལབ་སོང་། ང་སྨན་ཁང་འགྲོ་དུས་སྒང་ལ་བུ་མོ་ལོ་22སྤུ་གུ་སྐྱེ་གི་མི་འདུག་ལབ་ནས་སླེབས་ཀྱི་འདུག་རྒྱ་གར། དེ་བུ་མོ་ལོ་22ལ་སྤུ་གུ་སྐྱེ་གི་མི་འདུག་ལབ་ན་གད་མོ་ཤོར་ཡ་སྐད་ཆ་རེད་བ། དེ་ག་རེ་ཆགས་པ་རེད། དེ་རིང་ཁ་སང་ཟ་ས་བཏུང་སྟངས་དུག་ལོག་གོན་ཡ་ཅ་ལག་གང་ག་རིགས་ནང་ལོགས་ལ་སྤྲད་སྤྲད་མང་པོ་འགྲོ་གི་ཡོད་རེད། རེ་ཌི་ཨེ་ཤན་མང་པོ་ཡོད་རེད། དེ་ཚོ་གི་སྒང་ནས་ང་ཚོ་བསླབ་དགོས་ཀྱི་འདུག་ང་ཚོ་བོད་པ་དེ་ཚོ་གང་ག་མོ་བལ་ལ་སྦྱར་བསྡད་ཀྱི་ཡོད་རེད། ཡུ་ཊུབ་ལ་སྦྱར་བསྡད་ཀྱི་ཡོད་རེད། ཡུ་ཊུབ་བཟོ་མཁན་གྱི་སྐྱག་པ་ནང་བཞིན་བཟོ་གི་ཡོད་རེད། ལྟ་མཁན་གྱི་སྐྱག་པ་ནང་བཞིན་ལྟ་གི་ཡོད་རེད། དེ་འདྲའི་ལྟ་ནས་ཕན་ཐོགས་ཀྱི་མ་རེད། དེ་ང་ཚོ་བསླབ་དགོས་ཀྱི་ཡོད་རེད། སྤྱི་འཐུས་45རོ་ནང་བཞིན་མར་བསྡད་བསྡད་ཡོད་རེད། དེ་ཚོ་གང་ག་སྐོར་སྐྱོད་ལ་འགྲོ་སྟངས་རེ་རེ་ལ་དེ་ཚོ་གང་ལ་བསླབ་པ་ཡིན་པ་ཡིན་ན། ཡུ་ཊུབ་དང་། ལག་པ་ལ་མོ་བལ་ཟིན་ཡ་དེ་ཕོན་བཏང་ཡ་གལ་ཆེན་པོ་སྐབས་ལ་མ་གཏོགས་འགྲོ་བེད་སྤྱོད་བཏང་ཡ་མེད་པ་བྱས་ནས་བཞག་པ་ཡིན་ན་མི་དང་མི་ཐུག་ནས། ག་ལབ་དགོས་རེད། མི་དང་མི་ཐུག་ནས་སྐད་ཆ་བཤད། མི་དང་མི་ཐུག་ནས་ཟབ་སྦྱོང་འདྲ་བོ་ཅིག་སྤྲད་བྱས་པ་ཡིན་ན་གོ་བརྡ་འཕྲོད་ན་དེ་ལ་འཕྲོད་ཀྱི་རེད་བ། དེ་ལ་ཤེས་ཡ་ཅི་ཡང་ཡོད་མ་རེད། ང་ཚོ་རྗེས་ལུས་ལ་ནི་དེ་ཅིག་ལབ་དགོས་རེད་ད། སྐོར་སྐྱོད་འགྲོ་མཁན་འཁྱམས་ནས་ཡར་འཁྱམས་མར་འཁྱམས་ཧང་སང་བསྡད་ཀྱི་ཡོད་རེད། ཞེ་པོ་སྤྱི་འཐུས་ཡིན་ལབ་ནས་ག་རེ་ཧང་སང་ཡོད་རེད། སྤྱི་འཐུས་མིག་ཤེལ་ནག་པོ་གོན་འགྲོ་འགྲོ་འགྲོ་ཕེབས་ས་རེད་པས་ད། ཁྱོད་རང་ཚོ་གི་འདས་པའི་རིང་ལ་ག་རེ་བརྗོད་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བསྡད་ནས་ཁྱོད་ཚོ་ལ་ཁྲོམ་ཁྱོད་ཚོ་ཁྲོམ་བཀྲམ་འགྲོ་གི་འདུག་ཨ། ང་ཚོ་ལྟད་མོ་ལྟ་བསྡད་ཀྱི་ཡོད་རེད་ད། ང་ཚོ་ཧ་མ་གོ་མ་རེད་ད། བྱས་ན་བྱས་དཔེ་མང་པོ་ཡོད་རེད། བྱེད་ཐུབ་མཁན་སྤུ་གུ་དེ་ཚོ་ཡི་གེ་ལ་སླེབས་ཀྱི་ཡོད་མ་རེད། བྱེད་མ་ཐུབ་མཁན་གང་ག་རོ་གང་ག་ཡི་གེ་ཡར་བརྫངས་བཞག་གི་ཡོད་རེད། སུས་ཀྱིས་བརྫང་གི་ཡོད་རེད། དེ་ཆབ་སྲིད་ནག་པོ་འཁྲབ་མཁན་ཚོགས་པ་ཁག་དེ་ཚོ་གིས་བྱེད་ཀྱི་ཡོད་རེད་བ། ད་དུང་ཡིན་ན་འདི་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས། ངོ་ཚ་ཡ་ཡོད་པས། བསམ་བློ་བཏང་ཡ་རེད་ད། དེ་ང་ཚོ་སྤྱི་ཚོགས་ནང་ལ་འགན་མ་འཁྱེར་འགྲོ་བསྡད་མཁན་དེ་ཚོ་ཁྱེད་རང་ཚོ་ལབ་ཡོད། ཧ་གོ་གི་ཡོད་ཨ། མི་ལ་མར་བལྟས་ནས་འགན་འཁུར་དགོས་རེད་ལབ་ཡ་ཚབ་ལ་ཨ་ལས་དང་པོ་སོ་སོ་འགན་འཁུར་ཐུབ་པ་བྱེད་དགོས་རེད། སོ་སོ་འགན་ཅིག་འཁུར་གི་ཡོད་མ་རེད། དང་པོ་ད་རིང་དེ་བ་ལ་བླ་མ་ཡན་ཆད་སྐད་ཤོར་གི་ཡོད་རེད། གནས་ཆུང་ཆུང་པོ་ཡང་སྐད་ཤོར་གི་ཡོད་རེད། ཧ་གོ་དགོས་རེད་ད། དེ་ང་ཚོ་བོད་རྩ་དོན་ལ་ཐུག་ཡོད་རེད་ད། བོད་རྩ་དོན་ལ། ལབ་ཡ་ཁོ་ལ་བོད་ནང་ལོགས་ལ་བསྙབ་ས་མེད་པ། མཐོང་ས་མེད་པ་དེ་ལ་ཞེ་པོ་ཅིག་བོད་ནང་ལོགས་ལ་ཨམ་ཅོག་བཙུགས་ནས་ཨམ་ཅོག་གོ་བ་ཙམ་ལ་བོད་ནང་ལོགས་ལ་བོད་ནང་ལོགས་ལ་ལབ་ཀྱི་རེད། བོད་ནང་ལོགས་ལ་ལྟ་མཁན་གྱི་མ་རྩ་དེ་ང་རང་ཚོ་གི་བཙན་བྱོལ་ནང་ལ་ཡོད་པའི་སྤུ་གུ་དེ་ཚོ་རེད། ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་སྤུ་གུ་དེ་ཚོ་གི་དཀའ་ངལ་དེ་ཚོ་སེལ་གྱི་མེད་ལབ་པ་ཡིན་ན། བོད་ནང་ལོགས་ལ་བོད་ནང་ལོགས་ལ་ནི་བསྡད་ཡོད་པའི་གི་བོད་པ་དེ་ཚོ་གང་ག་རྫོགས་འགྲོ་གི་ཡོད་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་2005དང་2009ལ་སླེབས་མཁན་མི་དེ་ཚོ། ག་སྐུ་ཅིག་མ་ཤེས་བ་ལ། འཕག་འཚག་མ་ལོ། ང་ཚོ་དེ་ལ་ལོ་གཉིས་དང་གསུམ་ནས་ཕྱིན་ནས་བོད་ཀྱི་དོན་དག་ལ་ལ་ནི་སྐད་འབོད་རྒྱག་ནས་འགྲོ་མྱོང་མཁན་དེ་འདྲ་ཡིན། ཁྱེད་རང་ཚོ་ལོ་གཉིས་གསུམ་ནང་ལོགས་ལ་ག་རེ་བྱས་ཡོད་ཨ། སྤུ་གུ་ལོ་གཉིས་གསུམ་གྱི་སྐབས་ལ་ཁྱེད་རང་ཚོ་ག་རེ་བྱས་ཡོད། བྱས་མེད་བ། དང་པོ་ད་རིང་སླེབས་ནས་ཞེ་པོ་ཅིག་ཁྱེད་རང་ཚོ་ལ་མ་གཏོགས་སྙིང་སྟོབས་མེད། ཁྱེད་རང་ཚོ་ལ་མ་གཏོགས་ལྷག་བསམ་མེད་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། དེ་ནང་ལོགས་ནས་སྤྱི་ཚོགས་ནང་ལ་གོ་བ་ཅི་ཡང་མེད། Just because ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲབས་ཆག་ཐོན་གྱི་མི་འདུག་ག་བ་ག་ས་སྡིངས་ཆ་ལ་ཐོན་གྱི་མི་འདུག་ཚོགས་པ་གི་ཚོགས་མི་རེད་མི་འདུག་ལབ་ནས་ང་ཚོ་ལ་མཐོང་ཆུང་བྱས་པ་ཡིན་ན་ཁྱེད་རང་ཚོ་ རྗེས་ལུས་ལབ་ན་འོ་དེ་རེད། ཁྱོད་རང་ཚོ་མགོ་སྐོར་ཐེབས་ཀྱི་འདུག་ལབ་ན་ད་ག་རང་རེད། བེད་སྤྱོད་ལོག་པར་འགྲོ་གི་འདུག་ལབ་ན་ད་ག་རང་རེད། སྤྱི་ཚོགས་ནང་ལོགས་ལ་གྲབས་ཆག་མང་པོ་ཡོད་རེད། ཧ་གོ་སོང་ཨ། གྲབས་ཆག་ངས་འཇིགས་མེད་ཨོ་རྒྱན་ལ་ལབ་ཀྱི་འདུག་ཨ། ངས་ཀྱི་ཤན་ཕིན་ལ་ལབ་ཀྱི་འདུག་ཨ། འདི་ཚོ་གང་ག་ང་ཚོ་དང་མཉམ་དུ་བཙན་བྱོལ་གྱི་ནང་ལོགས་ལ་འཚར་ལོངས་བྱུང་མཁན་གྱི་སྤུ་གུ་རེད་བ། གོ་དགོས་ཀྱི་ཡོད་རེད་བ། ཧ་གོ་དགོས་ཀྱི་ཡོད་རེད་བ། ཁྱོད་རང་ཚོ་གི་མཐོང་ཡོད་རེད་བ་ང་ཚོ་དཀའ་ངལ། ད་འདོད་ཡིན་ནས་སོ་སོ་གི་མུ་བི་འདྲ་བོ་ཅིག་བཟོས་ཡིན། སོ་སོ་ག་ཅན་ཅིག་ཡིན་ལབ་ནས་ག་བ་ག་ས་ལ་གྲབས་ཆག་དོན་འགྲོ་ཡ་མ་རེད་ད། ད་ལྟ་གི་གནས་སྟངས། ཕྱི་རྒྱལ་ཡོ་རོབ་ཁ་སླེབས་སོང་ཨ། ཟ་ཡ་བཏུང་ཡ་རྒྱགས་ཚད་རག་གི་འདུག་ཨ། ཚོད་སེམས་བསྡད་མ། ཧ་གོ་སོང་ཨ། ད་འདོད་ཡིན་ནས་སྤྱི་ཚོགས་ནང་ལོགས་ལ་འགྲོ་ནས་རང་བཙན་དང་རང་བཙན་ལབ་ནས་ཁྱོད་རང་ཚོ་གི་རང་བཙན་དེ། དགག་བཞག་བརྒྱབ་ནས་ཁག་ལྔ་ལ་བཟོ་ནས་ཚོགས་པ་ལྔ་འདྲ་བོ་ཅིག་བཙུགས་ནས་བསྡད་འདུག་ཨ། ག་རེ་ཡིན་པའི་སྐད་ཆ་རེད། སུ་ལ་ཕན་ཐོགས་ཀྱི་ཡོད་རེད། སུ་ལ་ཕན་ཐོགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་རང་བཙན་རྩོད་ཀྱི་མེད་གསུངས་སོང་། ད་ཁྱོད་རང་ཚོ་གང་ག་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་རེད་དམ་མ་རེད་པས། ད་འདོད་ཡིན་ནས་ཤན་ཕིན་གྱིས་ང་ཚོ་རང་བཙན་རྒྱ་མིའི་རྩ་ནས་རྩོད་དགོས་རེད་མ་གཏོགས་རྡ་རམ་ས་ལ་ནས་མ་རེད་ཟེར། རྒྱལ་བ་རིན་པོ་ཆེ་གིས་རང་བཙན་སྐོར་རྩོད་ཀྱི་མེད་གསུངས་སོང་། ད་ཁྱེད་རང་རང་བཙན་རྒྱ་མིའི་རྩ་ནས་རྩོད་ན་རྩོད། རྡ་རམ་ས་ལ་ལ་ཁ་བཏང་ཁ་བཙུམ་རྩོད་ན་རྩོད། གང་ལྟར་མ་ལྟར་ཁྱོད་རང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་དགོས་རེད་ད། ཁྱོད་ཚོ་སྐད་ཆ་སྙན་པོ་བཤད་ནས་གཡོལ་ཐབས་ཡོད་མ་རེད་ད་ཁྱོད་ཚོ། ཧ་གོ་སོང་ཨ། ཁྱོད་ཚོ་གང་ག་གཅིག་པ་གཅིག་རྐྱང་རེད། སྤྱི་ཚོགས་ནང་ལོགས་ལ་ཁ་རི་ཁ་ཐུག་བཤད་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་ཅ་ལོ་ཡར་དེ་ཁོ་གས་སྡུག་ཅག་རང་ལབ་མ་སོང་། ཁོ་གས་འདི་ག་སྟ་ཡག་པོ་ལབ་སོང་ལབ་ནས་བརྒྱ་ཆ་20་ཡག་པོ་ལབ། བརྒྱ་ཆ་20་སྡུག་ཅག་ལབ་སོང་། ཡིན་ནའི་བརྒྱ་ཆ་80་ཡག་པོ་ལབ་སོང་ལབ་ནས་ཚོད་དེ་རྒྱག་འགྲོ་གི་འདུག་ཨ། ནོར་བ་རེད་ད། ནོར་བ་དེ་ནོར་བ་རེད། ད་ག་རང་ལབ་དགོས་རེད། འགོ་བཙུགས་དུས་ཁོ་རང་ནས་ནོར་ཚར་བའི་རྗེས་ལ་གཞུག་ལ་འགྲོ་ནས་ཡག་པོ་ལབ་སོང་དང་སྡུག་ཅག་ལབ་སོང་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། ནོར་བ་དེ་ནོར་བ་རེད། ཧ་གོ་སོང་ཨ། ནོར་བ་དེ་ནོར་བ་རེད། ངས་ད་དུང་ཡང་ལབ་ཀྱི་ཡོད། གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོ་དགོས་ཡ་རྩ་བ་ཉིད་ནས་མི་འདུག་ང་ཚོ་སྤྱི་ཚོགས་ལ། དེ་ཚོ་དེ་ཡོད་ནས་གསུངས་པ་ང་ཚོ་སྤྱི་ཚོགས་ལ་ཕན་གྱི་མི་འདུག་མོ་གོ་དགག་བཞག་གཏོང་ཡ་དང་སྤྱི་ཚོགས་དཀྲུག་ཤིང་རྒྱག་ཡ་དང་ངས་ལབ་སོང་མི་100་ཡོད་རེད། མི་100་དེ་དེ་ལ་བུད་མེད་ཚོགས་པ་ནང་འཛུལ་ཡོད་རེད། དེ་ལ་མི་100་དེ་ད་ག་རང་གཞོན་ནུ་ཚོགས་པ་ནང་ལ་འཛུལ་ཡོད་རེད། ཕན་ག་རེ་ཐོགས་ཀྱི་རེད། ཡོད་ཡོད་དེ་མི་100་རང་ཡིན་པ། མི་200་ཡོད་དོ་དོ་མ་བྱེད། ཡིན་པ་དེ་ཡིན་པ་བཤད། མེད་པ་དེ་ག་རེ་བྱས་ནས་རྩོད་ཡོང་གི་ཡོད། མེད་པ་དེ་ག་རེ་བྱས་ནས་བཤད་ཡོང་གི་ཡོད། ད་ལྟ་ཡིན་ནའི་རང་བཙན་རྩོད་འགྲོ་གི་ཡིན་ལབ་མཁན་དེ་ཚོ་ཞེ་པོ་ཅིག་འཇོན་གྱི་ཡོད་རེད། ཁྱེད་རང་ཚོ་རང་བཙན་ལབ་ནས་ལབ་ཚར་རྗེས་ལ་ད། མདང་དགོང་ཁ་སང་ངས་ལབ་ས། ད་ལྟ་དུས་བབ་ནང་ལོགས་ལ་ཨིན་ཊར་བིའུ་བྱས་ནས་ཕ་གིར་ཐའེ་ཝན་ནས་བསྟན་འཛིན་རྣམ་དག་ལབ་མཁན་དེ་གིས་ལབ་ཀྱི་འདུག་ཁོ་རང་ཚོ་ཧོང་ཀོང་དང་ཐའེ་ཝན་འདྲ་བོ་ཅིག་ཡིན་པ་ཡིན་ནའི་འཛམ་བུ་གླིང་ལ་སྐོར་ར་བརྒྱབ་ནས་སྐད་ཆ་བཤད་ཡ་རག་གི་ཡོད་མ་རེད། ཡིན་ནའི་ང་ཚོ་འཛམ་བུ་གླིང་ལ་འགྲོ་ནས་སྐད་ཆ་བཤད་ནས་ད་ལྟ་Tibet Resolve Act འདྲ་བོ་ཅིག་བྱུང་ཡོད་རེད། ད་ལྟ་ཡིན་ནའི་ཕྱི་ལོགས་ཀྱི་ས་གནས་ག་རེ་འཛམ་བུ་གླིང་གི་ས་ཆ་ག་བ་ག་ས་རྒྱལ་ཁབ་ག་བ་ག་ས་གི་སྲིད་འཛིན་དང་སྲིད་བློན་མཉམ་པོ་ཐུག་ནས་སྐད་ཆ་ཡང་བཤད་ཐུབ་ཀྱི་ཡོད་རེད་སྲིད་སྐྱོང་གིས། ག་རེ་བྱས་ནས། ག་རེ་བྱས་ནས་ན་ང་ཚོ་རང་བཙན་རྩོད་ཀྱི་མེད་ཡིན་ཙང་ང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་འགྲོ་གི་ཡོད་ཡིན་ཙང་ང་ཚོ་འདི་གང་ག་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་རྒྱ་གར་ལ་གནས་ནས་ཡིན་ནའི་ད་དུང་ཡིན་ནའི་བོད་མི་སྒྲིག་འཛུགས་རོགས་ཅིག་བཙུགས་ཐུབ་ཡ་དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་འགྲོ་གི་ཡོད་རེད། ང་ཚོ་རང་བཙན་རྩོད་ཐུབ་ཀྱི་ཡོད་མ་རེད། Because we are not in a position to ask for independence when we are living in others country. འཇིགས་མེད་ཡོང་མཁན་ཁྱོད་རང་འདི་ཤེས་ཀྱི་མི་འདུག་ལབ་པ་ཡིན་ན་ཏག་ཏག་འགྲིག་མ་རེད་ད། ཉ་ལི་སྒྲོལ་དཀར་ཁྱོད་རང་འདི་ཤེས་ཀྱི་མི་འདུག་ལབ་ན་ཏག་ཏག་འགྲིག་ཡོད་མ་རེད། ཁྱོད་ཚོ་ཆབ་སྲིད་མགོ་འཁོར་ཚུགས་ཀྱི་ཡོད་མ་རེད། བསྟན་རྡོར་འཇམ་དབྱངས་ནོར་བུ་ཁྱོད་རང་ཚོ་རིགས་སུ་ཆེ་བ་ཁྱོད་ཚོ་གང་ག་འདི་ཧ་གོ་གི་མེད་ལབ་ན་ཁྱོད་ཚོ་ད་ལྟ་བར་དུ་བཤད་བསྡད་དེ་མི་ལ་ཁ་དམག་རྐྱང་རྐྱང་རྒྱག་རེད། མི་ལ་མགོ་སྐོར་རྐྱང་རྐྱང་གཡོ་བསྡད་པ་རེད་མ་གཏོགས་གལ་དགོས་ཀྱི་མ་རེད། ཧ་གོ་སོང་ཨ། མི་མང་ལ་བཤད་དགོས་ཡ་དེ་ཁྱོད་ཚོ་གིས་ཤེས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཡང་མིན་ན་ཁྱོད་ཚོ་གིས་ཤེས་ནས་ཁྱོད་ཚོ་གིས་མི་མང་ལ་བེད་སྤྱོད་ལོག་པ་བཏང་གི་ཡོད་རེད། ཡང་མིན་ན་ཁྱོད་ཚོ་གིས་ཤེས་ཀྱི་མི་འདུག་ལབ་པ་ཡིན་ན་ད་ལྟ་བར་དུ་བྱས་བསྡད་རྒྱུ་དེ་གང་ག་ཁྱོད་རང་ཚོ་གྲབས་ཆག་རེད། ལབ་དགོས་རྒྱུ་མཚན་འདི་རེད་ད། ཧ་གོ་སོང་ཨ། ལབ་དགོས་རྒྱུ་མཚན་འདི་རེད། ད་དང་པོ་ད་རིང་ཆུ་ཚོད་10་ཀྱི་སྔོན་ལ་ངས་བི་ཌི་ཡོ་ཞིག་མཐོང་སོང་སྟེ། རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་ནང་ལ་ཞབས་ཕྱི་ཞུ་མཁན་མི་རྒན་པ་ད་བློ་བཟང་སྦྱིན་པ་ལགས་ལ་ནི་ཁོ་རང་གིས་གསུང་གི་འདུག་དེ་སྔོན་མ་ང་ཚོ་རྒྱ་གར་ནང་ལོགས་ལ་དང་པོ་སླེབས་དུས་སྒང་ལ་ནེ་རུ་གིས་འདི་ལ་དགའ་པོ་བྱས་ཡོད་མ་རེད། ད་རྒྱུ་མཚན་དེ་དེ་ད་ག་རང་རེད་ད། སྐད་ཆ་འདི་ད་ག་རང་རེད། ང་ཚོ་རང་བཙན་ལབ་ཀྱི་ཡོད་པ་ཡིན་ན་རྒྱ་གར་ནང་ལོགས་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དང་པོ་ད་རིང་བལ་ཡུལ་ནང་ལོགས་ལ་གནས་སྟངས་ཆགས་བསྡད་ཡ་དེ། རྒྱ་གར་ནང་ལོགས་ལ་59་ལ་ཆགས་ཚར་འདུག་ནེ་རུ་གིས་དགའ་པོ་བྱེད་མི་འདུག་ནེ་རུ་གིས་ཡོང་གི་མ་རེད་ཡོང་གི་མ་རེད་ལབ་འདུག་དེ་ཡིན་ཚར་བའི་རྗེས་ལ་དང་པོ་ད་རིང་ཕྱི་རྒྱལ་ཁག་ལ་སླེབས་སོང་ལབ་ནི་ཁྱེད་རང་ཚོ་ཕྱི་རྒྱལ་ཁག་ལ་སླེབས་ཡ་དེ་ཁྱེད་རང་ཚོ་སོ་སོ་རང་མགོ་ཐོན་གྱི་ཡིན་ལབ་ནི་སླེབས་ཀྱི་ཡོད་རེད་བ། ད་སོ་སོ་རང་མགོ་ཐོན་བསྡད་ན་འགྲིག་གི་ཡོད་རེད། ཧ་གོ་སོང་ཨ། དེ་ནང་ལོགས་ནི་ང་རང་ཚོ་གྲོས་ཚོགས་ཀྱི་སྤྱི་འཐུས་ཀྱི་འཐུས་མི་ཅིག་ཆགས་ནི་འཛམ་བུ་གླིང་ལ་ཞེ་དྲག་ཞེ་དྲག་ལབ་ཀྱི་ཡིན་ལབ་པ་ཡིན་ན་དེ་ཁྱེད་རང་ཚོ་ཨ་རི་དང་ཁེ་ན་ཌ་གི་སི་ཊི་ཛན་ཡིན་ལབ་ནི་ཁྱེད་རང་ཚོ་ཨེ་ཛ་ཨ་རི་དང་ཁེ་ན་ཌ་གི་སི་ཊི་ཛན་གྱི་ངང་ནས་ཁྱེད་རང་ཚོ་བཤད་ཐུབ་ཀྱི་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་སྤྱི་འཐུས་ཀྱི་ཞབས་བཀྱག་གི་སྒང་ནས་འདི་དང་འདི་འདྲ་བོ་དེ་ཚོ་བཤད་ཆོག་གི་ཡོད་མ་རེད་ད། ཧ་གོ་སོང་ཨ། བཤད་ཆོག་གི་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་ཉེན་ཁ་ཁྱོད་རང་རང་ལ་ཆགས་ཀྱི་ཡོད་རེད། དང་པོ་ད་རིང་ཊྲམ་གྱིས་སི་ཊི་ཛན་ཚང་མ་ལ་ཡིན་སི་ཊི་ཛན་ཡིན་ཚད་ལ་སི་ཊི་ཛན་ཕྱིར་འཐེན་རྒྱག་ཡ་ཡོད་ད་ལབ་ཡ་དེ་ནང་ལ་དོན་ཚན་གཅིག་ག་རེ་རེད་དོ། ཁྱོད་རང་ཚོ་སོ་སོ་གི་ལུང་པ་ཨ་རི་འདྲ་བོ་གཅིག་ལ། ཨ་རི་ལས་ལྷག་ག་ཁྱོད་རང་ཚོ་ལུང་པ་གཞན་པ་སྒང་ལ་ཕེ་ཝར་བྱེད་ཀྱི་ཡོད་པ་ཡིན་ན་ཁྱོད་ཚོ་ཕུད་ཀྱི་མ་ཕུད་ཀྱི་ཡིན་ལབ་དུས་སྒང་ལ་དེ་ང་ཚོ་སྤྱི་ཚོགས་ནང་ད་ག་རང་རེད། ང་ཚོ་ཕྱོགས་གཅིག་ནི་ཨ་རི་གི་མི་སེར་ཡིན་ལབ། ཕྱོགས་གཅིག་ནི་བོད་པའི་གི་སྤྱི་འཐུས་ཡིན་ལབ། ཨ་ནི་པད་ཁོ་ར་བོད་པའི་གི་སྤྱི་འཐུས་ཀྱི་ངང་ནས་ཤུགས་ཆེན་པོ་ཅིག་བཤད་ནས་ཨ་རི་གི་སྒང་ལ་གོམ་ཆུ་ལོག་གི་འདུག་ན་ང་ཚོ་ཨའུ་ཊི་རེད་ད། ཧ་ ཧ་གོ་བྱེད་ཨ། དེ་ཁྱོད་རང་གཅིག་ཨའུ་ཆ་ན་ཨོ་ཙི་རེད། ཡིན་ནའི་ཁྱོད་རང་གཅིག་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཅིག་རེད་ལབ་ནས་ཆགས་ཚར་བའི་རྗེས་ལ་དེ་གི་འོག་ལ་བོད་མི་མང་གང་ག་ཊར་གེ་ཊི་ནང་ལ་ཚུད་ཡོང་གི་ཡོད་རེད། ཧ་གོ་སོང་ཨ། ག་ཅི་ལབ་ན་ཁྱོད་རང་མི་མང་གི་སྐུ་ཚབ་རེད་བ། ཨོ་དེ་འདྲ་ཡིན་དུས་ག་ལ་ང་ཚོ་མི་མང་གཡང་ལ་གཡུག་ཆོག་གི་མ་རེད། ཡང་མིན་ན་ཁྱོད་རང་དང་ཁྱོད་རང་འདྲ་བོ་དེ་འདྲ་འགའ་ཤས་ཅིག་སོ་སོ་ད་ལང་དོན་ནི་ལོགས་ཀ་ཁ་གཙང་། ཁྱེད་རང་ཚོ་འགན་འཁྱེར་ནི། ཨ་ནི་ང་ཤི་ནས་ཤི་གསོན་ནས་གསོན་ཡ་མེད་ཆ་ཏོ་ཡིན་ལབ་ནས་ཨ་ནི་ཁྱེད་རང་ཚོ་འདི་སྒང་ལ་སྐད་ཆ་བཤད་པ་ཡིན་ན། ང་ཨ་རི་གི་སི་ཊི་ཛན་ཡིན། ང་གང་བྱུང་མང་བྱུང་བཤད་ཀྱི་ཡིན་ལབ་པ་ཡིན་ན་འགྲིག་གི་ཡོད་རེད། མ་གཏོགས། ཕྱོགས་གཅིག་ནས་བོད་མི་སྒྲིག་འཛུགས་ལ་ལག་པ་འཐམ། ཕྱོགས་གཅིག་ནས་ཨ་རི་གི་སི་ཊི་ཛན་ཡིན་ལབ་ནས་གང་བྱུང་མང་བྱུང་བཤད་པ་ཡིན་ན་ཁྱོད་རང་གཅིག་པུ་མྱང་གི་མ་རེད་ད། ཁྱོད་རང་དང་མཉམ་དུ་བོད་མི་མང་གང་ག་གཡང་ལ་གཡུག་གི་ཡོད་རེད། འདི་དྲི་བ་འདི་ཁ་སང་ང་ལ་བསོད་ནམས་རྡོ་རྗེ་གིས། ཧོབ་ཕློ་བསོད་ནམས་རྡོ་རྗེ་གིས་ང་ལ་དྲི་བ་འདི་བསྐུར་སོང་བ། ཁྱེད་རང་དེ་བས་ལོ་བི་དེ་བ་ག་ཅི་ལས་ཀྱི་མེད་མཐོང་གི་མི་འདུག་ང་ཚོ་འཛམ་ཨ་རི་ནང་ལོགས་ལ་ལོ་བི་དང་ལོ་བི་ལོ་བི་དང་ལོ་བི་བྱས་ནས་ཨ་ནི་ཨ་རི་གི་ཆབ་སྲིད་ག་ཚོད་དཀྲུག་འདུག་དེ་འདྲའི་ལོ་བི་ལོ་བི་ལ་ང་ཚོ་ཞེ་དྲག་ཞེ་དྲག་འགྲོ་ཡ་དེ་ནི་ཡག་པོ་མ་རེད། དེ་ལོ་བི་ལ་འགྲོ་ཡ་དེ་སུས་འགྲོ་གི་རེད་ལབ་ན། སྤྱི་མཐུན་ཚོགས་པ་གི་མི་ནག་དེ་ཚོ་འགྲོ་གི་རེད། ཧ་གོ་སོང་། སྤྱི་མཐུན་ཚོགས་པ་དེ་ཚོ་ག་འདྲས་རེད་ལབ་པ་ཡིན་ན་ས་གནས་ད་ག་རང་གི་ཡིན་ཙང་། ཁོ་རང་ཚོ་འགྲོ་ན་འགྲིག་གི་ཡོད་རེད། ང་ཚོ་སྤྱི་འཐུས་དེ་ཚོ་འགྲོ་ཆོག་གི་ཡོད་མ་རེད། སྐད་ཆ་མགོ་ཚོས་ཀྱི་ཡོད་རེད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་གི་སྐད་ཆ་གང་བྱུང་མང་བྱུང་བཤད་ཡོང་དུས་ག་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྲིམས་དང་སྒྲིག་གཞི་བཅས་ཧ་མ་གོ་ནས་ཨ་ནི་བད་ཁོ་རང་ང་འགྲོ་ཡིན་ད་ཁྱོད་རང་ཡང་འགྲོ་དགོས་ཀྱི་རེད། ང་མྱང་སོང་ཁྱོད་རང་ཡང་མྱང་དགོས་ཀྱི་རེད་ལབ་ངས་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནི་ཚང་མ་ལ་སུས། འགྲོ་བ་མི་གི་ཐོབ་ཐང་། ཚང་མ། བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད་ད་ལབ་ནས་དེ་སྒང་ལ་ང་ཚོ་འགྲོ་གི་ཡོད་རེད། དེ་སྒང་ལ་འགྲོ་བ་ཡིན་ན་སུ་སུ་ཡིན་ནའི་ག་བ་ནས་ག་རེ་བཤད་པ་ཡིན་ནའི་འགྲིག་གི་ཡོད་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་སྒང་ནས་བཤད་པ་ཡིན་ནའི། ལན་པོ་ཡོད་རེད། ག་ལབ་ན་མི་དང་མི་གི་སྒང་ནས་འགྲོ་བ་མི་གི་ཐོབ་ཐང་རྩོད་གི་ཡོད་རེད་ལབ་ནས། དེ་མ་གཏོགས་རང་བཙན་ལབ་ནས་འགྲོ་གི་ཡོད་པ་ཡིན་ན། ཁ་གཙང་ཅིག་སེ་གི་འཚོལ་གི་ཡོད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཨ་རིའི་ནང་ལོགས་ལ་ཧ་ལམ་མ་སོང་ན་ཨ་རི་གི་ཞེ་པོ་ཅིག་བོད་མི་རང་བཙན་རྩོད་སྤྲད་ཀྱི་ཡོད་པ་ནང་བཞིན། དེ་རྒྱ་གར་གྱིས་ང་ཚོ་ལ་རང་བཙན་རྩོད་སྤྲད་ཐུབ་ཀྱི་མ་རེད། ཨ་རི་གིས་རང་བཙན་རྩོད་སྤྲད་ཐུབ་ཀྱི་མ་རེད། ཧ་གོ་སོང་ཨ། འདས་པའི་ལོ་འདིའི་ནང་ལོགས་ལ་ང་སྐྱེས་ནས་བཟུང་པ་ད་ལྟ་ད་ང་རྒས་ནས་མི་ཚེ་ཕྱེད་ཀ་རྫོགས་འགྲོ་གི་ཡོད་རེད། ཧ་གོ་སོང་ཨ། ད་ལྟ་ཡིན་ནའི་ཁོང་ཚོ་གིས་བྱེད་དགོས་ལབ་ནས་ཁ་གིས་ལབ་པ་ཡིན་ནའི་ཁོང་ཚོ་བྱེད་ཐུབ་ཀྱི་མ་རེད། དེ་ང་རང་ཚོ་ཡིན་དུས་ང་ཚོ་རང་བྱེད་དགོས་ཀྱི་ཡོད་རེད། ད་ང་རང་ཚོ་ནང་ལོགས་ལ་ཐབས་ལམ་ཡག་པོ་ག་རེ་འདུག་ད་ང་ཚོ་ལྟ་ནས་ང་ཚོ་འདི་སྒང་འགྲོ་དགོས་ཀྱི་ཡོད་རེད། དེའི་ནང་ལོགས་ལ་ང་རང་ཚོ་གོ་བརྡ་འཕྲོད་ཀྱི་མེད་ར་ལང་ཆ་ལང་བྱེད་ཀྱི་ཡིན་ལབ་པ་ཡིན་ན་སྡུག་གྱོང་རེད། ཁྱེད་རང་ཚོས་དེ་མཆན་རྒྱག་བཞག་གི་དེ་ཚོ་ང་མཐོང་གི་མི་འདུག་ང་དེ་ཁྱེད་རང་ཚོ་གང་ག་ཝ་ཅིང་ཝ་ཅིང་གཅིག་པོ་རེད་ཤག་དེ་ཡིན་དུས་ཀ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རེ་རེ་གཉིས་གཉིས་ཀྱིས་ད་འགན་འཁྱེར་དགོས་ཀྱི་འདུག་ལབ་ན། སྐད་འབོད་རྒྱག་ག་ལ་འགན་འཁྱེར་ཡ་དང་སྐད་ཤུགས་རྒྱག་ཡ་ལ་འགན་འཁྱེར་ཡ་དང་ཌོ་ནེ་ཤན་སྤྲད་ཡ་ལ་འགན་འཁྱེར་ཡ་མ་རེད། ད་མི་མང་དུས་དང་མཉམ་དུ་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། དབུས་འོས་བསྡུ་ལས་ཁང་ལ་ཚང་མས་ཀྱི་ཡི་གེ་བྲིས་དགོས་ཀྱི་ཡོད་རེད། སོ་སོ་ཨི་མེལ་ཨེ་ཌི་རེ་སི་ནས། ཚང་མས་ཡི་གེ་བྲིས་དགོས་ཀྱི་ཡོད་རེད། ད་ལྟ་བར་དུ་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་དེ་འདྲའི་འདྲ་བོ་གི་བྱས་ནས་ང་རང་ཚོ་ཡི་གེ་སྒང་ལ་བླ་མ་གི་སྐུ་ཕྱྭ་ལ་གནོད་སོང་། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལ་འཁྲུག་སོང་། ད་ག་ནང་བཞིན་ང་རང་ཚོ་ཆོས་ལུགས་ཀྱི་ཁ་ནས་གཅིག་གིས་གཅིག་ལ་ཁ་བཏང་ཡ་དང་ནག་པོ་བཟོ་ཡ་དང་སྤྱི་ཚོགས་ནང་ལ་ལོ་ཆུང་བ་དེ་ཚོ་ལ་མིག་དཔེ་སྡུག་ཅག་སྟོན་ཡ་དང་དེ་འདྲའི་འདྲ་བོ་བྱས་སོང་། དེ་དང་དེ་འདྲ་བའི་རིགས་དེ་ཚོ་གང་ག་ད་ལིང་འོས་ལ་ལངས་མ་བཅུག་རོགས་བྱས། ཁྱེད་རང་ཚོ་གི་ལག་པ་ལ་འགན་ཡོད་རེད། དེ་ཁྱེད་རང་ཚོ་གི་བཞེས་རོགས་བྱས་ཨ་ལབ་ནས་གནོན་ཤུགས་སྤྲད་དགོས་ཀྱི་ཡོད་རེད། ཡི་གེ་བྲིས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་རྒྱག་པ་ཤེས་མཁན་ཁ་ཤས་ཅིག་འདུག་ཨ། སྤྱི་འཐུས་ལངས་ཀྱི་ཡིན་ལབ་ནས། ག་རེ། ཨེ་ར་ཀེ་ར་ན་ཐུ་ཀེ་ར་ལབ་ཀྱི་འདུག་ཨ། དེ་ཚོ་ཚང་མ་ཡར་ལངས་སླེབས་ཀྱི་འདུག་ཨ། སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་རྒྱུ་དང་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ཡོད་རྒྱུ་དང་རིགས་སུ་ཆེ་བ་དེ་ཚོ་གང་ག་ལངས་ཆོག་གི་མེད་ལབ་དགོས་རེད། དེ་ལབ་དགོས་ཀྱི་རེད། ང་ཚོ་ཚང་མས་ཀྱི་ཡི་གེ་བྲིས་དགོས་ཀྱི་རེད། ད་མི་མང་། ངས་དེ་ནས་བཤད་པ་རེད། ཁྱེད་རང་ཚོ་གི་རྟག་པར་ཡོང་ནས་ལྟ་གི་འདུག་ལྟ་ནི་ཉན་ནི་གོ་ནི་འགྲིག་གི་ཡོད་མ་རེད། ད་མི་མང་དུས་ཚོད་བཏོན་ཡི་གེ་བྲིས། ད་ལྟ་ཡིན་ནི་ཟླ་བ་གཅིག་ཡོད་རེད། ཟླ་བ་གཅིག་ནང་ལོགས་ལ་ང་ཚོ་འགྱུར་བ་བཏང་ན་བཏང་ཡ་ཡོད་རེད། ད་ལྟ་བཏང་ཡ་རེད་མ་གཏོགས་གྲོས་ཚོགས་ཀྱི་རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ་ང་ཚོ་མར་ཕྱིར་འཐེན་རྒྱབ་ལབ་ན་རྒྱག་གི་འདུག་བས། ཁོང་ཚོ་རྒྱག་གི་མི་འདུག་བ། འདི་བྱས་ནི་ད་ལྟ་རེད། Right now is the time. གཞན་ངས་ཁ་སང་ཁྱེད་རང་ཚོ་ལ་སྤྱི་ཟླ་དང་པོ་ཡི་ཏ་རིག་4ལ་ང་འགྲོ་གི་ཡིན་ལའིབ་ལབ་ནི་ལབ་ཡིན། ང་ད་རིང་དོན་དགོས་ཡ་གི་ཛ་དྲག་ལ་ག་རེ་བྱས་ནས་ལབ་པ་ཡིན་ན། ངས་ད་ཅི་ཨི་མེལ་ཅེག་བྱས་པ་ཡིན། ཨི་མེལ་ལན་སླེབས་མི་འདུག་ཕར་ཕྱོགས་ལ་སྐད་ཆ་བཤད་པ་ཡིན། ཁ་སང་ཏ་རིག་24ལ་ཡི་གེ་བྲིས་ཀྱི་དེ་ཡིག་ལན་སླེབས་ཟེར་ལ་དེ་ཡིག་ལན་སླེབས་མ་སོང་ས། ཨོ་ཡིག་ལན་མ་སླེབས་ན། ད་རིང་ལའིབ་འགྲོ་དགོས་དེ་ག་ལབ་ན་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་དཔེ་རྩ་ཆེན་པོ་ཡིན། གལ་གནད་ཡིན་ལབ་དུས་ག་ལ་ང་རང་ཚོ་མི་མང་གིས་ཧ་གོ་དགོས་དེ་སོ་སོ་གི་ངོས་ནས་འགན་འཁྱེར་ཡ་ལབ་དེ། འདུག་བྱས་ནས་འགན་འཁྱེར་དགོས་ཀྱི་ཡོད་རེད། མི་ཕར་ཕྱོགས་ལ་ཡིན་ནའི་འགན་དེ་ད་མཛུབ་གུ་བཙུགས་ནས་ལབ་དགོས་ན་ལབ་དགོས་ཀྱི་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལ་འགྲིག་གི་མི་འདུག་ལབ་ནས་ལབ་དགོས་ན་འདུག་ལབ་དགོས་ཀྱི་ཡོད་རེད་མ་གཏོགས་དོན་དག་མེད་ས་ལ་མ་ཉེས་ཁ་གཡོགས་བྱས་ནས་འགྲོ་ཡ་དེ་མ་རེད། ཧ་གོ་སོང་ཨ། ད་ལྟ་བཀྲ་ཤིས་སྟོབས་རྒྱལ་གྱིས་མར་འཕོ་འགྱུར་བཏང་རྒྱུ་དེ་ཁོ་སྒྲིག་གཞི་དང་མཐུན་ཡོད་མ་རེད་བ། སྒྲིག་གཞིའི་ནང་ལོགས་ལ་བོད་རྒྱལ་དར་དང་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་བེད་སྤྱོད་ལོག་པ་བཏང་ཆོག་གི་མེད་ལབ་རེད། ག་ལབ་ན་དེ་འདྲའི་བྱས་ནས་བེད་སྤྱོད་ལོག་པ་བཏང་ནས་སྤྱི་ཚོགས་ནང་ལ་མི་མང་མགོ་སྐོར་བཏང་གི་འདུག་བླ་མ་གི་སྐུ་ཕྱྭ་འདྲ་བོ་ཡིན་ན་རེད། བླ་མ་ལ་ག་ལ་བར་ཆད་བཏང་གི་འདུག་ངས་ལབ་སོང་ཨ། རྒྱ་མི་ཨེམ་བྷ་སི་ལ་བོད་རྒྱལ་དར་འཁྱེར་ནས་འགྲོ་མ་ཡོང་ཨ། རྣམ་རྟོག་ཟ་གི་འདུག་ད། ང་ཚོ་བོད་རྒྱལ་དར་དེ་དཔེ་རྩ་ཆེན་པོ་ཡིན། དེ་རྒྱ་མི་གི་ཨེམ་བྷ་སི་གི་སྒོ་འགྲམ་ལོགས་ལ་ངའི་མེ་གའི་གེཊ་གི་ཕྱི་ལོགས་ལ་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱས་ཡོང་དུས་ག་ལ་ང་ཚོ་རླུང་རྟ་ཆག་གི་འདུག་ད། ང་ཚོ་བོད་རྒྱལ་དར་དེ་དངོས་གནས་ སྤོབས་པ་མཐོ་པོ་ངོ་ནས་རི་མཐོ་པོ་སྒང་ལ་བཞག་ཡ་རེད་མ་གཏོགས་རྒྱ་མི་ཨེམ་བྷ་སི་གི་སྒོ་མདུན་ལ་བཞག་ཡ་མ་རེད་ད་ལབ་ནས་ངས་དེ་ནས་གོ་བ་ལོན་ཡིན་པ། དེ་དང་གཅིག་པ། ཁྱོད་རང་ཚོ་འགའ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེ་གི་མིང་བེད་སྤྱོད་བཏང་གི་འདུག་བོད་རྒྱལ་དར་བེད་སྤྱོད་བཏང་གི་འདུག་ལབ་དུས་སྒང་ལ་འདི་བཏང་ཆོག་གི་མེད་ལབ་སྒྲིག་གཞི་གི་སྒང་ལ་ལབ་རེད། ནམ་ཆ་རྒྱུན་དུ་ནི་ཁྱོད་རང་ཚོ་བོད་རྒྱལ་དར་འཁྱེར་ནས་ཕ་གི་རི་མཐོ་པོ་སྒང་ལ་འགྲོ་གི་ཡིན། མའུན་ཨེ་ཝེ་རེ་སི་སྒང་ལ་འགྲོ་གི་ཡིན་ལབ་ན་བཀྲ་ཤིས་བདེ་ལེགས་ཡོད། དེ་མ་གཏོགས། སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས་ལ་རང་ཨ་ནི་མི་མང་མཉམ་པོ་སྐད་ཆ་བཤད་དུས་སྒང་ལ་བོད་རྒྱལ་དར་འདྲ་བོ་བཞག་རྒྱལ་བ་རིན་པོ་ཆེ་གི་སྐུ་པར་འདྲ་བོ་བཞག་བྱེད་དུས་ཁྱོད་ཚོ་བེད་སྤྱོད་ལོག་པ་བཏང་གི་ཡོད་རེད་བ། དེ་བྱས་ནས་འགྲིག་གི་མི་འདུག་ལབ་རེད། ཁོ་སྒྲིག་གཞི་དང་འགལ་བ་རེད་བ། གཅིག་པ་གཅིག་རྐྱང་སྒྲིག་གཞི་དང་འགལ་བའི་ལབ་དུས་སྒང་ལ་ད་ལྟ་བར་དུ་སྤྱི་ཚོགས་ནང་ནག་པོ་ཡོད་མཁན། མིང་ནག་ཉེས་ཡོད་མཁན། རྙོག་དྲ་ཡོད་མཁན་ལབ་དུས་སྒང་ལ་རྙོག་དྲ་འདི་དང་འདི་རིགས་སུ་བྱས་པ་རེད་ལབ་ནས་ངས་ཡི་གེའི་ནང་ལ་ཐོ་གྱངས་ཁ་བརྒྱངས་ནས་ངས་སྤྲད་ཡོད། དབུས་འོས་བསྡུ་ལྷན་ཁང་གིས་འདི་སྒང་ལ་འགུལ་སྐྱོད་རྒྱག་དགོས་ཀྱི་རེད་མ་གཏོགས། ང་ཚོ་སྤྱི་ཚོགས་འདི་ཆགས་ཀྱི་ཡོད་པ་ཡིན་ན། མཛུ་གུ་ལྔ་གིས་འདི་འདྲའི་བྱས་ནས་བསྐུམ་ཡོད་དུས་སྒང་ལ་སྤྱི་ཚོགས་ཆགས་ཡོང་གི་ཡོད་རེད་ད། འདི་སྤྱི་ཚོགས་འདི་ནང་ལོགས་ལ་མཛུ་གུ་གཅིག་འདྲ་བོ་ཅིག་འདུག་ལབ་པ་ཡིན་ན་འདི་དབུས་འོས་བསྡུ་ལྷན་ཁང་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་གྲོས་ཚོགས་ནང་ལ་འགྲིག་གི་མི་འདུག་སྲིད་སྐྱོང་འགྲིག་གི་མི་འདུག་ཚོགས་གཙོ་འགྲིག་གི་མི་འདུག་མི་མང་འགྲིག་གི་མི་འདུག་མང་པོ་ལབ་ཚར་སོང་། ད་རིང་གི་ཉིན་མོ་ལ་དབུས་འོས་བསྡུ་ལྷན་ཁང་ལ་ད་ག་རང་འགན་ཡོད་རེད་ད། ལས་ཀ་ལས་དགོས་རེད་མ་གཏོགས། རྩ་བ་ཉིད་ནས་འགྲིག་མ་རེད་ད། མ་འོངས་པ་ལ་བར་ཆད་བྱུང་སོང་ལབ་པ་ཡིན་ན་འདི་དང་འདི་འདྲ་བོ་གི་མི་རིགས་དེ་ཚོ་འགན་འཁྱེར་དགོས་ཀྱི་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་དེ་39་གི་སྐབས་ནས་ཕྱིན་ནས་རྙོག་དྲ་སླེབས་ཡོང་དུས་ག་ལ་དེ་དེའི་ནང་ལོགས་ན་སུ་སུ་ཚུད་འདུག་དེ་ཚོ་གང་ག་རིགས་སུ་བྱས་པ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་ནག་ཐིག་ཐིག་ཡོད་རེད་ད། ཧ་གོ་སོང་ཨ། དེ་ཚང་མ་ཡིན་དུས་ག་ལ་ད་འདི་ཁ་ཤས་ཅིག་རྙོག་དྲ་ཡག་ད་ཅིག་ཅིག་བསླངས་ད་ག་རང་ག་ལ་ད་འདོད་ཡོང་གི་ཡིན་ལབ་མཁན་དེ་ཚོ་གདོང་པ་ལ་པགས་པ་གོན་ནས་ཡོང་གི་ཡིན་པས། ངོ་ཚ་རྒྱུ་མེད་མཁན་དེ་ཚོ། ཧ་གོ་སོང་ཨ། པགས་པ་གོན་ནས་ཡོང་གི་ཡིན་པས་ལ་ངས་འདི་བཤད་ཡིན། ཧ་གོ་སོང་ཨ། དེ་ཡིན་དུས་ག་ལ་ཏག་ཏག་རྩ་བ་ཉིད་འགྲིག་གི་མེད་ད། དེ་དང་གཅིག་ད་ལྟ་འོས་ཟེར་མཁན་དེ་ས་ཆ་གཉིས་གཉིས་ནས་ལངས་ཡག་གི་ཐོབ་ཐང་ཡོད་པ་ཡིན་ན་ང་དེ་འོས་དེ་ང་པགས་ཀ་ལེན་གི་ཡིན། དེ་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་ལངས་ཡག་ཡོད་ན་ང་ཡང་ལངས་གི་ཡོད་ད། ང་ཡང་མདོ་སྟོད་ཀྱི་ནང་ལོགས་ལངས་གི་ཡོད། ཧ་གོ་སོང་ཨ། ལྟ་གོ། ད་རིང་ང་ལྟ་ཡ་ཡིན། ཧ་གོ་སོང་ཨ། ང་མེན་དེ་ཨ་རིའི་སྤྱི་འཐུས་ནས་ལངས་གི་ཡོད། ང་མདོ་སྟོད་ཀྱི་སྤྱི་འཐུས་ནས་ལངས་གི་ཡོད། ལྟ་གོ། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་འཕག་འཚག་ག་ཚོད་རྒྱག་ཡ་དོ། དེ་ག་ནང་བཞིན་གྱི་གསེར་རྟ་ཚུལ་ཁྲིམས་ལབ་མཁན་མི་འདི་ཨ་མདོ་རེད་ད། མདོ་སྟོད་ཀྱི་སྤྱི་འཐུས་ནས་ལངས་རྩ་བ་ཉིད་ཆོག་གི་མེད་ད། ལངས་སོང་ན་ཏན་ཏན་ཡག་པོ་ཡོང་གི་མེད་ད། ཡག་པོ་ཡོང་གི་མེད། ངས་ལབ་ཚར་ཡིན་ད། དེ་མི་དེ་ཨ་མདོ་ཡིན་གྱི་ཡིན་གྱི་ལ་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་འཚང་ཁ་རྒྱག་ག་ཡོང་པ་ཡིན་ན་ང་རང་ཚོ་མདོ་སྟོད་ཀྱི་སྤུ་གུ་གི་སྐེ་ལ་དེ་བཅད་ཀྱི་ཡོད་རེད། ད་ག་རང་ལ་ང་ཏག་ཏག་བསྡད་ཀྱི་མི་འདུག་ཐོབ་ཐང་ཟེར་མཁན་དེ་འདྲ་འདྲ་གི་སྐད་ཆ་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ཐོབ་ཐང་འདྲ་བོ་དེ་ཚོ་ཡིན་པ་ཡིན་ན་དེ་ཚོ་གི་འཕྲོག་འགྲོ་དུས་སྒང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ད་ག་ནང་བཞིན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལོགས་ལ། ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ལབ་ནས་ལབ་པ་ཙམ་རེད་མ་གཏོགས་ག་བ་ལྟ་ན་ཁམས་པ་རྐྱང་རྐྱང་བླངས་བཞག་དུས་སྒང་ལ་རོབ་སྐྱོར་རྐྱང་རྐྱང་བླངས་བཞག་དུས་སྒང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་དེ་ཚོ་གང་ག་ཁ་དམག་རྒྱག་མཁན་གྱི་རིགས་སུ་བྱས་པ་ནས་སླེབས་ཡོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཧ་གོ་སོང་ཨ། འགྲིག་གི་མི་འདུག་ན། སོ་སོ་པ་ཕ་ཡན་ཆད་ལ་ང་བཤད་ཀྱི་ཡིན་ལབ་ས་ཡོད་ཅེས་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ཁམས་པ་བཤད་ཡ་ལ་ང་ག་རེ་ཧང་སང་ཡ་ཡོད་རེད། འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ང་ཚོ་ཁམས་པ་ཚོ་ཧ་གོ་དགོས་རེད་ད། དགོན་པ་ནང་གི་གྲྭ་པ་བླ་མ་དེ་ཚོ་ཡིན་པ་ཡིན་ན་ཧ་གོ་དགོས་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་དེ་ཚོ་ཡིན་པ་ཡིན་ན་བུ་བུ་མོ་དེ་ཚོ་ཡིན་པ་ཡིན་ན་ཧ་གོ་དགོས་ཀྱི་ཡོད་རེད། ང་ཚོ་ཁམས་པ་གི་མིང་ཆེ་བཟོ་དགོས་རེད་ད་དེ་ཚོ་གི། ང་ཚོ་མདོ་སྟོད་རིགས་སུ་ཆད་པ་ལ་མིང་ཆེ་བཟོ་དགོས་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་མ་འཕྲོད་པའི་གི་རྐྱེན་རེད། བོད་ནང་ལོགས་ལ་ས་བཀྲ་ལྟ་ན་རེད། རྒྱལ་རབས་ལྟ་ན་རེད། ལོ་རྒྱུས་ལྟ་ན་རེད། བཙན་བྱོལ་ནང་ལ་ཡོང་ནས་ལྟ་བ་ཡིན་ན་རེད། ང་ཚོ་ཁམས་པ་དེ་ཚོ། རྒྱལ་བ་རིན་པོ་ཆེ་ཡོད་ཡིན་ཙང་ང་ཚོ་གནས་ཐུབ་པ་རེད་ད། ཧ་གོ་གི་ཡོད་ན། ང་ཚོ་ཞབས་འདྲེན་མང་པོ་ཞུས་ཚར་བ་རེད། ང་ཚོ་གི་མི་རིགས་ཀྱི། ཧ་གོ་སོང་ཨ། ད་འདོད་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཤོང་གི་མི་འདུག་འགྲིག་གི་མི་འདུག་འདྲ་བོ་བཤད་པ་ཡིན་ན། རྐང་རེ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 ་མགོ་སྤུ་སྐོར་ར་ཟིན་ནས་མར་ཕུད་བཞག་དགོས་རེད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ནས། ད་ལྟ་ཁ་ཤས་ཅིག་གིས་གོ་ཡ་ལ། ཆུ་བཞི་སྒང་དྲུག་གི་ནང་ལོགས་ལ་ལངས་ཀྱི་ཡིན་ལབ་ཀྱི་འདུག་བ། ཏག་ཏག་རེད། ཁྱོད་རང་ཚོ། སྤྱི་འཐུས་ཀྱི་རྐུབ་བཀྱག་ལ་ལངས་ནས་ད། ཆུ་བཞི་སྒང་དྲུག་གི་རྐུབ་བཀྱག་ལ་ལངས་ཀྱི་ཡིན་ལབ་ན་རྒྱུགས། ཧ་གོ་སོང་ཨ། ང་རང་ཚོ་མདོ་སྟོད་ཀྱི་མི་རིགས་འདི་ཚོ་ཆུ་བཞི་སྒང་དྲུག་གི་བར་ལ་མདང་དགོང་ད་རིང་འདི་བ་ལ་འདི་བ་ལ་ཆུ་བཞི་སྒང་དྲུག་གི་ཅི་ཅི་མ་མ་རེད་ལབ་ནས་ཁྱོད་རང་ཚོ་ཞེ་པོ་ཅིག་ཕེ་ཤན་ཤོ་ཡིན་ན་ཅིག་བྱེད་ཀྱི་འདུག་ལབ་ཀྱི་འདུག་ཨ། ག་བ་ག་ས་ལ་ཁྱོད་རང་ཚོ་ཕེ་ཤན་ཤོ་བྱེད་ཀྱི་འདུག་ཨ། ཁྱོད་རང་ཚོ་གང་ཚང་མ་གི་ཧ་གོ་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། བོད་པ་གལ་ཆེན་པོ་རེད། བོད་རིགས་གལ་ཆེན་པོ་རེད། བོད་ཀྱི་མི་སྐད་གལ་ཆེན་པོ་རེད་ལབ་པ་ཡིན་ན། ཧ་གོ་སོང་ཨ། བོད་རྩ་དོན་གལ་ཆེན་པོ་རེད་ལབ་པ་ཡིན་ན། ཁྱོད་ཚོ་ཧ་གོ་ཡ་དེ་ཕེ་ཤན་ཤོ་གཅིག་པོ་མ་རེད་ད། ཁྱོད་ཚོ་ཧ་གོ་དགོས་ཡ་དེ་སྒོར་གཞས་གཅིག་པོ་མ་རེད་ད། ཁྱོད་ཚོ་ཧ་གོ་ཡ་དེ་དགའ་ཤོག་གཏམ་གྱི་ཐོག་ཐག་ཟེར་མཁན་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་མི་རིགས་ངོ་ཚ་པོ་བཟོ་བ་མ་ཟད། ང་རང་ཚོ་གི་ད་ལྟ་བར་དུ་འདས་པའི་རིང་ལ་ཁམས་པ་གི་མི་རིགས་ཀྱི་མིང་འཛེག་གི་འདུག་ལབ་ནས་འདི་ཧ་གོ་དགོས་ཡ་གལ་ཆེན་པོ་རེད། ཆུ་བཞི་སྒང་དྲུག་གི་ཚོགས་པ་གི་ཚོགས་མི་དེ་ཚོ་ལ་སྐད་ཆ་དྲིས་དགོས་ཡ་ཁྱེད་རང་ཚོ་གི་ག་རེ་རེད་ལབ་པ་ཡིན་ན། ང་ཚོ་ཆུ་བཞི་སྒང་དྲུག་ཡིན་ལབ་ནས་ག་པ་ག་ས་རྒྱུགས་འགྲོ་གི་ཡོད་རེད་དེ། ང་ཚོ་ཆུ་བཞི་སྒང་དྲུག་གི་འདི་དགའ་ཤོག་གཏམ་གྱི་ཐོག་ཐག་དེ་དགོངས་དག་ཞུ་ནས་ནུས་མེད་ལ་བཏང་ཐུབ་ཡ་གི་བློ་ཁོག་དང་དཔག་ཚོད་བཞག་གི་ཡོད་རེད་པས་ལབ་ནས་དྲིས་དགོས་ཡ་སྐད་ཆ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་གང་ག་སྐད་ཆ་མ་བཤད་ནས་ད་ག་ཟེ་ཨ། ག་པ་ཡིན་ནའི་ར་ལངས་ཆ་ལངས་བྱས་འགྲོ་བཞག་དུས་གང་ལ། ང་ཚོ་ཁམས་པའི་གི་མི་རིགས་དང་ཞབས་འདྲེན་ཞུ་གི་འདུག་ལབ་ཡ་དེ་ད་ག་རང་རེད་ད། ཧ་གོ་སོང་ཨ། གནས་སྐབས་གནས་སྐབས་ལ་འགྲིག་འགྲོ་གི་འདུག་བསམ་འགྲོ་བསྡད་ཅོ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ངོ་ཚ་དགོས་ན་འོ་དེ་ལ་ངོ་ཚ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ག་པ་ག་ས་ལ་འབྲོག་ར་ཁྲ་མོ་འདྲ་བོ་དེ་འདྲ་ཞིག་བལ་ཡུལ་ནང་ལོགས་ལ་འབྲོག་ར་ཁྲ་མོ་བཙུགས་ནས་བསྡད་འདུག་ཨ། ཏག་ཏག་རེད། རྒྱ་མི་གི་སར་ཝེ་ལེན་སི་བཙུགས་ནས་བཞག་འདུག་ལབ་ཀྱི་འདུག་ཨ། ངོ་ཚ་ཡ་རེད་ད་ཁྱེད་རང་ཚོ། བལ་ཡུལ་གྱི་ནང་ལོགས་ལ་ཌོ་ལར་ཕྲ་མོ་འདྲ་བོ་བཙུགས་ནས་བསྡད་ནི། དེ་གང་ག་ག་རེ་ལབ་ན་རྒྱ་མི་གི་རང་ཨེག་སེས་རེད་ད། དེ་ད་ག་པ་ག་མ་རེད་ད། ཧ་གོ་སོང་ཨ། དེ་བོད་པ་གི་བོད་པ་ལ་ཁ་བྲལ་བཏང་བའི་གི་སྐད་ཆ་རྩ་བ་ཉིད་ནས་མ་རེད། ང་ཚོ་དོལ་རྒྱལ་ལ་སྐད་ཆ་བཤད་དགོས་ཡོད་ན་རེད། དགྲ་རྒྱ་མི་ལ་མགོ་ཡ་རྐྱང་རྐྱང་བྱེད་ཀྱི་འདུག་ལབ་མཁན་དང་རང་བཙན་ཁ་ལ་འཁྱེར་འགྲོ་མཁན་ལ་སྐད་ཆ་བཤད་པ་ཡིན་ན་ང་ཚོ་ཁོང་ཚོ་ལ་སྐད་ཆ་བཤད་ནི་མ་གི་ལ་བཞག་ནི་སྐད་ཆ་བཤད་ཀྱི་རེད། ཧ་གོ་སོང་ཨ། དེ་ཚོ་ལ་ལག་པ་འཐམ་པང་ཁ་ལ་བཏབ་ཡ་མཇིང་པ་ཁ་ལ་བཀྱག་བྱས་ནི་འཁྱེར་ནི་ཡོང་གི་མ་རེད་སྤྱི་ཚོགས་ནང་ལ། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་ལགས་ལ་ཁ་གཏད་བཅག་མཁན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན། ང་རང་ཚོ་གི་ད་ལྟ་བར་དུ་མི་རབས་རྒན་པ་གི་དཀའ་ལས་རྒྱབ་བཞག་རྒྱུ་དེ་ཚོ་གང་ག་ལ་ནག་བསུབ་བཏང་མཁན་དེ་ཚོ་ང་ཚོ་བོད་པ་རེད་བ། ཤ་ཁྲག་གཅིག་པ་རེད་བ་ལབ་ནས་མེ་གའི་འོག་ལ་བཞག་ནས་སྐད་ཆ་བཤད་ཀྱི་རེད་མ་གཏོགས། ལག་པ་འཐམ་པང་ཁ་ལ་བཏབ་གཉའ་སྒང་ལ་བཞག་བྱས་ནས་འཁྱེར་ཡོང་གི་མ་རེད་ད། ཧ་གོ་སོང་ཨ། ཧ་གོ་དགོས་རེད་འདི། ང་ཚོ་ཕྲག་དོག་བྱེད་ཡག་གི་དུས་ཚོད་སླེབས་ཡོད་མ་རེད། ང་ཚོ་ལ་མི་དགོས་ཀྱི་ཡོད་རེད། སྦ་ར་སྒང་གི་མི་རེད། རྟག་པར་ངས་ལབ་ཀྱི་འདུག་བ། སྦ་ར་སྒང་གི་མི་རེད་ལབ་དུས་སྒང་ལ་ག་རེ་བྱས་ལབ་ཀྱི་ཡོད་རེད། སྦ་ར་སྒང་གི་མི་རེད། བྱེད་ན་རེད་མ་བྱེད་ན་རེད། འདི་ང་ཚོ་སྦ་ར་སྒང་གི་རང་བྱེད་དགོས་ཀྱི་ཡོད་རེད། ན་ནིང་གྲོས་ཚོགས་ནང་ལོགས་ལ། ཁྲིམས་ཞིབ་པ་སླར་གསོ་བྱེད་དགོས་འདུག་ལབ་དུས་མི་གསུམ་བླང་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། མི་གསུམ་བླང་མ་ཐུབ་པ་དཀའ་ངལ་བྱུང་བ་རེད། ག་རེ་བྱས་ནས། ང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཁྱད་གསོད་རེད་ད། མཐོང་ཆུང་རེད་ད། འདི་སྦ་ར་སྒང་ཡོད་ན་ཡང་མི་ལྔ་གཅིག་པུ་ཡོད་ན་མི་ལྔ་ནས་མི་གསུམ་བདམས་ཡག་ལ་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། རྐང་བཙུགས་ནས་མནར་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་དཀྲུག་ཡག་བྱས་ནས་ཁོང་ཚོ་ལ་དགོས་ཡ་དེ་འོ་དེ་ག་རང་བྱུང་བ་རེད། ཧ་གོ་སོང་ཨ། དེ་གང་ག་ང་ཚོ་སྤྱི་ཚོགས་ལ་ཁྱད་གསོད་རེད། དེ་བསོད་ནམས་བསྟན་འཕེལ་ལབ་མཁན་ཚོགས་གཙོ་དེའི་ནང་ལོགས་ནས་བྱས་ནས་མགོ་སྒང་ཟིན་ནས་མར་ཕུད་ཡ་རེད། ཁོ་གདོང་པ་ལ་གཅིན་པ་ཤོར་ཡ་རེད། ན་ནིང་སྐྱེ་དམན་ཅིག་ལབ་ཡ་ལབ་སོང་ཨ། ཁོ་གདོང་པ་ལ་གཅིན་པ་ཤོར་གི་ཟེར་ནས་ཤོར་དགོས་ཡ་ཅིག་རེད་ཁོ། ངོ་ཚ་རྒྱུ་མེད་མཁན་དེ་ཚོ། དེ་འདྲའི་འདྲ་བོ་མི་དེ་ཚོ་གི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། ཁྱེད་ཚོ་གི་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ཁྱོད་ཀྱིས་ཝའི་ལེན་བྱེད་ཀྱི་ཡོད་མ་རེད། ང་ཝའི་ལེན་གྱི་སྐད་ཆ་མ་རེད། ལོ་གཅིག་མ་རེད་གཉིས་མ་རེད། མི་གཅིག་མ་རེད་གཉིས་མ་རེད། སྤྱི་ཚོགས་གང་ག་བརྡབ་གསིག་དཀྲུགས་ནས་ཐ་སི་བི་སི་བཟོས། བོད་ནས་མར་སྒང་ལ་གདུང་སེམས་མཉམ་སྐྱེད་བཏང་གི་ཡོད་རེད། ཧ་གོ་སོང་ཨ། ང་ཚོ་གྲོས་ཚོགས་ནང་ལོགས་ལ་འགོ་བཙུགས་དུས་སྒང་ལ་བོད་ལ་གདུང་སེམས་མཉམ་སྐྱེད་ལབ་པ་ཙམ་རེད་མ་གཏོགས། རྩམ་པ་སྒམ་པ་ནང་བཞིན་རེད། ཧ་གོ་སོང་ཨ། བོད་ནས་མར་གདུང་སེམས་མཉམ་སྐྱེད་བཏང་གི་ཡོད་རེད། བོད་ནས་མར་མིག་དཔེ་བཏང་གི་ཡོད་རེད། བོད་ནས་མར་རྣམ་དཔྱོད་དེ་ཚོ་གོ་བ་ལོག་ནས་བཏང་ཡོང་གི་ཡོད་རེད། ད་ལྟའི་སྐལ་རྡོར་ཨོ་དཀར་ཚང་གིས་ལབ་ཀྱི་ཡོད་རེད། བོད་ནང་ལོགས་ལ་ཨ་ནི་གོ་བ་ལོག་པ་བཏང་ནས། གོ་བ་ལོག་པ་སུས་བཏང་སོང་། བོད་ནང་ལོགས་ནས་གོ་བ་ཡག་ཐག་ཆོད་ཚུར་བཏང་གི་འདུག་བཏང་བ་མ་ཟད་ཁྱོད་རང་ཚོ་གི་ལུང་རྟོགས་ཀྱི་ག་ཚོད་བེད་སྤྱོད་ལོག་པ་བཏང་སོང་། ཧ་ལམ་མ་སོང་ན་ཁོ་རང་ཚོ་གི་ཡིན་མདོག་མདོག་གང་ག་འདི་ངས་འདི་ངས་ལབ་མཁན་འདྲ་བོ་བདག་པོ་བརྒྱབ་ནས་ཁོ་ཚོ་གི་སྟོན་སོང་བ། སྟོན་གི་སྟོན་གི་ལ་ངས་ལབ་སོང་བ། དེ་མི་དེ་ཚོ་གི་བོད་སྐད་གོ་གི་ཡོད་རེད་པས། དེ་བོད་ནས་བཤད་བཞག་རྒྱུ་གི་མེ་སེ་ཇི་དེ་ཚོ་ཁོ་ཚོ་ལ་མེ་ལོང་རེད་ད། ད་ལྟ་ཡིན་ནའི་ཁོ་རང་ཚོ་གི་ཅེ་ནལ་ལ་བཞག་ནས་ཧ་ལམ་མ་སོང་ན་ང་ཚོ་ལ་མེ་ལོང་བཏང་གི་ཡོད་རེད་བྱེད་ཀྱི་འདུག་ངོ་ཚ་གི་ཅི་ཡང་མི་འདུག་ལབ་ནས་ངས་ལབ་ཡིན་པ། དེ་གང་ག་ངས་བཙན་བྱོལ་བོད་མི་སྒྲིག་འཛུགས་ནང་བཙན་བྱོལ་བོད་དྲ་ནང་ལབ་ཡིན་པ། དེ་འདྲའི་ཚང་མ་ཡིན་གྱི་ཡིན་གྱི་ལ་ད་ལྟ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལ་གོ་གི་ཡོད་མ་རེད། ད་ལྟ་སྐལ་རྡོར་ཨོ་དཀར་ཚང་གིས་ལབ་ཀྱི་ཡོད་རེད། བོད་ནང་ལོགས་ལ་གོ་བ་ལོག་པ་སླེབས་ཤག་གོ་བ་ལོག་པ་སླེབས་ཡོད་མ་རེད། བོད་ནང་ལོགས་ལ་ཁྱོད་དང་བློ་བཟང་སེང་གེ་དང་ད་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དང་དེ་ཚོ་རིགས་སུ་ཆེ་བ་ཆུ་བཞི་སྒང་དྲུག་དང་ཉེ་པ་ལ་སོགས་དང་དེ་ཚོ་བསོད་ནམས་མ་ནུ་ཐང་དང་དེ་ཚོ་གང་ག་བོད་ནང་ལོགས་ལ་ཞབས་འདྲེན་རེད། བོད་ནང་ལོགས་ནས་ཁམས་པའི་ཕོ་གསར་ཅིག་གིས་ག་འདྲ་ལབ་སོང་། ངོ་ཚ་རྒྱུ་མེད་མཁན་ཁམས་པ་དེ་ཚོ་ལབ་སོང་ཨ། ག་རེ་བྱས་ནས་ལབ་རེད། ངས་ལབ་ས། བོད་སྒྲ་རྒྱབ་དགོས་འདུག་བས། བོད་ནང་ལོགས་ལ་ང་ཚོ་གི་བོད་སྒྲ་གོ་གི་ཡོད་རེད་ད། ང་སྡུག་སྐད་རྒྱག་གི་ཡོད་ད། ངས་ཡིན་པ་དེ་བཤད་ཀྱི་ཡོད་ད། ངས་སྤྱི་ཚོགས་ནང་ལ་ཁ་དམག་རྒྱག་དགོས་ཡ་མི་འདུག་ངས་སྤྱི་ཚོགས་ནང་ལ་གྲབས་ཆ་འཁྲབ་དགོས་ཡ་མི་འདུག་ང་ལ་གོང་གནས་དང་མཐོང་དགོས་ཡ་མི་འདུག་ངས་སྤྱི་ཚོགས་ནང་ལ་ཕན་པ་ཅིག་བཤད་ཀྱི་ཡོད་ད། བོད་སྒྲ་རྒྱག་དགོས་འདུག་བས་ལབ་ནི་ལབ་ཡིན་པ། ཁྱོད་རང་ཚོ་གིས་ང་སྨྱོན་པ་བཟོ་མ་ཚར་བསྡད་ཡིན་པ། ཁྱོད་རང་ཚོ་ང་ཐུབ་ཚོད་བཏང་མ་ཚར་བསྡད་ཡིན་པ། ཐུབ་ཚོད་འགྲོ་ས་རེད། བོད་ནང་ལོགས་ནས་གོ་བ་ཚུར་མར་བཏང་ཡོང་གི་འདུག་ཨ། བོད་ནང་ལོགས་ནས་ལབ་ཀྱི་ཡོད་རེད་ད། ངོ་ཚ་རྒྱུ་མེད་མཁན་དེ་ཚོ་ཁྱེད་ཚོ་ཕོ་ཁྱོ་ག་མ་རེད། སྐྱེ་དམན་བུ་མོ་གཅིག་ཁྱེད་ཚོ་བརླག་མ་མཁན་དེ་རེད། སྐྱེ་དམན་བུ་མོ་གཅིག་གི་དཀའ་སྡུག་དེ་ཁྱོད་རང་ཚོ་ངོ་མ་ཤེས་པ་རེད། ང་ཚོ་ཨ་མ་བུ་མོ་གི་དཀའ་སྡུག་ངོ་མ་ཤེས་པ་རེད། ང་ཚོ་ཨ་མ་བུ་མོ་གང་ག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁྲོམ་བཀྲམ་ནས་ཞབས་འདྲེན་དེ་ཚོ་ངོ་ཚ་རྒྱུ་མེད་མཁན་དེ་ཚོ་ལ་ནི་ག་ཚོད་སླེབས་སོང་། དེ་གོ་བ་ལོག་པ་རེད་པས། སྐལ་རྡོར་ཨོ་དཀར་ཚང་། དེ་གོ་བ་ལོག་པ་རེད་པས། བསམ་བློ་བཏང་ཡ་གི་སྐད་ཆ་རེད་ད། ཧ་གོ་སོང་ཨ། ངོ་ཚ་ཡ་ཡོད་ཤག་ཁྱེད་རང་། སོ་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 མ་ཕྱི་ཐེངས་རྒྱག་ན་ཡག་པོ་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་སྤྱི་ཚོགས་དྲ་རྒྱ་སྒང་ལ་ག་ཚོད་ཡོང་ནས་བཤད་མ་བཤད་མི་འདུག་གང་ག་གྲབས་ཆག་རེད། ཁྱོད་རང་གི་སྐད་ཆ་ལ་ལྗིད་ཁོག་མི་འདུག་མི་ཁྱོད་རང་ལ་མཐོང་མི་འདུག་མི་ལ་བཟོ་ལྟ་མི་འདུག་ཧ་གོ་སོང་ཨ། མི་ལ་དབང་ཐང་མི་འདུག་ད་རིང་ང་ཚོ་སྤྱི་ཚོགས་ལ་དགོས་ཡ་དེ་ག་རེ་རེད་ལབ་ན་བསོད་ནམས་དགོས་ཀྱི་ཡོད་རེད། བསོད་ནམས། ཧ་གོ་སོང་ཨ། བསོད་ནམས་བསགས་དགོས་ཀྱི་འདུག་ལབ་ཀྱི་འདུག་ཨ། ང་ཚོ་སྤྱི་ཚོགས་ལ་དགོས་ན་བསོད་ནམས་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ལ་སྤྱི་འཐུས་ཆག་དུང་ཉག་དུང་སྐྱག་པ་ནང་བཞིན་དེ་འདྲ་དགོས་ཀྱི་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་སྤྱི་འཐུས་བསོད་ནམས་བསགས་རྒྱུ་གི་སྤྱི་འཐུས་དེ་འདྲ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། བསོད་ནམས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། བསོད་ནམས་ཉམས་འདུག་དམ་ཚིག་འཁྲུག་འདུག་ག་དུས་ཡིན་ནའི་གསུང་གི་འདུག་ཨ། ཆོས་སྐྱོང་སྲུང་མ་གིས་ད་ག་རང་གསུང་གི་ཡོད་རེད། དགེ་འདུན་པ་བླ་མ་རྒན་པ་དེ་ཚོ་གིས་ད་ག་རང་གསུང་གི་ཡོད་རེད། ཧ་གོ་སོང་ཨ། གཅིག་སྒྲིལ་བྱེད་དགོས་རེད། སྤྱི་པ་ལ་ནུས་པ་སྤུངས་དགོས་རེད་མ་གཏོགས་སྒེར་གྱི་གནས་སྟངས་སྤུངས་ཀྱི་ཡོད་མ་རེད་ཟེར་ནས་རིན་པོ་ཆེ་གིས་གསུངས་སོང་ཨ། ཁ་སང་བླ་ཆེན་རྣམ་པ་གི་ཚོགས་ཆེན་ནང་ལ་གསུངས་སོང་ཨ། དེ་སུ་ལ་གསུངས་པ་རེད། སྒེར་གྱི་གནས་སྟངས་དེ་མར་རྒྱབ་ལ་བཞག་ནས་སྤྱི་པའི་གི་སྒང་ལ་གཅིག་སྒྲིལ་སྤུངས་དགོས་རེད་ལབ་ནས་ཁྱོད་ཚོ་གཅིག་སྒྲིལ་གཅིག་པོ་བེད་སྤྱོད་བཏང་རེད་མ་གཏོགས་སྒེར་གྱི་གནས་སྟངས་དེ་རྒྱབ་ལ་བཞག་ནས་སྤྱི་པའི་ལ་བསམ་བློ་བཏང་ནས་སླེབས་ཡོད་པས། སླེབས་མེད་བ། འོ་འདི་ཕྱིན་འགྲིག་གི་ཡོད་མ་རེད། ཁྱོད་ཚོ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་གཅིག་གཅིག་གཅིག་གི་ཚོགས་གཙོ་བྱས་ཡིན། གཉིས་གཉིས་གཉིས་ཀྱི་ཚོགས་གཙོ་བྱས་ཡིན་ལབ་ནས་སྤྱི་ཚོགས་ལ་ཞེ་པོ་ཅིག་ཞབས་ཕྱི་ཞུ་ཡིན། ཞབས་ཕྱི་ཞུ་ནས་ཞབས་ཕྱི་ངོ་མ་འདི་ཞུ་ཡིན་པས། སྤྱི་ཚོགས་ལ་པགས་པ་བཤུས་ནས་བསྡད་ཡིན་པས། སྤྱི་ཚོགས་ལ་ལྐོག་ནས་བསྡད་ཡིན་པས། སྤྱི་ཚོགས་ལ་མི་མང་མང་པོ་ཅིག་ལ་སེམས་ཁམས་འཕྲོད་བསྟེན་ལ་གནོད་ནས་བསྡད་ཡིན་པས། སྤྱི་ཚོགས་ལ་མི་མང་ག་ཚོད་ལ་བརྡབ་གསིག་བཅུག་ནས་བསྡད་ཡིན་པས། དེ་འདྲའི་གང་ག་བྱས་ཚར་བའི་རྗེས་ལ་ཁྱོད་ཚོ་འདྲ་བོ་དང་གདོང་ཁོ་རང་ལ་བལྟ་བ་ཡིན་ན་བསོད་ནམས་མི་འདུག་ཨ། དུག་ལོག་ག་ཚོད་འཛེགས་མ་འཛེགས་མི་འདུག་ཧ་གོ་སོང་ཨ། དུག་ལོག་ག་ཚོད་འཛེགས་མ་འཛེགས་མི་འདུག་དེ་ཁྱོད་རང་ཚོ་གི་མདོག་ཁོ་རང་ལ་བལྟ་ན་བསོད་ནམས་ཁོ་རང་མི་འདུག་དེ་ཡིན་དུས་གང་ལ་ཁྱོད་རང་ཚོ་ག་བ་བསྡད་ད་རང་བསྡད། ཧ་གོ་སོང་ཨ། ད་རིང་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སྤྱི་འཐུས་དང་སྲིད་སྐྱོང་གི་འོས་མི་སྒང་ལ་དངོས་གནས་མི་བསོད་ནམས་བསགས་རྒྱུ་མི་ཡིན། དངོས་གནས་འདི་མི་འདི་ལ་བཟུང་འདུག་ཨ། མི་འདི་ལ་འཇིགས་པོ་འདུག་ཨ། མི་འདི་ལ་ཉམས་འདུག་ཨ། མི་འདི་ལ་དབང་ཐང་འདུག་ཨ་ལབ་དེ་འདྲ་དེ་འདྲ་དགོས་ཀྱི་ཡོད་རེད་ང་ཚོ་ལ། ཧ་གོ་སོང་ཨ། སོ་སོ་སྒེར་བཞག་ནས་སྤྱི་ཚོགས་ལ་རྐྱང་རྐྱང་བཤད་མཁན། སྤྱི་ཚོགས་ལ་བསམ་བློ་བཏང་མཁན་འདི་དགོས་ཀྱི་ཡོད་རེད་མ་གཏོགས་སྤྱི་ཚོགས་མི་མཐོང་གི་མི་འདུག་ང་བོད་ཀྱི་དོན་དག་ལ་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་དགོས་ཀྱི་ཡོད་མ་རེད་ང་ཚོ་ལ། ཧ་གོ་སོང་ཨ། དེ་ཚོ་གང་ག་སྒྲུང་རེད། དེ་ཚོ་གང་ག་གཏམ་བརྗོད་རེད། དེ་ཚོ་གང་ག་སྤྱི་ཚོགས་ནང་ལ་གོ་བ་ལོག་པ་སྤེལ་བ་རེད། ཁྱེད་རང་ཚོ་དྲན་འདི་ག་ཚོད་མི་གོ་ག་ཚོད་སྤྱི་ཚོགས་ནང་ལོགས་ལ་ཨ། ཁྱེད་རང་ཚོ་གྲབས་ཆག་དོད་ནས་ཨ། ཀེམ་པེན་སྒང་ལ་ཀེམ་པེན། ཀེམ་པེན་སྒང་ལ་ཀེམ་པེན་ཨ་ཕ་དང་ཨ་མ་བྱས་པ་ཡིན་ན་ཁྱེད་ཚོ་ལ་ཕན་ཆད་ཐོགས་མ་རེད། ཧ་གོ་སོང་ཨ། རྔམ་བརྗིད་ཅིག་རེད་རྔམ་བརྗིད། ཧ་གོ་སོང་ཨ། ཁྱེད་ཚོ་ལ་ཕན་རྩ་བ་ཉིད་ཐོགས་མ་རེད། ངས་བཤད་ཡ་དེ་ད་ག་རང་ཡིན། བསམ་བློ་ཡག་པོ་བཏང་དགོས་ཡ་རེད་ད། ངོ་ཚ་གི་ཡོད་ཟེར་བྱ་དགོས་རེད་ད། ཁྱེད་རང་ཚོ་དྲན་འདི་སྤྱི་ཚོགས་དགག་བཞག་ག་ཚོད་བཏང་ཡིན་པས། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་ནས་གསུངས་པ། ཁྱེད་རང་ཚོ་གི་ཆབ་སྲིད་ནག་པོ་འདི་ལ་གནོད་ཀྱི་འདུག་བསམ་ནས། བོད་ཆོལ་ཁ་གསུམ་འདི་དགག་བཞག་བརྒྱབ་ནས་དགག་བཞག་གཞི་ལ་བཟོས་ནས་མངའ་རིས་སྤྱི་མཐུན་ཚོགས་པ་རུ་ཅིག་རྩོད་ལེ་ཡིན་པ། མངའ་རིས་མི་མང་གིས་ཁྱེད་རང་ཚོ་ལ་དགོས་ཀྱི་མེད་ངོས་ལེན་མེད་ལབ་དུས་གང་ལ། ཁྱེད་རང་ཚོ་ངོ་ཚ་པོ་ཆགས། ང་ལ་སྨྱོན་པ་ར་ཅིག་སྨྱོན་པ་སྨྱོན་པ་རེད་ལབ་ལབ་ཡ་ལ་སོགས་པ། ང་ལ་འདྲ་མ་འདྲ་ལབ་ཡ་ལ་སོགས་པ། སྤྱི་ཚོགས་ནང་ལ་ཞབས་འདྲེན་པ་ཡ་ལ་སོགས་པ་དེ་ཚོ་ག་ཚོད་བྱས་ཡིན་པས། དེ་ག་ཟིག་གི་འདང་གི་མི་འདུག་ལབ་དུས་གང་ལ། བོད་མི་ཚོགས་པ་གི་རྙོག་དྲ་རྙོག་དྲ་དེ་ཁྱེད་རང་ཚོ་སྔོན་མ་ནས་འདུག་ཡས་འདུག་དེ་ག་ལ་ད་འདོད་ཡིན་ནས་རྙོག་དྲ་དེ་བསླངས། སྤྱི་མཐུན་ཚོགས་པ་ལ་རྙོག་དྲ་ནང་ལོགས་ལ་བཅུག་ལག་པ་ཟིན་ས་མ་རྙེད་མ་རྙེད་ནས་སྤྱི་མཐུན་ཚོགས་པ་ཡན་ཆད་འདི་ད་ལྟ་སྤྱི་མཐུན་ཚོགས་པ་གི་ངེད་ཀྱི་སྤྱི་མཐུན་ཚོགས་པ་འདི་ལ་རྙོག་དྲ་ག་ཚོད་བཤད་ཡིན་པས་ཁྱེད་ཚོ། དེ་རྙོག་དྲ་དེ་གང་ག་བཤད་དེ་ད་འདོད་སྤྱི་ཚོགས་ནང་བརྡབ་གསིག་ཕུ་གསིག་གཏུགས་ནས་ཁྱེད་རང་ཚོ་ལ་འདང་གི་མི་འདུག་ལབ་དུས་གང་ལ་མཐའ་མ་མཐའ་གཞུག་ལ་ཁྲིམས་ལ་མ་གཏུགས་རང་གཏུགས་ཁྱེར་ནས་ཁྲིམས་ལ་གཏུགས་ནས་མཐའ་མ་མཐའ་གཞུག་ལ། ད་ཊརམ་འདི་རྫོགས་རེད་ནས་ཊརམ་གསར་པ་ཅིག་སླེབས་སླེབས་ཡོད་རེད་ལབ་དུས་གང་ལ་སྐད་ཆ་བཤད་ནས་གྲོས་བསྡུར་བྱས་ནས། སྐད་ཆ་འདི་མར་འཇམ་ནས་བསྡད་རྒྱུ་འདི་ལ་ད་འདོད་ཡིན་ནས་རྒྱལ་ཁ་ར་ཅིག་ཐོབ་སོང་ལ་ངོ་ཚ་རྒྱུ་མེད་མཁན་ལབ་ན་ཁྱོད་རང་ཚོ་རེད་ད། ང་རང་ཚོ་བོད་པ་ནང་ལོགས་ལ་རྒྱལ་ཁ་བཙོང་མཁན་སུ་ཡོད་རེད། ངོ་ཚ་རྒྱུ་མེད་མཁན་ལབ་ན་འོ་དེ་ཚོ་རེད། ད་འདོད་འགའ་ཤས་ཅིག་མ་བི་བཤད་ཤེས་གོ་རེད། ཁེ་ན་ཌ་ཊོ་རོན་ཊོ་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ལྐུགས་པ་གླེན་པ་ཁ་ཤས་ཅིག་གིས་དྲ་རྒྱས་བཏུམ་ནས་ཨ་ནི་རྒྱལ་ཁ་ཐོབ་སོང་ན་ཊེ་བལ་བརྡབ་ནས་ཤེས་གོ་རེད། ངོ་ཚ་རྒྱུ་མེད་མཁན་རེད་ད་དེ་ཚོ། དེ་གཏོར་མ་གི་ཁྲིམས་ལ་རྒྱལ་ཁ་ཐོབ་ཡག་གི་སྔས་ལ་ཁྲིམས་ལ་གཏུགས་འདུག་ལབ་ནི་སི་རི་ཡལ་ནམ་བར་ཅིག་སྟོན་དང་། ཀེས་ནམ་བར་ཅིག་སྟོན་དང་ལབ་དུས་སྟོན་ཡོད་པས་ཁྱེད་ཚོ་ལ། སྟོན་མེད་ཨོ། ང་ཚོ་གྲོས་ཚོགས་འདི་ག་རེ། ཁྱེད་རང་ཚོ་གི་གཏམ་བརྗོད་འཁྲབ་ས་རེད་པས། ཁྱེད་རང་ཚོ་གི་ཁྲོམ་བཀྲམ་ས་རེད་པས། ང་ཚོ་བོད་པའི་སྤྱི་ཚོགས་འདི་ཅང་ཅང་བཟོ་གི་འདུག་ལབ་དེ་འདིར་ད་མི་མང་གོ་བ་གོ་ཤེས་དགོས་རེད། གོ་བ་ཟེར་མཁན་དེ་ག་བ་ནས་བཤད་པ་ཡིན་ནའི་གོ་བ་གོ་ཡ་རྐྱང་རྐྱང་ཡོད་རེད། དེ་ཚོ་གང་ག་གོ་བ་གོ་ཤེས་དགོས་རེད། ཧ་གོ་སོང་ཨ། ང་ཚོ་བོད་མི་སྒྲིག་འཛུགས་རྐང་བཙུགས་ནས་ཅང་ཅང་བཟོ་ག་ལས་དགོས་རེད་དེ་ཚོ་གི། ག་འདྲས་ཅང་ཅང་བཟོ་དགོས་འདུག་ལབ་ནི། གཏོར་མ་འདྲ་བོ་ཅིག་ཡིན་པ་ཡིན་ནའི་ངོ་ཚ་ཡ་ཡོད་ཤི་ཡ། ད་འདས་པའི་ལོ་འདི་ནང་ལོགས་ལ། ཞེ་པོ་ཅིག་ཁྱོད་རང་དྲང་པོ་ཡིན་ལབ་ནི་ཁྱོད་རང་ཞེ་པོ་ཁ་དར་རེད། ཁ་ཡོད་མ་རེད། ཁྱོད་རང་རྨོངས་དད་རེད། ཁྱོད་རང་དྲང་པོ་ཡིན་བསམ་གྱི་ཡོད་ཀྱི་རེད། དེ་ཁྱོད་རང་གི་བསམ་ཚུལ་རེད། ད་འདས་པའི་ལོ་འདི་ལ་དཔང་རྟགས་སྒང་ལ་དཔང་རྟགས། དཔང་རྟགས་སྒང་ལ་དཔང་རྟགས་ལྟོས། ད་བླ་མ་གི་ཡི་གེ་སྒང་ནས་གསུང་གི་འདུག་དེ་ནས་ཆོས་སྐྱོང་སྲུང་མ་གིས་གསུང་གི་འདུག་ལབ་དེ་ད་ལྟ་གོ་བ་ལེན་ཡོད་ཀྱི་རེད་བ། ངོ་ཚ་གི་མི་འདུག་པ་ཕ་ནི་ཡོད་མ་རེད། ཨ་མ་རྒན་གོག་ཅིག་མཐའ་མ་མཐའ་གཞུག་ལ་ལས་ཀྱི་མཐའ་མ་ལ་ཨ་ནི་ནང་ལ་འཛུལ་ནས་བསྡད་རྒྱུ་དེ་གི་དོན་ལ་ཨ་མ་དང་བུ་གཉིས་ཀ་ཞབས་འདྲེན་ངོ་ཚ་པོ་ཆགས་དུས་སྒང་ལ་ངོ་ཡི་ཚ་གི་འདུག་བས། ངོ་ཡི་ཚ་གི་འདུག་བས། ཀྱེ་ད་ལྟ་ཡི་དེ་འདྲ་རང་ཡིན་པས། ཧ་ལས་པར་ད། ཁྱོད་རང་ཡིན་ནའི་རྔམ་བརྗིད་ཅིག་རེད། ཁྱེད་རང་གི་སྤུ་གུ་ལ་བསམ་བློ་བཏང་དགོས་རེད། བུ་མོ་ཆུང་ཆུང་ཞིག་འདུག་ཨ། དེ་ལ་བསམ་བློ་བཏང་དགོས་རེད། ཧ་གོ་སོང་ཨ། དེ་གདོང་པ་ག་འདྲས་བསྟན་གྱི་རེད་སྤྱི་ཚོགས་ནང་ལ། དེ་ག་འདྲས་བྱས་ནས་སྤྱི་ཚོགས་ནང་བསྡད་ཀྱི་རེད། ཁྱོད་རང་པ་ཕ་དེ་གི་སྤྱི་ཚོགས་ནང་ལ། ཞེ་པོ་སྤྱི་ཚོགས་ནང་ཞབས་ཕྱི་ཞུ་བའི་གི་མིང་ལ་སྤྱི་ཚོགས་དཀྲུག་ཤིང་རྐྱང་རྐྱང་བརྒྱབ། སྤྱི་ཚོགས་ནང་ལ་དགག་བྱ་རྐྱང་རྐྱང་བརྒྱབ། སྤྱི་ཚོགས་ནང་ལ་བོད་པའི་བུ་མོ་གང་ག་ཞབས་འདྲེན་ཞུ། ང་འདྲ་བོ་ཅིག་ཡིན་ན་དམར་རང་འདྲ་བོ་ཅིག་བཟོས་ནས་སྤྱི་ཚོགས་ནང་ལ་ཡག་ད་མ་ད། སང་ཉིན་གནངས་ཉིན་ཁྱོད་རང་གི་བུ་མོ་ལ་ཡོང་གི་མ་རེད། ག་རེ་གྷ་རན་ཊི་ཡོད། ག་རེ་གྷ་རན་ཊི་ཡོད། ཧ་གོ་སོང་ཨ། འདི་ཚང་མ་ཡིན་དུས་ག་ལ་བསམ་བློ་བཏང་། ངོ་ཚ་ཡ་ཡེས་བྱེད་དགོས་རེད་ད་ཁྱེད་ཚོ། ཞབས་འདྲེན་པ་དེ་ཚོ། དཔེ་རེད་དཔེ། བསམ་བློ་བཏང་ཡ་རེད་མི་མང་ཚང་མ་གིས། ད་རིང་དབུས་འོས་བསྡུ་ལྷན་ཁང་ལ། གནོན་ཤུགས་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ང་ཡིན་ནའི་དབུས་འོས་བསྡུ་ལྷན་ཁང་ལ་ཡི་གེ་བཏང་ཚར་ཡིན། ཡང་བསྐྱར་ཡང་བསྐྱར་བཏང་ན། དེ་གོ་བ་དེ་ག་འདྲས་ཅིག་བས་ཡིན་ནའི་དེ་པྲེ་ཤར་འདྲ་བོ་ཅིག་གོ་གི་རེད། ཨུ་ཚུགས་རྒྱག་རྒྱུ་འདྲ་བོ་ཅིག་གོ་གི་རེད། ངས་ཁར་ཁ་ཐུག་ལབ་ཀྱི་ཡོད། མི་མང་གིས་ང་རང་ཚོ་བོད་མི་མང་གིས་ཆབ་སྲིད་ཆབ་སྲིད་ལབ་ནས་ཡ་ཡ་འཛོམས་མ་མ་འཛོམས། དཔལ་འབྱོར་འདྲ་བོ་ད་ཅིག་ཌོ་ནེ་ཤན་འདྲ་བོ་ཅིག་སྤྲད། ཨ་ནི་ཅིག་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལྕགས་པོ་བཤད་འགྲིག་གི་ཡོད་མ་རེད་ད། མི་མང་གིས་ཡི་གེ་བྲིས་དགོས་རེད། དབུས་འོས་བསྡུ་ལྷན་ཁང་གིས་ལབ་ཀྱི་ཡོད་རེད། གཅིག་གིས་གཅིག་ལ་གནོན་ཤུགས་སྤྲད་ཆོག་གི་མ་རེད། གཉིས་གཉིས་གནོན་ཤུགས་སྤྲད་ཆོག་གི་མ་རེད། དེ་གནོན་ཤུགས་མ་རེད་ད། དེ་ངེད་ཀྱི་ངོས་ནས་བོད་མི་མང་ལ་ངས་ནམ་ཞག་རྒྱུན་དུ་ནས་གོ་བ་སྤེལ་བ་དང་སྤེལ་བ་མཉམ་པོ་གསལ་བཤད་བྱས་པ་དང་བྱས་པ་མཉམ་པོ་ངས་མི་མང་ལ་ཞབས་ཕྱི་ཞུ་གི་ཡོད་རེད། ངས་མི་མང་ལ་གོ་རྟོགས་སེལ་གི་ཡོད་རེད། མི་མང་གིས་བྱེད་དགོས་ཀྱི་ལས་ཀ་དེ་ག་ཚོད་རེད་འདུག་ག་ཚོད་རེད་མི་འདུག་ངས་དེ་ལབ་གི་ཡོད་རེད། དེ་དང་མཉམ་དུ་ངས་མི་མང་ལ་ལབ་གི་ཡོད་ཀྱི་དབུས་འོས་བསྡུ་ལས་ཁང་ལ་ཡི་གེ་བྲིས་ལབ་ནས། དེ་མི་མང་ཚང་མ་གི་འགན་རེད། ཧ་གོ་སོང་ཨ། ད་ཁྱེད་རང་ཚོ་འགན་འཁྱེར་གྱི་ཡིན་ལབ་པ་ཡིན་ན་འགན་འཁྱེར་ས་དེ་བ་རེད། དོན་དག་བྲིས་དགོས་རེད། དེ། འོས། སྤྱི་ཟླ་2་པའི་གི་ཏ་རིག་1་གི་སྔོན་ལ་འོས་བླུག་ཡ་གི་སྔོན་ལ་ཁྱེད་རང་ཚོ་གི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་འོ་དེ་བྱེད་དགོས་གོ། ཧ་གོ་སོང་ཨ། མ་གཏོགས། དེའང་སང་ཉིན་གནངས་ཉིན་རྐུབ་བཀྱག་སླེབས་ཚར་དུས་སྒང་ལ་ཡང་རྐུབ་བཀྱག་མ་ཞུ་མ་ཞུ་ལབ་ནས་ཆོ་ཡོད་མ་རེད། ཨ་ལས་དང་པོ་འོས་སྒང་ལ་རང་སླེབས་བཅུག་བཅུག་ཡོད་མ་རེད། ད་ག་རང་ལ་བཀག་དགོས་ཀྱི་ཡོད་རེད། ཨ་ནི་དབུས་འོས་བསྡུ་ལས་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་བཀག་དགོས་ཀྱི་ཡོད་རེད། ད་བཀག་ནི། ཁོ་རང་ཚོ་གིས་འདི་སྒང་ལ། ཁྲིམས་ལ་བཅུག་གི་ཡིན་ལབ་ཀྱི་འདུག་ན་འགྲིག་གི་རེད། ང་ཡང་ཁྲིམས་ལ་བཅུག་ཡ་གྲ་སྒྲིག་ཡོད། གྲ་སྒྲིག་ཨང་གསར་ཡོད་ད། ལམ་སང་ཁ་རི་ཁ་ཐུག་ཁྲིམས་ལ་བཅུག་གི་ཡིན་པས། དང་པོ་བགྲོ་གླེང་བྱེད་ཀྱི་ཡིན་པས། བགྲོ་གླེང་བྱེད་ན་ང་ཚོ་ལ་གོ་བ་གོ་ཡ་གི་གོ་སྐབས་ཅིག་ཡོད་རེད། ད་ལྟ་བར་དུ་བགྲོ་གླེང་བྱེད་ག་ཤོག་ད་ག་སེ་མང་པོ་ལབ་ཡིན། ད་སླེབས་མ་སོང་། ད་ལྟ་ཡིན་ནའི་བགྲོ་གླེང་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད། ད་མ་རེད། ཁྲིམས་ལ་ཤར་རྐྱང་གཏུག་གི་ཡིན་ལབ་ནས་གཏུག་གོ། ཧ་གོ་སོང་ཨ། གཏུག་གོ། ཁམས་ཕྱོགས་ཨང་20་བྱས་ཁོ་རང་ཚོ་ཤོར་བ་རེད། ད་ལྟ་ཡིན་ནའི་ཁྲིམས་ལ་གཏུག་གི་ཡིན་ལབ་ན་གཏུག་གོ། དཔང་རྟགས་དང་མཉམ་དུ་སྟོན་ཡ་ཡིན། ཧ་གོ་སོང་ཨ། ད་ལྟ་བར་དུ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མ་ཉེས་ཁ་གཡོག་བྱས། བླ་མ་དང་གང་ག་ལ་མཚན་སྨད་ཞུ། སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་དང་ཆོས་ལུགས་དང་གང་ག་དཀྲུག་ཤིང་རྒྱབ་ནས་ཚ་ལི་བ་ལི་བཟོས་ཚར་མཁན་མི་དེ་ཚོ་ད་ལྟ་ཡིན་ནའི་སྤྱི་འཐུས་སླེབས་ཀྱི་ཡིན་ལབ་པ་ཡིན་ན། དེ་འདྲས་སླེབས་བཅུག་པ་དེ་དབུས་འོས་བསྡུ་ལས་ཁང་གི་འགན་ཆེན་པོ་ཅིག་ཡོད་རེད་ད། དབུས་འོས་བསྡུ་ལས་ཁང་གི་འགན་བཞེས་དགོས་རེད་ད་ལབ་ནས་ངས་འདི་ལབ་ཡིན། ཧ་གོ་སོང་ཨ། ཁྱེད་རང་ཚོ་ཚང་མ་གིས་ཡི་གེ་བྲིས་རོགས་གྱིས། མང་ཉུང་ག་ཚོད་ཤེས་ན་རེད། སྐད་ཆ་ད་ག་རང་རེད། འདས་པའི་རིང་ལ་ཁྱེད་རང་ཚོ་གིས་བསམ་བློ་བཏང་ད། མར་རྒྱབ་བཤིག་ཅིག་བརྒྱབ་ནས་ལྟ་ད། ང་ཚོ་དཀའ་ལས་ག་ཚོད་མྱངས་མ་སོང་ཨེ། མི་དེ་ཚོ། གཉིད་ཉལ་དགོས་ལབ་ན་གཉིད་ཁུག་གི་ཡོད་མ་རེད། ཁ་ལག་ཟ་དགོས་ལབ་ན་གྲོད་ཁོག་ཡང་ལྟོགས་གི་ཡོད་མ་རེད། དེ་འདྲའི་གི་དཀའ་ངལ་ཅིག་འཕྲད་ཚར་དུས་སྒང་ལ། རྟག་པར་རེ་ཞིག་རྟག་པར་རེ་ཞིག་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་རེས་ཡིན་ནའི་གྲོས་ཚོགས་2023་དང་24་གི་གྲོས་ཚོགས་དེ་ཚོ་གཅིག་ལྟ་ཡོང་དུས་སྒང་ལ་རྣམ་རྟོག་ཟ་ཡོང་གི་འདུག་དེ། སྨོན་ལམ་མཐར་ཕྱིན་དང་། གའོ་ཧྥེན་ཏེ་དང་། ཨ་ཀྲུག་ཚེ་བརྟན་དང་། ཀ་ར་དངོས་གྲུབ་དང་། དཀོན་མཆོག་རིན་ཆེན་དང་། དེ་ནང་ལོགས་ལ་ག་རེ་རྒྱལ་མཚན་ལབ་མཁན་དང་། རྣམ་རྟོག་ཟ་ཡོང་གི་འདུག་དེ་སྤུ་གུ་དེ་གིས་གང་བྱུང་མང་བྱུང་བཤད་ཀྱི་ཡོད་རེད། དེ་ཚོ་རྒྱབ་ལ་ཨེ་འདྲ་བྱས་ནས་གད་མོ་ཤོར་གི་ཡོད་རེད། དེ་ག་རང་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན། དེ་ཚོ་གྲས་དེ་ང་ཚོ་བོད་པའི་སྤྱི་ཚོགས་ལ་སྙིང་རྗེ་ཡོད་མ་རེད་ད། དེ་ཚོ་གྲས་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་གཏོར་བཤིག་བཏང་ག་ཡོང་། སུ་ལ་དེ་ལས་ནག་ཙི་ལབ་ཡ་འདུག་དེ་ལས་ནག་ཙི་ལབ་མཁན་འདུག་ལབ་ནས་ཁོ་ཚོ་རྒྱབ་ལོགས་ལ་དེ་འདྲ་བྱས་ནས་གད་མོ་ཤོར་བསྡད་ཀྱི་ཡོད་རེད་ད། ངས་གྲོས་ཚོགས་ནང་ལོགས་ལ་འགྲིག་གི་མི་འདུག་ལབ་ཡ་དེ་རྡོ་རྗེ་ཚེ་བརྟན་འདྲ་བོ་ཁ་རྒྱག་པ། དེ་ནས་ཁ་མ་རེད་དེ། ཚེ་འབྱོར་པ་ལབ་ཡ་འདྲ་བོ་དང་ཨོ་ཁ་ཚང་ལབ་ཡ་འདྲ་བོ་དེ་ཚོ་ཁ་ཁ་རོག་བསྡད་བསྡད་ཀྱི་ཡོད་རེད། ཁྱོད་ཚོ་གང་ག་ཁམས་པ་གི་མིང་ལ་ཞབས་འདྲེན་རེད་ད། ཞབས་འདྲེན། ཧ་གོ་སོང་ན། དེ་དང་དེ་འདྲ་བོ། 2005་དང་2009་ལ་སླེབས་རྒྱུ་སྤུ་གུ་དེ་ཚོ་གིས་ང་ཚོ་གི་བཙན་བྱོལ་ནང་ལོགས་ཀྱི་དཀའ་སྡུག་མཐོང་ཡོད་མ་རེད། མྱོང་ཡོད་མ་རེད། ཧ་གོ་གི་ཡོད་མ་རེད། དེ་ཚོ་གིས་དེ་འདྲ་བཤད་ཀྱི་འདུག་ལབ་དེ་གང་དེ་ལ། ཁྱེད་རང་ནོར་བ་རེད་ད་ལབ་ཡ་གི་ཚབ་ལ་ཁ་བཙུམ་བསྡད་ཀྱི་ཡོད་རེད། དེ་འདྲའི་རང་ཁ་བཙུམ་བསྡད་ཀྱི་ཡོད་ན་ཁྱེད་རང་ཚོ་སྐུ་ཚབ་ག་རེ་གི་སྐུ་ཚབ། ག་རེ་གི་སྐུ་ཚབ་ཁྱེད་ཚོ། དེ་ནང་ལོགས་ནས། ཟླ་བ་ཕུན་སྐྱིད་ལགས་དང་། ཟླ་བ་ཚེ་རིང་ལགས་དང་། དེ་ནས་མ། ཨ་མདོ་གི་ནང་ལོགས་ལ་སྤྱི་འཐུས་འགའ་ཤས་ཅིག་གིས་བཤད་སོང་བ། མང་ཆེ་གིས་བཤད་སོང་བ། ང་ཚོ་གི་རྡོག་རྡོག་གི་སྤྱི་འཐུས་རང་ཁ་བཙུམ་བསྡད་དགོས་ཡ་དེ་རྒྱུ་མཚན་ག་རེ་རེད། ཁྱོད་ཚོ་ང་ཚོ་བོད་མི་མང་གི་སྐུ་ཚབ་ཡག་པོ་བྱེད་ཐུབ་ཀྱི་མི་འདུག་ལབ་ཀྱི་ཡོད་རེད། དེ་བྱས་ནས་ངས་ད་རིང་རྡོག་རྡོག་གི་སྤྱི་འཐུས་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོར་ལངས་སྐོར་ཆོག་གི་མེད། ངོ་ཚ་རྒྱུ་མེད་མཁན་དེ་ཚོ། ཧ་གོ་སོང་ཨ། དེ་ཉ་ལི་འགྲོ་ག་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རྒྱལ་གདོང་དེ་པང་ཁ་ལ་བཏབ་ནས་ག་པ་ག་སར་མཉམ་དུ་འགྲོ་མཁན་རང་གི་རེད་དོ་ཨ། ཁྱོད་རང་འདྲ་བོ་ཅིག་ཡིན་ན་ཕྱོགས་གཅིག་ནས་ཁྱོད་རང་ལྷ་རྒྱ་རི་ཡིན་ན་ཅིག་ཡིན་ལབ་ཀྱི་ཡོད་རེད། ཁྱོད་ལྷ་རྒྱ་རི་རྩོད་ས་དེ་ག་པ་རེད། བོད་ནང་ལོགས་ལ་རྩོད་དགོས་ཀྱི་རེད་བ། བོད་ནང་ལོགས་ལ་རྩོད་ཐུབ་སོང་ཨེ། རྩོད་ཐུབ་མ་སོང་ཨ། བཙན་བྱོལ་ནང་ལ་ཡོང་རྩོད་ཀྱི་ཡོད་ཨ། བཙན་བྱོལ་ནང་ལ་རྩོད་ཚར་བའི་རྗེས་ལ་ད་ག་རང་གི་ང་རང་ཚོ་གི་བོད་མི་རིགས་ཀྱི་དཀའ་སྡུག་འདི་ལ་ཁ་རྡུང་བཏང་མཁན་དང་ཁ་དམག་རྒྱག་མཁན་འདི་ལ་ཁྱོད་རང་གི་ཁ་ཡ་བཀག་ཐུབ་ཀྱི་ཡོད་མ་རེད། ཞབས་འདྲེན་ལབ་ན་ཁྱོད་རང་རེད་ད་སྐྱེ་དམན། ཧ་གོ་སོང་། ཨ་མ་བུ་མོ་གཉིས་ཀ་ང་ཚོ་སྤྱི་ཚོགས་ཀྱི་གད་སྙིགས་ཁྱེད་རང་ཚོ་རེད། ཧ་གོ་གི་ཡོད་ན། ངོ་ཚ་རྒྱུ་མེད་མཁན་འདི་ཚོ། ངོ་ཚ་ཡ་ཡོད་དགོས་རེད་ད་ཁྱེད་རང་ཚོ། ཧ་གོ་སོང་བ། ལས་རྒྱུ་འབྲས་ཡོད་རེད་ཁྱེད་ཚོ། སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཕུ་གསིག་བཅུག་ཨ་ནི། སོ་སོ་ལ་དགོས་ཡ། ཁྱོད་རང་། དེ་གྲོས་ཚོགས་ནང་ལོགས་ལ་ཡོད་མཁན་གྲྭ་པ་འདི་ཚོ་མདོག་ཉེས་པོ་འདི་ཚོ་ད། གྲོས་ཚོགས་ནང་གི་གྲྭ་པ་10་གླང་པོ་ཞིག་འདུག་ཨ། དེ་ཚོ་གིས་ཁྱོད་རང་ལ་འབོད་གདན་རྒྱག་དགོས་ཡོད། ཐོ་ཁྲི་རྒྱག་དགོས་ཡོད་ལབ་ཡིན་ཙང་ཁྱོད་རང་ཚོ་གིས་དེ་དྲན་དེ་ལ་གལ་ལབ་ཀྱི་ཡོད་མ་རེད་པ། ཁྱོད་རང་གི་སྒེར་དོན་དེ་བཏོན་སོང་ཨ། ཁྱོད་རང་གྲོས་ཚོགས་ནང་ལ་ཡོང་སྐོར་ཆོག་གི་མེད་འདྲེ་མོ་ཁྱོད། ཧ་གོ་སོང་ཨ། ཉ་ལི་འགྲོ་ག་ཁྱོད་རང་ཡོང་སྐོར་ཆོག་གི་མེད། གདོང་སྐོར་ཨ་ཁུ་བསམ་དཀར་གི་གདོང་པ་ཁྱིམ་ལི་ཤ། ཁྱོད་རང་། ལྷ་རྒྱ་རི་ལབ་པ་ཙམ་རེད་མ་གཏོགས་ཁྱོད་ལྷ་རྒྱ་རི་ཡོང་སྐོར་སྲིད་ཀྱི་མ་རེད། སྲོང་བཙན་སྒམ་པོ་གི་གདུང་རྒྱུད་སྐྱག་པ་ར་ཅིག་འགྲོ་ཁྱོད། སྲོང་བཙན་སྒམ་པོ་གི་གདུང་རྒྱུད། རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་ནས་བྱས་ནས་ང་ཚོ་བོད་པའི་བོད་རྩ་དོན་གྱི་སྒང་ལ་དངོས་གནས། ཆོས་དང་སྲིད་ཀྱི་སྒང་ལ་ཟུང་འབྲེལ་འདི་གི་སྒང་ལ་ང་ཚོ་ཚགས་ཚུད་པོ་ག་ཚོད་བཟོས་ཡོད་རེད། ཁྱོད་རང་བསྟན་པ་སྣུབ་མཁན་འདྲེ་མོ་རེད་ཁྱོད་རང་། ཧ་གོ་སོང་ཨ། ཁྱོད་རང་བསྟན་པ་སྣུབ་མཁན་འདྲེ་མོ་རེད་ཁྱོད། ཁྱོད་དང་ཁྱོད་ཀྱི་ཨ་མ། ཧ་གོ་སོང་ཨ། གྲྭ་པ་གང་ག་མ། དགོན་པ་གི་གྲྭ་པ་གང་ག་མ་རྫོགས་བཏང་གི་རེད་ལབ་ཀྱི་འདུག་ཨ་ཁྱོད་ཚོ་ཡིན། བསྟན་པ་སྣུབ་མཁན་ཁྱོད་རང་གཉིས་རེད་ད། དེ་ཚོ་ཡོང་ཆོག་གི་མེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་འདྲ་འདྲ་བོ་སྐྱེ་དམན་ཡོད་ཡིན་ཙང་། ང་ཚོ་སྐྱེ་དམན་བུ་མོ་ཞབས་འདྲེན་ཞུ་གི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་གི་མི་དེ་ཚོ་ཡོད་ཡིན་ཙང་། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕོ་ཁྱོ་ག་དེ་ཚོ་ཞབས་འདྲེན་ཆགས་ཀྱི་ཡོད་རེད། སྐྱེ་དམན་བུ་མོ་དེ་ཚོ་ངོ་ཚ་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་བླ་མ་བླ་ཆེན་དེ་ཚོ་གང་ག་མིང་ས་སྒང་ལ་བྲོས་ཡོང་གི་འདུག་ལབ་དེ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། ཧ་གོ་སོང་ཨ། མཁའ་འགྲོ་རིན་པོ་ཆེ་ཁྱོད་རང་བོད་འབྱོར་འགྲོ་ར་ད་བོད་འབྱོར། ཧ་གོ་སོང་ཨ། མི་ཁྱོད་རང་ལ་མཐོང་ཆེན་མི་འདུག་གས། ཧ་གོ་སོང་། མཁའ་འགྲོ་རིན་པོ་ཆེ་ཁྱོད་ཡིན་ས་ལ་ཡིན་པ་རེད་ལ་ངས་ལབ་གི་རེད། ཧ་གོ་སོང་ཨ། མཁའ་འགྲོ་རིན་པོ་ཆེ་ཡིན་ན་ཅིག་ཡིན་ས་སྐྱག་པ་མི་ཁྱོད་ལ་མ་ར་བཟོ་ལྟ་ཁོ་རང་མི་འདུག་ཁྱོད་ཨ་མ་དང་གཡོག་མོ་འདྲ་བོ་ཅིག་ཁྲིད་ནས་ཡོང་ནས་པར་འདྲ་བོ་ཅིག་ངེད་ཀྱི་བར་ཆེན་འདུག་རིང་ངེད་ཚོས་རྒྱ་ཡིན་པ། ད་རིང་གཞི་ནས་གོ་ང་འཐོམ་ཟེར་ཡ། དེ་ག་རེ་དེ་མི་དེ་ང་ལ་ག་རེ་བྱས་ནས་དགྲ་བསགས་ཡོད་རེད་ལབ་ནས་མིང་དེ་ཇོན་སན་ཟེར། ཇོན་ཆན། ཇོན་ཆན་ལབ་ནས་ཁོ་ལ་ཡུ་ཊུབ་ཅེ་ནལ་འདུག་ཇོན་ཆན་ལབ་ནས། དེ་འདྲའི་ཡུ་ཊུབ་ཅེ་ནལ་ཅིག་ཁྱེར་ནས་ཡོང་ནས་ཁོ་ང་ལ་ཁ་མ་རྒྱག་ག་སླེབས་ད་མཁའ་འགྲོ་རིན་པོ་ཆེ་ལབ་མཁན་དེ། ད་དང་པོ་ད་རིང་དབྱིན་ཇི་གིས་ཁྱོད་རང་ལ་རིན་པོ་ཆེ། What do you wanna talk about mind training ལབ་དུས་གང་ལ་ཁྱོད་ལ་བཤད་མི་འདུག་ཨ། བཟོ་ལྟ་འདི་རེད། སོ་སོ་ལ་ཡོན་ཏན་མེད་དུས་གང་ལ་ཨ་ནི་སྐུ་ཐོག་གོང་མ་གི་ཡོན་ཏན་གང་ལ་ཉམས་བཏང་བསྡད་འཇོག་ཨ། ཁྱོད་རང་ཚོ་ཅན་དེ་འོ་དེ་རེད། རིན་པོ་ཆེ་དང་རིན་པོ་ཆེ་ལ་ནི་ལབ་པ་ཙམ་རེད་མ་གཏོགས། ཞི་བ་ག་ཡིན། རིན་པོ་ཆེ་ཡིན། སྤྲུལ་སྐུ་ཡིན། ཞི་བ་ག་ཡིན་ལབ་ན། སྐུ། ད་རིང་འདས་པའི་གི་སྐུ་འདི་གང་ལ་ཁྱེད་རང་ཚོ་གི་མཉམ་དུ་སྤུངས་དགོས་ཀྱི་རེད། མེད་བ། ཁྱེད་རང་ཚོ་མང་ཆེ་ཅིག་མིང་། སྐུ་ཐོག་གོང་མ་གི་དཀའ་ལས་རྒྱབ་བཞག་རྒྱུ། སྐུ་ཐོག་གོང་མ་གི་མཛད་པ་ཆེན་པོ་འདི་གང་ལ་ཉམས་བཏང་ནས་ཁྱེད་རང་ཚོ་དཀོར་རྐྱང་རྐྱང་ཟ་འདི་གི་ཡོད། དཀོར་རྐྱང་རྐྱང་སྒམ་འདི་གི་ཡོད། འདི་བྱས་ནས་ང་རང་ཚོ་བོད་མི་བོད་པ་དེ་ཚོ་འབོ་ལུག་གི་འདུག་ལབ་ཡ་དེ། ཧ་གོ་སོང་། བླ་མ་དེ་ཚོ་ལ་ཡིད་ཆེས་བརླག་གི་འདུག་ལབ་ཡ་དེ་དེ་ལབ་ཡོད་རེད། ཧ་གོ་གི་ཡོད་ན། ད་རིང་གི་ཉིན་མོ་ལ་ལྟ་དང་ཁྱེད་རང་ཚོ། ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁམས་པ་རིགས་གཅིག་གིས་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ལ་སྡང་ཟུག་བྱེད་ཡ་དང་། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་། གནས་ཆུང་ཆེན་པོ་ལ་མཚན་སྨད་ཞུ་ཡ་དང་། ཁྱེད་རང་ཚོ་ལ་རྣམ་སྨིན་ག་འདྲའི་འཁེལ་གི་འདུག་ཁྱེད་རང་ཚོ་སོ་སོ་ནང་ཁོག་ལ་ལྟ། ཧ་གོ་སོང་ཨ། མདང་དགོང་ད་རིང་ལ་བི་ཌི་ཡོ་རྒྱུག་བསྡད་ཀྱི་འདུག་ཨ། སྤྲུལ་སྐུ་མཁྱེན་བརྩེ་གི་ཡང་སྲིད་ཡིན་པ་ཡིན་ནའི་ཁམས་པ་རེད། རབ་འབྱམས་རིན་པོ་ཆེ་ཡིན་པ་ཡིན་ནའི་ཁམས་པ་རེད། ཀརྨ་པ་ཡིན་ནའི་ཁམས་པ་རེད། ཚང་མ་ཁམས་པ་རེད། ག་རེ་བྱས་ནས། རྐྱེན་ངན་གང་ག་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ལས་རྒྱུ་འབྲས་འཁོར་གྱི་ཡོད་རེད། ཧ་གོ་སོང་ངས། ང་རང་ཚོ་ནང་ཁོག་ལ་ཕྲག་དོག་གི་ཚོད་བསྡད་ཡོད་རེད། འདི་བྱས་ནས་རེད། ཧ་གོ་གི་ཡོད་ན། སོ་སོ་མི་སོ་སོ་རྐང་པ་ཟིན་འཐེན་གྱི་ཡོད་རེད། འདི་ག་རེ་གནས་ཆུང་ཆེན་པོ་གིས་འཐེན་གྱི་འདུག་བས། འདི་རྒྱལ་བ་རིན་པོ་ཆེ་གིས་འཐེན་གྱི་འདུག་བས། ང་རང་ཚོ་སྤྱི་ཚོགས་ནང་ལ་འབངས་མི་སེར་གྱིས་འཐེན་གྱི་འདུག་བས། ཁྱེད་རང་ཚོ་ནང་ཁོག་ནང་ཁོག་ལ་བླ་མ་དང་བླ་མ་གི་བར་ལ་ཁྱེད་རང་ཚོ་ནང་ཁོག་ལ་འཐེན་བསྡད་ཡོད་རེད། ཧ་གོ་གི་ཡོད་ན། ཞྭ་དམར་པ་དང་སི་ཏུ་རིན་པོ་ཆེ་གི་སྐད་ཆ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ནང་ཁོག་ནང་ཁོག་གིས་འཐེན་བསྡད་ཡོད་བ། ག་ག་ཁམས་པ་དང་ཁམས་པ་རེད་བ། ང་རྒྱལ་ཆེན་པོ་འདུག་དང་མི་འདུག་ཨ། ལ་ཡ་གོ་ལ་རིན་པོ་ཆེ་ཡིན་ལབ་ཡོད་རེད། མཚམས་འཇོག་རོགས་བྱེད་ད། ད་འགྲིག་སོང་ལབ་ནས་ག་ཚོད་ལབ་པ་ཡིན་ནའི་ད་འདྲའི་ད་དང་པོ་ད་རིང་འགྲོ་བསྡད་ཀྱི་འདུག་བ། ཤེས་བསྡད་ཀྱི་འདུག་བ། ཞབས་འདྲེན་རེད་དམ་མ་རེད་པས། བླ་མ་ཡིན་ལབ་ཡོད་རེད། རིན་པོ་ཆེ་ཡིན་ལབ་ཡོད་རེད། ཆགས་པ་དང་གཏི་མུག་དང་གང་ག་མར་བཞག་གི་ཡིན་ལབ་ཡོད་རེད། བྲལ་ནས་བསྡད་ཀྱི་ཡིན། གྲྭ་པ་ཡིན་ལབ་ཡོད་རེད། བྲལ་ཐུབ་ས་རེད་པས། རྒྱུ་དཔལ་འབྱོར་ཅིག་དང་། དེ་འདྲ་ལ་ཆགས་པ་ཆགས་ནས་ཨ་ནི་ཕ་ཡར་ལ་ཚུར་རེ་བཙལ་དང་ཚུར་ཡར་ལ་ཚུར་རེ་བཙལ། ཁྱོད་རང་ཚོ་གི་གནས་སྟངས་དེ་ཁྱོད་རང་ཚོ་ཧ་གོ་གི་རེད། ཁྱོད་རང་ཚོ་ལས་ལྷག་ང་ཚོ་མི་མང་གིས་ཧ་གོ་གི་མ་རེད། དེ་བྱས་ནས་འདི་གནས་སྟངས་དེ་མི་མང་བར་ལ་ཚུར་འཁྱེར་མ་ཡོང་། ཁྱོད་རང་ཚོ་ནང་ཁོག་ལ་སྐད་ཆ་འགྲིག་པ་བྱེད། ཁྱོད་རང་ཚོ་ནང་ཁོག་ལ་ཧ་གོ་བ་བྱེད། ཁྱོད་རང་ནང་ཁོག་ལ་ག་འདྲས་བྱས་ནས་འགྲིག་ཐབས་བྱེད་ཐུབ་ཀྱི་འདུག་ན་བྱེད། ང་ཚོ་མི་མང་བར་ལ་བཅུག་ཡོང་གི་མ་རེད། དྲ་རྒྱ་སྒང་ལ་དོན་ཡོང་གི་མ་རེད། ཞབས་འདྲེན་ཞུ་གི་མ་རེད། ཁྱོད་རང་ཚོ་སེམས་པ་ལ་ཁྱོད་རང་ཚོ་རེ་ཙམ་གཉིས་ཙམ་ཡིན་བསམ་གི་ཡོད་རེད་དེ། ཁྱོད་རང་ཚོ་རེ་ཙམ་གཉིས་ཙམ་གྱི་ཆེད་ནས་ང་ཚོ་མ་འོངས་པ་ལ་ང་ཚོ་གི་བསྟན་པ་སྲུང་མཁན་རིན་པོ་ཆེ་མང་པོ་དང་སྤྲུལ་པའི་སྐུ་མང་པོ་ཅིག་ད་དུང་ཡིན་ནའི་ཡོང་དང་ཡོང་བཞིན་པ་རེད། དེ་ཚོ་ལ་ཡང་དཀའ་ལས་ཁག་པོ་བཟོ་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ནང་པའི་གི་ཆོས་ལ་ལྟ་སྟངས་ལོགས་ཀ་བཟོ་གི་ཡོད་རེད། ཞེན་ལོག་ཡ་བཟོ་གི་ཡོད་རེད། མི་མང་ཡིན་ན་ཡིད་ཆེས་བརླག་འགྲོ་གི་ཡོད་རེད། ཁྱོད་རང་ཚོ་ནང་ཁོག་གི་སྐད་ཆ་དེ་ཁྱོད་རང་ཚོ་ནང་ཁོག་ལ་པེག་ཨབ་བྱེད། ཁྱོད་རང་ཚོ་ནང་ཁོག་ལ་འགྲིག་ཐུབ་ཀྱི་འདུག་ན་འགྲིག་འགྲིག་ཐུབ་ཀྱི་མི་འདུག་ན་གནས་སྐབས་རིང་ང་ཕར་ཁ་བྲལ་བསྡད་དགོས་འདུག་ན་བསྡད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་འཁྱེར་མ་ཡོང་། ག་རེ་མགོ་ཚོས་ཀྱི་མི་འདུག་ཞེ་པོ་ཅིག་སེམས་ཤུགས་ཡོད་མདོག་མདོག་ཞེ་པོ་ཅིག་སྙིང་རྗེ་ཡོད་མདོག་མདོག་སྙིང་རྗེ་རྫུན་མ་ཡིན་པ། རྒྱལ་བ་ཀརྨ་པ་ག་ཚོད་མྱངས་སོང་། རྒྱལ་བ་ཀརྨ་པ་མྱངས་དུས་ག་ལ་ཁྱོད་རང་ཚོ་མྱངས་དུས་ག་ལ་ཀརྨ་པ་ལ་ཅིག་ལབ་མ་ཡོང་ཨ། ཀརྨ་པ་ལབ་མ་ཡོང་ཨ་ལབ་བྱས་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་ད་རིང་གི་ཉིན་མོ་ལ་རྒྱལ་བ་ཀརྨ་པ་གི་རྒྱབ་ཏུ་མདུན་ལ་ང་ལངས་ཀྱི་ཡོད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། མི་དང་མི་རེད་བ་ལབ་ནས་ངས་བརྩེ་བ་བྱེད་ཀྱི་ཡོད། རྒྱལ་བ་ཀརྨ་པ་རེད་བ། དཔལ་འབྱོར་མང་པོ་ཡོད་རེད། རྒྱབ་ཏུ་དཔུང་མང་པོ་ཡོད་རེད་ལབ་ནས་ང་འགྲོ་གི་མེད། དངོས་གནས་མི་ལྷག་དུས་གང་ལ་གཅིག་པུ་ལྷག་གི་འདུག་ཨ་བསམ་དུས་གང་ལ་ང་བབས་ཐུབ་ཀྱི་ཡོད། ཁྱེད་ཚོ་བབས་ཐུབ་ཀྱི་ཡོད་པས། ཁྱེད་ཚོ་གང་ག་རྒྱུ་དང་དཔལ་འབྱོར་དང་མི་ག་བ་མང་ང་བབས་ཀྱི་འདུག་དེ་ལ་རྐྱང་རྐྱང་འགྲོ་གི་ཡོད། ངོ་ཚ་བོ་རེད་ད། རྒྱལ་བ་ཀརྨ་པ་མྱངས་བཅུག་མཁན་སུ་རེད། རྒྱལ་བ་ཀརྨ་པ་ཁོ་རང་རང་གི་ཞལ་ཚ་པོ་ནས་མར་གསུང་གི་འདུག་ཨ། ད་དུང་ཡིན་ན་ཡང་སྐྱེ་དམན་བུད་མེད་ཀྱི་སྒང་ལ་ཁྲིམས་ནང་ལ་བཅུག་པ་རེད་ལབ་ནས་ཡི་གེ་སྟོན་མཁན་དེ་བློ་བཟང་སེང་གེ་རེད་བ། ང་ལ་དཔང་རྟགས་ཡོད། ཁྱེད་རང་ཚོ་དཔང་རྟགས་འཁྱེར་ཤོག་ལབ་མཁན་ཚོ་ང་ལ་དཔང་རྟགས་ཡོད་ད། བློ་བཟང་སེང་གེ་གིས་ཡི་གེ་བྲིས་བཞག་རྒྱུ། རྒྱལ་བ་ཀརྨ་པ་གིས་སྤུ་གུ་ཨ་མ་ལ་སྒོར་མོ་མི་ལེན་འདི་ག་སྤྲད་རེད་ལབ་ནས་དེ་སྐད་ཆ་དེ་དངོས་ཡོད་རེད་ལབ་ནས་ཁས་ལེན་རྒྱུ་དེ་བློ་བཟང་སེང་གེ་གིས་བྲིས་རྒྱུ། ངས་ང་ཚ་ལ་པུ་རུབ་ཡོད། ཧ་གོ་སོང་ཨ། དེ་ཁམས་པ་གིས་ཁམས་པ་ལ་གཉའ་བཅག་སོང་བཅག་མ་སོང་། ང་ཚོ་ཁམས་པ་ནང་ལོགས་ལ་རང་ལ་དེ་འདྲ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། དོལ་རྒྱལ་གྱི་སྒང་ནས་ཡིན་ན་རེད། རང་བཙན་ལབ་ནས་ཡིན་ན་རེད། རིན་པོ་ཆེ་དང་བླ་མ་གི་སྒང་ལ་ཡིན་པ་ཡིན་ན་རེད། གང་ག་ང་ཚོ་ཁམས་པ་ནང་ལོགས་ལ་ཆག་སྡང་ཉག་སྡང་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ལས་རྒྱུ་འབྲས་ཀྱིས་དེད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ལས་རྒྱུ་འབྲས་ཀྱིས། ཧ་གོ་སོང་། ངོ་ཤེས་དགོས་རེད། ད་དུང་ཡིན་ནའི་མིག་བཙུམ་ནས་བསྡད་ཀྱི་ཡིན་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ང་ཚོ་སྤྱན་རས་གཟིགས་ལ་དཀའ་ལས་བཏང་སྟངས་གཉིས་ཀྱི་སྡུག་པོ་བཏང་སྟངས་གཉིས་ཀྱི་ཧ་གོ་སོང་ཨ། ང་ཚོ་ལ་ལས་རྒྱུ་འབྲས་འཁོར་གྱི་ཡོད་རེད། ཧ་གོ་གི་ཡོད་ན། ངོ་ཚ་ཡ་ཡོད་ཟེར་བ་རེད། ད་འདི་ཞི་བོ་ཡིན་མདོག་མདོག་ང་ཚོ་ཁམས་པ་ནང་ལོགས་ལ་རེད་བ། ཨ་ཁུ་རིན་པོ་ཆེ། ཨ་ཕ་རིན་པོ་ཆེ། ཅོ་ཅོ་རིན་པོ་ཆེ། ཨ་ཞང་རིན་པོ་ཆེ། ཚང་མ་རིན་པོ་ཆེ་དེ་ང་ཚོ་ཁམས་པ་གི་ནང་ལོགས་རང་ལ་སླེབས་ཀྱི་རེད། རྒྱུ་དཔལ་འབྱོར་ཕྱི་ལོགས་ལ་ཤོར་གྱི་རེད་ལབ་ནས་རེད་བ། བསམ་བློ་བཏང་ཡ་གི་ཆར་ད། ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་དགོས་ཀྱི་ཡོད་རེད། དེ་བཞག་ཐུབ་ཀྱི་མེད་ཡིན་ཙང་། ད་རིང་རིན་པོ་ཆེ་དང་བླ་མ་གི་རྐུབ་བཀྱག་སྒང་ལ་བསྡད་ནས་ནང་ཆོས་སྒང་ལ་འགྲེལ་བཤད་རྒྱབ་ལབ་དུས་སྒང་ལ་འགྲེལ་བཤད་རྒྱབ་སྟངས་མ་ཤེས་ནས་བྱེད་ཀྱི་འདུག་ཨ། ངོ་ཚ་གི་མེད་ངེས། སྦྱར་དགོས་ཡ་ཡོན་ཏན་དེ་མ་སྦྱར་བ་བྱས་མི་བུ་མོ་ལ་སྨད་འཚོང་བ་ལབ་ཐུབ་ཀྱི་ཡོད་རེད། ཁམས་ཕྲུག་རིན་པོ་ཆེ་ལ་ངས་འདིར་ད། ཧ་གོ་ས། ངོ་ཚ་ཡ་ཡོད་རེད་ད་ཁྱེད་རང་ཧ་གོ་སེ། ངོ་ཚ་བོ་ད་ཁྱེད་རང་ཚོ། དེ་ཨ་མ་བུ་མོ་གཅིག་གི་པར་དེ་མཉམ་དུ་འདུག་རོ། མིང་དེ་ཇོན་ཆེན་འདྲ་བོ་ཅིག་བྲིས་ནས་ང་ལ་མཆན་དེ་འདྲ་རྒྱག་ག་སླེབས་ཡོད་རེད། པར་སི་ཀི་རིན་ཤོཊ་ཁོ་རང་ཡོད། གདོང་དང་གདོང་གཏུག་ནས་ངས་བཞག་མ་རེད་ད། བཞག་མ་རེད། ཐུ་ཤ་རྒྱག་དགོས་ན་ངས་རྒྱག་གི་རེད་ཁྱེད་རང་ཚོ་ལ། ཧ་གོ་སེ། དེ་འདྲ་འདྲ་བོ་མི་དེ་ཚོ། ངོ་ཚ་རྒྱུ་མེད་ངས། སྤྱི་ཚོགས་ནང་ལོགས་ལ་ཤེས་ངེས་རག་གི་མི་འདུག་ཨ། བོད་པ་ཉམ་ཆུང་རེད། རེད། ང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་ནས་འཚར་ལོངས་བྱུང་རྒྱུ་དེ་ཚོ་ག་ང་ཚོ་ཉམ་ཆུང་ཆུང་རེད། ང་ཚོ་སྤྱི་ཚོགས་ནང་ད་ལྟ་བར་དུ་ང་ཚོ་ཤེས་ཀྱི་ཡོད་མ་རེད། འདི་གི་མ་ཏླབ་འདི་འདྲའི་ཐོ་རེ་རེ་གི་ཁྱོད་རང་ཚོ་བོད་ནས་སླེབས་ཀྱི་དེ་ཚོ་ག་རེ་ཤེས་ཤེས་ཡིན། དེ་ཚོ་གི་སྒང་ལ་གང་བྱུང་མང་བྱུང་ར་ལངས་ཆ་ལངས་དེ་ཚོ་ཐོབ་ཐང་གི་མིང་ལ་གང་བྱུང་མང་བྱུང་ཚོས་ད་རིང་གི་ཉིན་མོ་ལ་གང་ག་ཐོབ་ཐང་གི་སྒང་ནས་དེ་རྙོག་དྲ་སླེབས་ཀྱི་ཡོད་རེད་ད། ཞེ་པོ་ཅིག་གྱོང་རག་སོང་དོན་དོ། ད་ལྟ་ཚེ་རིང་ལྷ་མོ་ཨོ་སི་ཀྲི་ལི་ཡ་གི་གཞུང་ཚབ་མ་འགྲོ་དེ་ག་རེ་ལབ་ཀྱི་འདུག་མས་ག་རེ་ལབ་ཀྱི་འདུག་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་པེ་ཤ་མང་པོ་ཞེ་པོ་ཅིག་ཡོད་རེད། ལྐོག་ཟའི་རིགས་སོང་། ག་རེ་ལྐོག་ཟའི་རིགས་སོང་། ག་འདྲས་ལྐོག་ཟའི་རིགས་སོང་། ཁྱོད་ཚོ་2005་དང་2009་ལ་སླེབས་རྒྱུ་མི་དེ་ཚོ་ག་རེ་ང་ཚོ་བོད་མིའི་སྒྲིག་འཛུགས་ལ་ག་རེ་པེ་ཤ་འདུག་ག་རེ་འདུག་ལྐོག་ཁ་སླེབས་གོ་ཐོབ་ཐང་རྩོད་གོ་ཅང་རྒྱ་དྲན་པ་རེད་པས། ངོ་ཚ་རྒྱུ་མེད་ངེས། ངས་ལབ་སོང་། ཁྱོད་རང་ཚོ་བོད་ནས་སླེབས་མཁན་དེ་ཚོ་གང་ག་ག་རེ་དེ་ག་རེ་ཁ་ལག་འདྲ་བོ་ཅིག་ནས་ཁ་ལག་གི་ཕི་འདྲ་བོ་ཅིག་ནས་ཁྱོད་རང་ཚོར་དང་པོ་སྤྲད་ཀྱི་ཡོད་རེད། ཐོབ་ཐང་འདྲ་བོ་ཅིག་ནས་ཁྱོད་རང་ཚོར་སྤྲད་ཀྱི་ཡོད་རེད། སློབ་གྲྭ་ནང་འཛུལ་ཡས་འདུག་ལབ་ན་དང་པོ་དེ་TCV་དང་མ་སུ་རི་ལབ་ན་དང་ཤོས་བོད་ནས་སླེབས་མཁན་དེ་ཚོ་ཚུར་འགྲོ་གི་ཡོད་རེད། ང་ཚོ་དེ་ཕྱིས་སུ་རེད་ད་ལབ་ནས་ང་ཚོ་གི་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། ང་ཚོ་ཕ་མ་མདུན་ལ་ཡོད་རེད་བ། ཁོ་ཚོ་ཕ་མ་མེད་མཁན་རེད། ཕ་མ་མེད་མཁན་ལ་ཡག་ག་ཅིག་དང་དྲག་ག་ཅིག་དང་གང་ག་བཅུག་གི་ཡོད་རེད། ད་མཐོང་སོང་ཨ། སློབ་གྲྭ་ནས་བྱས་ནས་TCV་དང་མ་སུ་རི་ནས་བྱས་ནས་བོད་ནས་སླེབས་མཁན་དེ་ཚོ་ལ་དང་པོ་ཐོབ་ཐང་སྤྲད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 ་ནས་ད། བོད་མི་སྒྲིག་འཛུགས་ཀྱི་གོ་གནས་དང་ཐོབ་ཐང་དང་སྤྱི་འཐུས་དང་དེ་ཚོ་སྒང་ལ་ཡང་ཁོ་ཚོ་བསྡད་ཀྱི་ཡིན་ལབ་ཡོད་རེད། ཁོ་ཚོ་ང་ཚོ་གི་དཀའ་ངལ་དེ་ངོ་ཁོ་རང་ཤེས་ཀྱི་ཡོད་མ་རེད། ཁོ་ཚོ་བསྡད་ན་ལན་པོ་ཡོད་འདུག་ཨམ་ཅོག་ནང་འགྲོ་གི་ཡོད་འདུག་མི་མང་། དཀའ་ལས་དེ་ང་ཚོ་གི་དཀའ་ལས་རྒྱག་རྒྱུ་དེ་ཁོ་ཚོ་མིག་སྐོར་མཐོང་གི་མ་རེད། ཧ་གོ་སོང་ཨ། ང་ཚོ་ལ་ལྟ་གི་མེད་ལབ་ཡོད་རེད། ཡིན་ནའི་བོད་ནང་ལོགས་ཀྱི་དེ་རྐྱང་རྐྱང་བཤད་ཀྱི་ལབ་ན། བོད་ནང་ལོགས་ཀྱི་བྱུང་བསྡད་རྒྱུ་གི་གནས་སྟངས་སྒང་ལ་ང་ཚོ་ཤེས་དང་ཤེས་བསྡད་པ་རེད། ང་ལོ་གསུམ་དང་བཞི་ནས་ཕྱིན་ནས་ལམ་ཁ་ས་ཁྲ་པ་ར་ལ་ཐོན་ནས་Free Tibet, Free Tibet་ལབ་འགྲོ་མཁན་གྲངས་ཀྱི་ཡིན། དེ་འདྲའི་ཆེད་ནས་ང་ཚོ་བོད་མཐོང་མ་མྱོང་། བོད་ཀྱི་ཆུ་བཏུང་མ་མྱོང་། བོད་ཀྱི་ལྷགས་པ་བརྒལ་མ་མྱོང་། ད་དུང་ཡིན་ནའི་ང་ཚོ་བོད་ཀྱི་དོན་དག་ལ་སྐད་ཆ་བཤད་ནས་སླེབས་པ་རེད། ང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་བོད་ཀྱི་མ་རྩ་རེད་ད། བོད་ནང་ལོགས་ཀྱི་གཞིས་ལུས་མི་མང་གི་མ་རྩ་ལབ་ན་ང་ཚོ་རེད་ད། ང་ཚོ་ལ་མཐོང་ཆུང་བྱས་ནས་རྐང་པ་བརྫིས་ནས་འགྲོ་གི་ཡིན་ལབ་པ་ཡིན་ན། རྐང་པ་བཅག་ཚར་རེད། བོད་ནང་ལོགས་ཀྱི་རྩ་དོན་སྒྲུབ་ཡག་གི་སྐད་ཆ་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད། བོད་ནང་ལོགས་ཀྱི་གཞིས་ལུས་མི་མང་གི་སྐུ་ཚབ་བྱས་ནས་སྐད་ཤུགས་རྒྱག་ཡག་གི་སྐད་ཁོ་རང་བཅད་ཚར་བ་རེད། ཧ་གོ་དགོས་རེད། འདི་ཆབ་སྲིད་ནག་པོ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ར་ལངས་ཆ་ལངས་དེ་ཚོ་འགའ་ཤས་ཤིག་འདུག་ཨ། དེ་ཚོ་ཡང་མིན་ན་ཧ་གོ་གི་ཡོད་མ་རེད། ཡང་མིན་ན་ཧ་གོ་བཞིན་དུ། རྒྱ་མི་ལ་དགོས་ཡ་རང་བྱེད་ཀྱི་ཡོད་རེད་ད། རྒྱ་མི་རང་རེད་ད། དེ་ཚོ་རྒྱ་མི་གི་རང་ལྟ་བ་དེ་ཚོ་ཁྱེར་ནས་འཛུལ་ཡོང་གི་ཡོད་རེད། ད་ག་ནང་བཞིན། སྤྱི་ཚོགས་ནང་ལོགས་ལ་རླུང་འཕྲིན་ཁང་ཡིན་ལབ་མཁན་བཟོ་བ། ད་ངས་ལབ་སོང་བ་དེ་RFA་གི་མི་རྡོ་རྗེ་དམ་འབྲུག་ལབ་ཡ་འདྲ་བོ་ད། RFA་གི་མི་དེ་ཚོ་གང་ག RFA་ལབ་མཁན་དེ་ད་ལྟ། སྐལ་ལྡན་བློ་གྲོས་ལབ་མཁན་དང་། ད་ལྟ་རྡོ་རྗེ་ག་རེ་སྒྲོལ་མ་རེད། རྡོ་རྗེ་མཚོ་མོ་རེད་ལབ་མཁན་ཅིག་དེ་ཚོ་གྲས་དེ་ཚོ་གང་ག་གསར་འབྱོར་རེད་འདུག་བ། ངས་ཁྱོད་རང་ཚོ་ལ་ག་རེ་ལབ་ཡ་ལབ་ན་ངས་སྙིང་ན་བའི་སྐད་ཆ་མེད་ད། ཁྱོད་རང་ཚོ་བོད་ནས་སླེབས་མཁན་དེ་ཚོ། རླུང་འཕྲིན་ཁང་ལ་བྲིས་མཁན་ཡིན་ན་རེད། རླུང་འཕྲིན་ཁང་ལ་བཤད་མཁན་ཡིན་ན་རེད། ད་ལྟ་ཡིན་ནའི་Radio Tibet་ཡིན་ན་རེད། ག་རེ་དང་ག་རེ་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་གང་ག་ཉན་དགོས་ཡ་དེ། ད་ལྟ་ཡིན་ནའི་Smart Vote་ལབ་ནས་བཟོས་དེ་ནས་འགྲོ་དེ་ངས་དེ་ཚོ་ཁྱོད་རང་ཚོ་གི་ཁ་ཚིག་དྲི་བ་32་བསྐུར་རྒྱུ་དེ། ངས་བལྟས་པ་ཡིན། ངས་མཐོང་སོང་། ཁྱོད་རང་ཚོ་གི་དྲི་བ་དེ་ཁྱོད་རང་ཚོ་ཡག་པོ་ཅིག་ཀློག་ནས་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ཨ། དེ་འདྲའི་གི་དྲི་བ་དྲིས་ལན་གྱིས་ང་ཚོ་སྤྱི་ཚོགས་ལ་གོ་བ་སྤེལ་གྱི་མ་རེད་ད། གོ་བ་སེལ་གྱི་མ་རེད་ད། དེ་ཨ་མེ་རི་ཀ་ལ་སྐྱེས་བཞག་རྒྱུ་གི་སྤུ་གུ་འགའ་ཤས་ཅིག་གི་ཁ་ནང་ལོགས་ལ་མའིག་བཅུག་ནས་བཤད་རྒྱུ་དེ་འདྲ་གི་མ་རེད་ད། ང་ཚོ་བཙན་བྱོལ་ནང་ལོགས་ལ་དཀའ་སྡུག་མྱངས་ནས་སླེབས་ཡོད་དུས་ག་ལ་ང་རང་ཚོ་གི་རྩ་དོན་ལབ་ན་རེད། ང་རང་ཚོ་གི་ད་ལྟ་བར་དུ་དཀའ་ལས་མྱངས་བཞག་རྒྱུ་དེ་ལབ་ན་རེད། དེ་འདྲ་བོ་ཅིག་ཁྱོད་རང་ཚོ་གི་དྲི་བ་དྲིས་ལན་གྱི་སར་ཝེ་གི་མིང་ལ་པེ་ཀིང་བྱས་ནས་ཨེ་འདྲ་པེན་ཌ་རའིབ་ཆུང་ཆུང་ཞིག་ནང་ལ་བཟོས་ནས་མི་ཐེབས་ཐེབས་ཀྱི་ལག་པ་ལ་སྤྲད་ནས་ང་ཚོ་གི་ཆབ་སྲིད་ལ་རྩེད་མོ་རྩེ་ཡ་བཟོ་ཡ་མ་རེད་ད། ཁྱེད་ཚོ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ན། མགོ་ཚོས་པ་བྱེད་དཔེ་གལ་ཆེན་པོ་རེད། གཏིང་ཟབ་པོ་ནས་ལྟ་དགོས་ཀྱི་རེད། ཧ་གོ་སོང་ཨ། ཁྱེད་ཚོ་གང་བྱུང་མང་བྱུང་བཟོས་ནས་སྤྱི་ཚོགས་ནང་ལོགས་ལ་བཀྲམ་བཞག་ན་འགྲིག་གི་ཡོད་མ་རེད་ད། ཞེ་པོ་ཅིག་དམངས་གཙོ་ཡིན་ལབ་ཡ་འགྲོ། ང་ཚོ་ཨ་མེ་རི་ཀ་དང་ཁེ་ན་ཌ་ལ་སྐྱེས་བཞག་རྒྱུ་གི་སྤུ་གུ་གི་དམངས་གཙོ་དེ་ང་ཚོ་ལ་ཡོད་མ་རེད། ཧ་གོ་སོང་། ང་ཚོ་ལ་ཡོད་མ་རེད། ང་ཨ་རི་གི་སི་ཊི་ཛན་ཡིན། ད་ལྟ་ཡིན་ནའི་ང་ལ་འདི་གི་དམངས་གཙོ་ཡོད་མ་རེད། ག་ཅི་ལབ་ན་ང་ཚོ་རྩ་བ་དེ་བོད་པ་རེད་བ། ང་ཚོ་བོད་ནས་མར་རྒྱ་གར་ལ་ཡོང་ནས་རྒྱ་གར་ལ་སྐྱེས་བཞག་རྒྱུ་གི་སྤུ་གུ་ཅིག་རེད། ང་རྒྱ་གར་ནང་ལོགས་ལ་ང་ལ་འདི་གི་དམངས་གཙོ་དེ་ཡོད་མ་རེད། ག་ཅི་ལབ་ན་ངེད་ཀྱིས་འདི་དམངས་གཙོ་སྒང་ནས་སྐད་ཆ་བཤད་པ་ཡིན་ན། ངེད་ཀྱི་བོད་ནང་ལོགས་ལ་ཡོད་ཤག་ངེད་ཀྱི་བོད་མི་མང་ལ་ངེད་ཀྱི་ཇ་སི་ཊི་སི་བྱེད་ཐུབ་ཀྱི་མ་རེད། ངེད་ཀྱི་ཨ་ཕ་དང་ཨ་ཕ་གི་རིགས་རྒྱུད་དེ་ཚོ་ལ་མི་རྒྱུད་དེ་ཚོ་ལ་ངེད་ཀྱི་ཇ་སི་ཊི་སི་བྱེད་ཐུབ་ཀྱི་མ་རེད། འདི་བྱས་ནས་ང་ཚོ་དབུ་མའི་གི་ལྟ་བ་ལ་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དམངས་གཙོ་ཡིན་རང་བཙན་ལབ་ནས་འགྲོ་ནས་ང་ཨ་རི་ལ་སྐྱེས་པ་ཡིན། མདང་དགོང་ད་རིང་སྐྱེས་པ་ཡིན་ལབ་ནས་ཨ་རི་གི་སྤུ་གུ་དེ་ཚོ་ལངས་སླེབས་པ་ཡིན་ན་དེ་ཁོ་རང་ཚོ་ཨ་རི་གི་མི་སེར་ཡིན་ལབ་ནས་ལབ་ན་ལབ་པ་རེད་མ་གཏོགས་ང་ཚོ་བོད་པ་མཉམ་དུ་དྲུད་ནས་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་ང་ཚོ་བོད་པ་ཡོངས་རྫོགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ང་ཚོ་འདས་པའི་ལོ་འདི་ག་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་མེད་པ་ཆགས་པ་རེད་ད། ཨི་ཇིབ་ལབ་ཡ་འདྲ་བོ་དེ་ཚོ་གོ་ཡ་ཡོད་མ་རེད། ཧ་གོ་སོང་། ད། ག་རེ་ཟ། ཨི་ཇིབ་ལབ་ཡ་དང་། ཨ་རབ་ལབ་ཡ་འདྲ་བོ་དེ་འདྲ་རྒྱལ་ཁབ་མང་པོ་ཡོད་བ། ད་ལྟ་བང་ལ་དེ་ཤི་གཏོར་བཤིག་འགྲོ་གི་འདུག་བ། ནེ་པཱལ་གཏོར་བཤིག་འགྲོ་གི་འདུག་བ། མཐོང་གི་འདུག་བ་མིག་གི་མདུན་ལ། ང་ཚོ་བོད་ནས་མར་བཙན་བྱོལ་ནང་ལ་ཡོང་ནས་59་ལ་ཡོང་ནས་ད་ལྟ་ཡིན་ན་ཡང་། ང་རང་ཚོ་ལ་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་བྱས་ནས་ད་ལྟ་ཡིན་ནའི་བོད་ལབ་ཡ་འདྲ་བོ་དང་བོད་ཀྱི་སྒང་ལ་གླེང་མོལ་བྱེད་ཡ་དང་ཕྱི་ལོགས་ཀྱི་མི་སྲིད་འཛིན་དང་སྲིད་བློན་མཉམ་པོ་སྐད་ཆ་བཤད་ཡ་ཡོད་ཡ་དེ་གང་ག་རྒྱལ་བ་རིན་པོ་ཆེ་གིས་བྱས་ནས་རེད་ད། ཧ་གོ་སོང་ཨ། ད་ལྟ་ཡིན་ནའི་འདི་སྐད་ཆ་དེ་unresolved ལབ་ནས་བསྡད་ཡོད་རེད་ད། ད་ལྟ་ཡིན་ནའི་intact ཡོད་རེད། གཞན་ང་ཚོ་མིག་གི་མདུན་ལ་མཐོང་གི་མཐོང་གི་ལ་རྒྱལ་ཁབ་ཡག་པོ་རང་ཡོད་གི་ཡོད་གི་ལ་རྒྱལ་ཁབ་དེ་ཚོ་གང་ག་མེད་པ་ཆགས་པ་རེད་ད། ད་རིང་ཁྱོད་རང་ཚོ་གི་རང་བཙན་ཁ་ལ་བརྩོན་ནས་འགྲོ་བསྡད་སྟངས་ཀྱི་བྱེད་སྟངས་ལ་ལྟ་བ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་ཡོད་རེད། ཁྱོད་རང་ཚོ་གི་བྱེད་སྟངས་ཀྱི་བྱས་ནས་ང་ཚོ་བོད་ཟེར་མཁན་དེ་ཁྱོན་ནས་རང་མེད་པ་ཆགས་མ་སྲིད་པ་མ་རེད་ད། ཧ་གོ་སོང་ཨ། འདི་འགན་འདི་ཁྱོད་རང་ཚོ་བཞེས་ཐུབ་ཀྱི་ཡོད་པས། བཞེས་ཐུབ་ཀྱི་མེད་ན་ཁ་སྐད་བཙུམ་ནས་བསྡད་རེད། ཧ་གོ་སོང་ཨ། དབུགས་བཏང་ག་ལེ་ཡིན་པ་དབུགས་བཏང་ནས་བསྡད་ལས་བྱ། དུས་ཚོད་བསྐྱལ་ནས་བསྡད་ལས་བྱ། དེ་མ་གཏོགས་ཁྱེད་རང་ཚོ་བོད་པ་ཡིན་ལབ་ནས། ཁྱེད་རང་ཚོ་བོད་པ་ཡིན་ཚད་ལ་བོད་པ་ལ་ཕན་ཐོགས་དགོས་ཡ་ཆགས་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་འདས་པའི་རིང་ལ་ཁྱོད་རང་ཚོ་གི་བྱེད་སྟངས་དང་བཤད་སྟངས་གང་ག་གིས་ང་ཚོ་བོད་པ་ལ་ཕན་ཐོགས་འདུག་དང་གནོད་བསྐྱལ་འདུག་མིག་ལྟ། བླ་མ་ཡོངས་ཀྱི་སེམས་པ་ན་འདུག་དང་སེམས་པ་དགའ་འདུག་ལྟ། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕ་རྒན་པ་དང་མ་རྒན་པ་དེ་ཚོ་གི་སེམས་པ་ན་འདུག་དང་དགའ་འདུག་ལྟ། ཧ་གོ་སོང་ཨ། ཁྱེད་རང་ཚོ་གི་བཤད་ནས་འགྲོ་བསྡད་ས་དེ་ང་ཚོ་ལ་ཕན་གྱི་ཡོད་མ་རེད། ང་ཚོ་བབ་ཆེན་པོ་བྱས་ནས་བསྡད་དགོས་ཀྱི་ཡོད་རེད། བསྡད་བཅུག་རོགས་གྱིས། ཁྱེད་རང་ཚོ་བསྡད་ཐུབ་ཀྱི་མི་འདུག་ན། ཁྱེད་རང་ཚོ་བསྡད་མ་ཐུབ་པ་རེད། ང་རང་ཚོ་བསྡད་བཅུག་ངེས། ཁུ་སིམ་པོ་བྱས་ནས་བསྡད་མཁན་དེ་ཚོ་ལ་བསྡད་བཅུག་རོགས་གྱིས་ཨ། གསོན་བཅུག་རོགས་གྱིས། ཧ་གོ་སོང་ཨ། ཁྱེད་རང་ཚོ་བསྡད་ཚུགས་ཀྱི་མི་འདུག་བསམ་ན་གཡང་ནས་མཆོང་ན་མཆོང་ཨ། སོ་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 ལ་ཕར་ག་རེ་བྱས་ན་བྱེད། ང་ཚོ་གསོན་ནས་བསྡད་ཀྱི་ཡིན་བསྡད་ཀྱི་ཡིན། མི་ལུས་རིན་ཆེན་གསེར་རེད་ད་ལབ་ནས་མགོ་ཚོས་མཁན་དེ་ཚོ་ལ་བསྡད་བཅུག་རོགས་གྱིས་ཨ། གསོན་བཅུག་རོགས་གྱིས། ཧ་གོ་སོང་ཨ། སྐད་ཆ་ད་ག་རང་ཡིན།